ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་རྩིས་འགོའི་ཐོག་ལ་བགྲོ་གླེང་འགྲོ་བཞིན་པ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ང་ཚོ་ཨོ་སི་ཀྲོ་ལི་ཡ་བཏང་ཡག་གི་དེ་གི་གནས་སྟངས་ནང་ལ་ད་ལྟའི་དུས་ཚོད་ལ་ད་འཆོལ་རྙོག་མང་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། མ་འོངས་པ་ལ་ཆ་རྐྱེན་ག་འདྲ་ཞིག་བཏོན་པ་ཡིན་པ་ཡིན་ན་ཡང་གང་ལྟར། ཕར་བཏང་ཡག་དེ་ཁ་གསལ་བོ་ཞིག་གི་ཐོག་ནས་བཏང་ཐུབ་ན་ཡག་ས་རེད། མ་གཏོགས་ཡིན་གཅིག་མིན་གཅིག་གི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལབ་དུས་བར་ཞིག་ལ་ང་ཚོའི་སྤྱི་ཚོགས་ཁོ་རང་རང་བཞིན་གྱིས་ཁྱད་མཚར་འདྲ་བོ་ཞིག་ཆགས་ཡག་གི་ཉེན་ཁ་མེད་འགྲོ་བསམ་བསམ་གནས་སྟངས་དེ་འདྲའི་ཞིག་གི་ད་ལྟའི་ཆ་ལ་ཡོད་རེད། དེ་འདྲ་སོང་ན་སུ་དང་སུ་རེད་ཁྱེར་ཤོག་ཟེར་གསུང་མདོག་ཁ་པོ་རེད། དེ་ད་དེ་ཚོ་སྟབས་བདེ་བོ་ཞིག་ཡོད་མ་རེད་མ་གཏོགས་པའི་ཧ་གོ་ཡ་ད་མང་པོ་ཞེ་དྲག་རེད་འདུག་ཟེར་ནས་དེ་ཅིག་བཤད་ཡིན། དེ་ཡིན་དུས་ཙམ་པ་ལ་གང་ལྟར་མདོར་བསྡུས་ན་མ་འོངས་པ་ལ་གང་ལྟར་ཆ་རྐྱེན་ག་རེ་ཡིན་ན་ཁ་གསལ་བོ་ཞིག་གི་ཐོག་ནས་བཏང་དགོས་ཡ་དེ་གནད་འགག་འདུག་དེ་ནས་དོགས་འདྲི་གཅིག་ཞུ་ཡ་ཡོད། ཞུ་ཡ་དེ་ག་རེ་ཡིན་ལབ་ན། སྔོན་མ་ང་ཚོ་བཀའ་ཤག་རིམ་པ་གི་ནང་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལབ་ནས་དེ་གི་གོ་བ་དེ་ད་དང་པོ་ང་ཚོ་ཚིག་འདི་གཅིག་གོ་ཐུབ་ལ་མ་ཐུབ་མང་པོ་བྱུང་བ་རེད། འབྲེལ་ཡོད་ལབ་ན་བདེ་སྲུང་ལས་ཁུངས་འབྲེལ་ཡོད་ཟེར་གྱི་ཡོད་རེད་པས། འབྲེལ་ཆགས་ལབ་ན་སྲིད་དང་འབྲེལ་ཆགས་ཟེར་གྱི་ཡོད་རེད། ཡང་དེའི་ནང་ནས་གཅིག་འགོ་ཁྲིད་བྱེ་བྲག་པ་དེ་འདྲ་ལ་འབྲེལ་ཡོད་ཟེར་གྱི་ཡོད་རེད། འབྲེལ་ཆགས་ཟེར་བ་ཟེར་གོ་བ་མ་ལོན་ནི་མང་པོ་དགོས་རེད། ཡིན་ན་ད་ལྟའི་ཆ་ལ་ག་ལ་གང་འཚམ་ཅིག་དེའི་གི་གོ་བ་འདྲ་ཞིག་རྟོགས་བསྡད་ཡོད། ཡིན་ན་དེའི་གི་འགྲེལ་བཤད་དེ་དང་གོ་བ་དེ་ད་ལྟ་རང་འཇགས་ཡོད་རེད་པས། ད་ཆབ་སྲིད་བཙོན་ཟུར་ད་ཁ་གསལ་བོ་རེད། ད་འབྲེལ་ཆགས་ཡིན་ན་ག་འདྲ་འདྲ་བོ་ཞིག་ལ་དེང་སང་གོ་བ་ག་འདྲ་ལེན་གི་ཡོད། འབྲེལ་ཡོད་ལབ་ན་ད་ལྟའི་ཆ་ལ་ག་འདྲ་ཞིག་ལ་གོ་གི་ཡོད། དེ་ཡང་དེང་སང་སྤྱི་ཚོགས་ནང་ལ་གོ་བ་མང་པོ་འགྲོ་འདུག་ང་དེའི་སྐོར་ལ་ཡང་ལམ་སྟོན་དང་བཀོད་ཁྱབ་གསར་པ་དེ་འདྲ་གང་ཡང་བྱས་མ་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ང་རང་གིས་ཧ་མ་གོ་བ་ཡིན་དུས་མི་ཤེས་ནི་གཞན་དག་ཡོད་སྲིད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ད་གཙོ་བོ་དེ་འབྲེལ་ཆགས་དང་དེ་ནས་འབྲེལ་ཡོད་ཀྱི་གོ་དོན་དེ་སྔོན་མ་རང་འཇགས་ཡོད་རེད་པས། ཡང་ན་དེ་ཅིག་གསར་པ་ཆགས་བསྡད་ཡོད་རེད་པས། དེའི་སྐོར་ལ་ལན་ཅིག་གནང་རོགས་གནང་ཞུ་ཡིན། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་སྔོན་རྩིས་ཀྱི་ད་ལྟ་བདེ་སྲུང་ལས་ཁུངས་ལས་དོན་གྱི་ཐོག་ལ་བཀའ་འདྲི་ཞུ་ཡས་ཁ་ཤས་ཤིག་དང་འབོད་སྐུལ་ཞུ་ཡས་ཤིག་འདུག་ཅིག་ཞུ་བ་ཅིག་དེ་འདྲ་ཡིན་དུས་དང་པོ་ད་སྐྱབས་བཅོལ་ལག་དེབ་དེ། བཙན་བྱོལ་བོད་མི་ད་སྐྱབས་བཅོལ་བ་སྤུ་གུ་སྐྱེས་མ་ཐག་ནས་བྱས་བཟོ་དགོས་ཀྱི་འདི་འདྲ་ཞིག་ནས་བདེ་སྲུང་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་ཁག་ལ་བཀོད་ཁྱབ་འདི་འདྲ་ཞིག་ཕེབས་ཡོད་རེད། འདི་འདྲ་ཡིན་དུས་འདི་ལ་དུས་ཡུན་འདི་ནང་ལ་བཟོ་དགོས་འདི་འདྲའི་དུས་བཀག་འདི་འདྲ་ཡོད་རེད་པས་ཡོད་མ་རེད་པས། འདི་ཆ་བཞག་པ་འདྲ་བོ་བྱས་ན་ད་འབྲེལ་ཡོད་འདི་འདྲའི་ལ་བཅར་བའི་སྐབས་སུ་ད་ལྟ་དམིགས་བསལ་དུས་བཀག་འདི་འདྲ་གང་ཡང་ཡོད་མ་རེད། རབ་བྱུང་བ་འདྲ་བོ་བྱས་ན་ཁྱེད་རྣམ་པ་གིས་ཁྱེད་རྣམ་པ་སྐྱབས་བཅོལ་ཡིན་དུས་ད་འདི་ཕྱི་རྒྱལ་ཡུལ་གྲུ་ཁག་ཚོ་གི་ཆེད་དུ་དེབ་སྐྱེལ་བྱེད་བྱས་བཟོས་བྱས་དེ་འདྲ་རེད། རབ་བྱུང་བ་འདྲ་བོ་བྱས་ན་ཁྱེད་ཚོ་གི་ལས་ཁུངས་བརྒྱུད་ནས་བྱས་དབུས་ལས་ཁུངས་བརྒྱུད་ནས་བྱས་རྒྱ་གར་གཞུང་ལ་དེ་ཐོག་ལ་ཞུ་གཏུག་བྱས་པ་འདྲ་བོ་བྱས་ན་གྲུབ་འབྲས་བཟོ་ཡས་ལ་རེ་བ་ཡང་ཡོད་རེད། སྔོན་མ་འདྲ་བོ་བྱས་ན་ལོ་18་རེད། དེ་རྗེས་16་བཟོས་རེད། ད་སྐྱེས་མ་ཐག་ཏུ་བཟོ་དགོས་ལབ་ཡ་དེ་ད་ས་གནས་ཁ་ཤས་ལ་བཟོ་གི་ཡོད་རེད། ས་གནས་ཁ་ཤས་ལ་ད་ལྟ་ལག་བསྟར་མ་གནང་ནས་ཞིག་འགོ་མ་ཚུགས་པའི་གནས་སྟངས་ལྷག་བསྡད་ཀྱི་འདུག་འདི་ཐོག་ལ་དེ་འདྲ་བྱས་ནས་ཡར་ཞུ་མ་གནང་གནང་བྱས་གྲུབ་འབྲས་ཐོན་པ་འདྲ་བོ་བྱས་ན་བོད་མི་ཚང་མ་ལ་ཕན་ཐོགས་ཆེན་པོ་འབྱུང་ས་རེད། འདི་སྐོར་ལ་འབོད་སྐུལ་དང་དོགས་འདྲི་ཞུ་འདོད་བྱུང་སོང་། གཉིས་པ་དེ་འདི་ཆགས་འདུག་ཕྱིར་ཐོན་དང་ཕྱིར་ལོག་གི་ད་Exit Permit དང་Return Visa ལབ་ཡ་དེ། བདུན་ཕྲག་གཉིས་ནང་ཚུད་ལ་དེ་འདྲ་ཕྱི་རྒྱལ་ཕེབས་པ་འདྲ་བོ་བྱས་ན། སྔོན་མ་དེ་འདྲའི་ལམ་སྟོན་བཀའ་སློབ་ཕེབས་ཡོད་རེད། དེ་ཆེད་དུ་Exit དང་བལ་ཚོགས་ཤོག་Return Visa དགོས་མ་རེད་ལབ་ནས། ཉེ་ཆར་བོད་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ནས་བྱས། ད་འདིའི་སྒྲིག་གཞི་དེ་ལ་བསྐྱར་བཅོས་འགྲོ་ཡོད་རེད། འདི་འདྲ་བཞིན་འགྲོ་ཆོག་མ་ལབ་ནས་བྱས། དེ་ནས་གནམ་ཐང་ལ་དཀའ་ངལ་འཕྲད་ནས་བྱས། དཀའ་ངལ་འཕྲད་བསྡད་པ་དེ་འདྲའི་མང་པོ་བྱུང་ཤག་འདི་སྐོར་ལ་དེ་འདྲའི་བཀོད་ཁྱབ་དེ་འདྲའི་གསར་བ་དེ་འདྲ་ག་རེ་སླེབས་ཡོད་རེད་པས། བདུན་ཕྲག་གཉིས་ནང་ཁུལ་ལ་ཕར་ཚུར་ཕེབས་དགོས་ཀྱི་ཡོད་ན་དེ་ནི་ད་Exit དང་Return དེ་དགོས་ཡ་མེད་པ་དེ་སྔོན་མ་གཅིག་མཚུངས་རེད་པས། ཡང་འདིའི་སྒྲིག་གཞི་དེ་ལ་བསྒྱུར་བཅོས་འགྲོ་ཡོད་མ་རེད། འདིའི་སྒྲིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་དོན་ཚན་གཅིག་འདི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་དྲི་བ་དྲིས་ཚར་ཡིན་དུས་དམིགས་བསལ་འདི་སྐོར་ཞུ་མི་དགོས་བྱས། ད་ལྟ་ཆད་པ་དེ་ཆེན་པོ་ཕོག་བསྡད་དེ་བོད་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་སྤྱིར་བཏང་གི་རྒྱ་གར་གཞུང་གི་དམིགས་ཡུལ་འདི་ད་ཕྱི་རྒྱལ་བ་ལ་དེ་འདྲ་ཞིག་བརྩིས་ནས་བཟོས་བཞག་ཡིན་ས་རེད། ང་ཚོ་ཏོག་ཙམ་ཡང་སྐྱབས་བཅོལ་བ་རྒྱ་གར་སྐྱབས་བཅོལ་བ་དེ་ཡིན་དུས་རྒྱལ་ཁབ་མེད་མཁན་གྱི་སྐྱབས་བཅོལ་བ་ཡིན་དུས་འདིའི་གནད་དོན་སྐོར་ལ་ཡར་ཞུ་བ་འདྲ་བོ་བྱས་ན་གྲུབ་འབྲས་ཐོན་ཡས་ཀྱི་རེ་བ་འདྲ་བོ་ཅིག་ཡོད་འདྲ་བོ་ཞིག་ངས་མཐོང་བསྡད་ཀྱི་འདུག་འདི་གཅིག་བྱས། དེ་ནས་ད་མཐའ་མ་དེ་ལ་འདི་རེད་ཤག་ད་ཕྱི་སྐྱོད་ལག་དེབ་དང་ད་ཕྱི་ལོགས་ལ་ཡི་འདི་སྔོན་མ་འདྲ་བོ་བྱས་ན་སོ་སོ་ས་གནས་ཆ་བཞག་པ་འདྲ་བོ་བྱས་ན་ཉི་མ་གཅིག་ནང་ལ་ད་ཚང་མ་འགྲུབ་འགྲོ་ཡས་ཀྱི་གནས་ཚུལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཆ་ལ་ད་འདི་སྐོར་ར་མང་པོ་ཞེ་པོ་ཅིག་རྒྱབ་དགོས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ས་གནས་འགོ་འཛིན་དང་རྒྱ་མིས་ལེན་ཚར་བའི་རྗེས་ལ་དེ་ནས་ཕོམ་ཤོག་བརྒྱང་དགོས་ཡ་དང་ཕོམ་ཤོག་བརྒྱང་ཚར་བའི་རྗེས་ལ་དེ་ནས་ལྡི་ལི་ལ་མར་བཏང་ཚར་བའི་རྗེས་ལ་ལྡི་ལི་ནས་ཡ་གི་ཡིན། དེ་ནས་ཨང་གྲངས་དེབ་སྐྱེལ་ཨང་གྲངས་སྤྲད། འདི་རྗེས་ལ་དེ་ནས་FRO་ལས་ཁུངས་ས་གནས་སོ་སོ་གི་FRO་ལས་ཁུངས་ལ་མར་བཏང་། དེ་ནས་ས་གནས་འགོ་འཛིན་གྱིས་ཡང་འདི་ལ་རྒྱ་མིའི་སྒྲིག་སྒྱུར་དེ་ངོ་རྟགས་ཡིན་པ་འདི་རེད་བཞིན་ད་སྐོར་ར་མང་པོ་ཞིག་རྒྱབ་དགོས་ཀྱི་འདུག་འབྲེལ་ཡོད་ལས་བྱེད་ཚོ་གིས་དེ་སྔོན་མ་རང་གནང་སྡོད་ཡས་ཀྱི་འདི་འདྲས་ཅིག་ཁྱོད་ཚོ་གིས་འབད་བརྩོན་བྱས་པ་འདྲ་བོ་བྱས་ན་ཁྱོད་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བ། དེ་ནས་ད་འདི་འདྲས་ཅིག་ཡོང་ཐུབ་ཀྱི་མེད་པ་འདྲ་བོ་བྱས་ན་མཚམས་མཚམས་ཁོ་ཚོ་གིས་ལབ་ཡ་བྱས་པ་འདྲ་བོ་བྱས་ན་ང་ཚོ་ལས་ཁུངས་ཙམ་མ་ཡིན་པའི་ཁྱོད་ཚོ་ལས་ཁུངས་ནས་བྱས། དུས་འགྱངས་འདྲ་བོ་ཞིག་ལྷག་བསྡད་ཀྱི་འདུག་ས་གནས་འགོ་འཛིན་གྱིས་རྒྱབ་གཉེར་གནང་ནས་བྱས་ཁོང་ཚོ་གིས་ད་བལ་ཆོག་ཆོག་ཝེ་རི་ཕའི་བྱེད་དགོས་འདུག་འདི་མ་དུས་ཚོད་ཏག་ཏག་འདྲ་བོ་ཞིག་མ་གནང་རོགས་བྱས་ནས་འདིར་བཞིན་ལྷག་བསྡད་པ་བྱས། ད་སྔོན་མ་འདྲ་བོ་ཉི་མ་གཅིག་གི་ལས་ཀ་འདི་ད་དེང་སང་ད་ཉུང་མཐའ་ནང་ལ་ཉི་མ་10་ནས་15་བར་ལྷག་བསྡད་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་འདུག་འདི་གི་ཕུགས་རྒྱང་ལ་བསམ་བློ་བཏང་བ་འདྲ་བོ་བྱས་ན་རྒྱ་གར་ནང་ལ་ད་ཕྱི་ལོགས་ལ་མང་པོ་འགྲོ་དགོས་མཁན་ཚོ་གིས། རྒྱ་གར་མི་སེར་བཟོ་ཡས་ལ་འབད་བརྩོན་གནང་ཡ་འདྲ་བོ་ཞིག་གང་ཡིན་ཟེར་ན། དུས་རྟག་ཏུ་ཕྱི་རྒྱལ་འགྲོ་བསྡད་ཀྱི་ཡོད་དུས་སྔོན་མ་ད་བདུན་ཕྲག་གཉིས་འགྲོ་དགོས་དགོས་ན་འདི་འདྲ་བཟོ་དགོས་དགོས་མ་རེད། འདིའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་རྒྱ་གར་མི་སེར་བཟོ་ཡས་འདི་ད་འདི་ལས་ལྡབ་བཅུ་ལ་ད་རྒྱབ་ད་ལྡབ་བརྒྱ་འདྲ་བོ་ཞིག་ལས་སླ་འདྲ་བོ་ཞིག་ལམ་སང་བཟོ་ཡས་ཡོད་དུས་མ་འོངས་པ་ལ་དཀའ་ངལ་མ་འཕྲད་དོན་དག་ལ་ཕུགས་རྒྱང་རིང་པོ་བསམ་བློ་བཏང་འདྲ་བོ་ཞིག་ན་འདི་ཐོག་ལ་ཏོག་ཙམ་ད། དཔལ་ལྡན་སྲིད་སྐྱོང་མཆོག་ལ་འབོད་སྐུལ་ཞུས་ནས་བྱས་ཅིག་ཐབས་ལམ་རོགས་སྟོན་ཐུབ་པ་འདྲ་བོ་ཞིག་ན་ཡག་པོ་ཡོང་ས་རེད། ས་གནས་ཀྱི་འབྲེལ་ཡོད་ལས་བྱེད་ཡང་ཁོང་ཚོ་གིས་འདི་འདྲའི་འདྲ་བོ་ཞིག་བྱུང་བ་འདྲ་བོ་ཞིག་ན་ཁྱེད་རང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། འདི་ཕྱོགས་ཡོངས་ཀྱི་ད་བཀོད་ཁྱབ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་འདི་དམིགས་ས་འདི་ད་ལས་སླ་དང་འདི་འདྲ་བྱས་ནས་བཟོ་ཡས་དང་ཕྱི་རྒྱལ་ཡུལ་གྲུ་ཁག་ཚོ་ད་དྲ་ལམ་བརྒྱུད་ནས་རྒྱང་ཡས་འདྲ་བོ་བཟོས་པ་འདྲ་བོ་ཞིག་རེད། ཁྱོད་ཚོ་སྐྱབས་བཅོལ་བ་ཡིན་དུས་ཏོག་ཙམ་གནས་སྟངས་ཁག་ཁག་ཡིན་གྱི་རེད་ཅིག་ཡར་ཞུ་བ་འདྲ་བོ་ཞིག་ན་གྲུབ་འབྲས་ཐོན་གྱི་རེད་ཟེར་འདི་འདྲའི་འདྲ་བོ་ཞིག་ཁོང་ཚོ་གསུངས་བསྡད་ཀྱི་འདུག་འདི་ཐོག་ལ་འདི་འདྲའི་དགོངས་བཞེས་གནང་བ་འདྲ་བོ་ཞིག་ན་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་ད་ལྟ་རྩིས་འགོ་ནས་མར་ལྟ་བ་འདྲ་བོ་ཞིག་ན་ཉེ་ཆར་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་རྣམ་རྒྱལ་གྲྭ་ཚང་ལ་སྐྱབས་མགོན་རིན་པོ་ཆེ་ཡར་མར་ཕེབས་དུས་སྐབས་སུ་ལིཕ་ཅིག་བྱུང་བ་འདྲ་བོ་ཞིག་ན་ཡག་པོ་ཡོང་ས་རེད་ཟེར་འདི་འདྲའི་ཞིག་འབོད་སྐུལ་ཞུ་བ་གཞིར་བཟུང་གིས། དེ་བདེ་སྲུང་བཀའ་བློན་མཆོག་གིས་འདི་ཐོག་ལ་དགོངས་བཞེས་བཞེས་ཀྱིན་ཟེར་འདི་འདྲ་ཞིག་ནས་གསུངས་སོང་། ད་ལྟ་རྩིས་འགོ་ནས་མར་མཇལ་འོང་དུས་འདི་སྐོར་འདི་འདྲའི་དམིགས་བསལ་མཇལ་ཐོན་ཡ་ཞིག་གང་ཡང་མི་འདུག་འདི་གི་གནས་སྟངས་འདྲ་བོ་ག་རེ་ཆགས་འདྲ་བོ་ཞིག་ན་འདི་སྐོར་འདི་འདྲ་གནང་གནང་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ཕྱི་སྐྱོད་ལག་ཁྱེར་Permanent Resident Visa རེད་མོ་དེ་སྐོར་ད་མི་གཉིས་ཀྱི་སྐད་ཆ་འདྲ་བོ་དྲིས་སོང་། ང་ཚོ་ངོས་ནས་བདེ་སྲུང་ངོས་ནས་ད་རྒྱ་གར་གཞུང་གི་སྲིད་ཇུས་ཤིག་རེད། བདེ་སྲུང་ལས་ཁུངས་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་དེ་མི་མང་གི་དཀའ་ངལ་སེལ་ཡ་དང་མི་མང་གི་འབོད་སྐུལ་དེ་དང་ལེན་བྱས་ནས་འབྲེལ་ཡོད་ལས་ཁུངས་ལ་ཞུས་དང་ཞུ་བཞིན་པ་ཡིན། དེ་སྔོན་མ་ད་ཞུས་པ་ནང་བཞིན་སྲིད་སྐྱོང་ལྡི་ལི་དོན་གཅོད་བདེ་སྲུང་ལས་ཁུངས་བཅས་ནས་འབད་བརྩོན་དེ Permanent Resident Visa དེ་ནས་སྐྱབས་བཅོལ་ལག་ཁྱེར་སྒང་ལ་དཀའ་ངལ་ག་རེ་འཕྲད་མིན་ཤེས་ཀྱི་ཡོད། དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། དེ་བྱས་དེ་ནས་ཆབ་སྲིད་བཙོན་ཟུར་ད་དེ་སྐོར་ང་ཚོ་ད་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ང་ཚོ་རིམ་པ་གསུམ་སྔོན་མ་ནས་བཀའ་ཤག་ད་སྐབས་སྔོན་མ་སྔོན་མ་ནས་གཏན་ལ་ཕབ་པའི་གི་བཀའ་ཤག་གི་དེ་བཀའ་ཤག་ཡོད་རེད། དེ་གཞིར་བཟུང་ནས་ང་ཚོས་ཕྱི་གསལ་ནང་གསལ་བྱས་ནས་བཏང་དང་གཏོང་བཞིན་པ་ཡིན། ད་ལྟ་བར་དུ་བདེ་སྲུང་ལས་ཁུངས་ང་ཅིག་མཚམས་མཚམས་ཨམ་ཅོག་གང་ད་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ལབ་ཡ་ཡོང་གི་འདུག་ད་ཡིག་ཐོག་ནས་འདི་འགྲིག་གི་མི་འདུག་ག་འགྲིག་གི་མི་འདུག་ག་རེ་བྱས་སོང་འདི་བྱས་སོང་ཟེར་ཡིག་ཐོག་ནས་ད་ལྟ་བར་དུ་གཅིག་ཀྱང་འབྱོར་མ་སོང་། གལ་སྲིད་ད་བོད་པ་ཚང་མ་ལ་འགན་ཡོད་རེད། གལ་སྲིད་མི་དེ་འགྲིག་གི་མི་འདུག་མི་དེ་དོགས་པ་འདྲ་བོ་ཡོད་མི་དེ་ག་གཅིག་ཡོད་ཁང་དང་ལང་བྱ་རྒྱུ་ཡོད་ན་ང་ཚོ་ཅིག་སྐད་ཆ་ཞིག་ལྟར་ཡང་ང་ཚོ་དེ་ལ་བབས་ནས་ང་ཚོ་ལས་ཀ་བྱེད་ཆོག་ འབྲེལ་ཡོད་འབྲེལ་ཆགས་ང་ད་ལྟ་སྐད་ཁུག་ཡང་རུ་བཏང་བཞག་ཡོད། ག་རེ་ཡིན་ན་ངོ་མ་གི་ཆབ་སྲིད་བཙོན་ཟུར་དང་ཆབ་སྲིད་འབྲེལ་ཡོད་དང་དེ་འདྲ་ཉུང་རུ་ཉུང་རུ་ཕྱིན་གི་འདི་ངོ་མ་ཅིག་ཕ་མ་གི་བུ་གི་སྤུན་ཀྱག་ཡིན་ན་སྤུན་ཀྱག་གཉིས་ཆ་འགྲོ་མི་ཆོག་ཡ་ད། སྤུན་ཀྱག་སྤུན་ན་ཚོང་ཁང་ནང་ཡོད་ན་འདི་ན་སྤུན་ཀྱག་གཅིག་འདི་ན་ལག་བསྡད་ཡོད་ན་ཁོ་གི་མིང་ཐང་འགྲོ་མི་ཐུབ་ཡ་དེ་འདྲ་ཁ་ཤས་ཤིག་ང་ཚོ་འགྱུར་བ་བཏང་ནས་བཀའ་ཤག་སྙན་སེང་ཞུས་ནས་ང་ཚོ་འགྱུར་བ་བཏང་ནས་ན་ནིང་ནས་འདི་འདྲ་ཞིག་འགྱུར་བ་ཕྱིན་བཞག་ཡོད། གལ་སྲིད་ཞིབ་ཕྲ་ཁ་གསལ་བོ་དགོས་ན་ཡང་གཞི་ནས་ཞུས་ཆོག་དེ་ཞུ་ཡ་ཡིན། དེ་ད་RC་ད་ཕྱི་ཐོག་ལག་ཁྱེར་ད་དེ་གང་ད་ངོ་མ་ནས་ཤེས་ཚར་ཡ་ནང་བཞིན་ཡང་བསྐྱར་བཤད་མི་དགོས་ཡ་ཅི། ད་གཙུག་ལག་ཁང་གི་ཡ་ར་ཅི་ཟིག་སྒང་ཁ་ནས་ཡར་མར་ཆིབས་བསྒྱུར་གནང་འདི་སྒང་ང་བཀའ་བྱས་ཡ་དེ་ངོ་མ་ནས་བཀའ་ཤག་བསམ་བློ་ཡོད་རེད། བདེ་སྲུང་བསམ་བློ་ཡོད་རེད། ཚང་མ་བསམ་བློ་ཡོད་རེད་དེ། དེ་ངོ་མ་ཞུས་པ་ནང་བཞིན་སྲིད་སྐྱོང་གི་ཡ་ར་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ཏེ་ད་བཀའ་འཁྲོལ་འདྲ་ཐོབ་ཡོད་རེད། ད་ཡིན་ནའང་དེ་ས་གི་གནས་བབ་ས་གི་གནས་བབ་དེ་དེ་སོབ་སོབ་ཡིན་པ་ད་དེ་སྒང་ང་ཤུགས་ཆེན་པོ་དེ་ལས་ཐུབ་ཀྱི་མེད་ཡ་ད་འགན་ད་ཚང་མ་ད་འདི་ས་གནས་གྲོང་སྡེ་ལས་ཁུངས་ད་ས་གནས་གི་ག་རེ་ལབ་དགོས་རེད། ཞིབ་འཇུག་ད་འདི་ས་གཤིས་ལ་ཞིབ་འཇུག་བྱེད་མཁན་གྱི་ལས་ཁུངས་དེ་འདྲ་གི་ཆོག་མཆན་དགོས་མེད་དེ་བར་དེ་ན་ད་ལྟ་དེ་བར་ན་བསྡད་ཡོད་དེ་ཞུ་ཡ་ཡིན། བར་ཆད་ཆོག་སྤྱི་འཐུས་ཟླ་བ་ཚེ་རིང་ལགས། གཙོ་མཆོག་ད་ལྟ་གོང་དུ་སྤྱི་འཐུས་ཕྱག་སྦྲེལ་ཁ་ཤས་ཀྱིས་ད་ལྟ་RC་དུས་འགྱངས་ཞུ་ཡ་རེད། འོ་དེ་ཚོ་ལ་སྔོན་མ་ལས་དཀའ་ངལ་ཚ་རུ་ཕྱིན་བསྡད་པའི་གནས་ཚུལ་ཞུས་བསྡད་པ་དེ་ཚོ་དངོས་འབྲེལ་དང་མང་ཚོགས་ལ་དཀའ་ངལ་ཡོད་པ་དེ་གསལ་པོ་རེད་ཤག་དེ་ཚོའི་ཐོག་ལ་ཡ་གོང་དུ་རྒྱབ་སྐྱོར་ཞུས་དེ་ཚོའི་ཐོག་ལ་བཀའ་ཤག་རེད། བདེ་སྲུང་འབྲེལ་ཡོད་ནས་ཡིན་གཅིག་མིན་གཅིག་ད་ད་ལྟའི་དེ་ཐབས་ཤེས་གནང་དགོས་རེད། ད་དུང་མུ་མཐུད་ནས་ད་ཆ་དེ་དོན་ཕན་གསོས་པ་ཅིག་ཡོང་དགོས་འདུག་ཟེར་འདི་འབོད་སྐུལ་ཞུ་ཡ་གཅིག་ཡིན། གཅིག་དེ་ད་ལྟ་དུས་འགྱངས་བྱུང་བའི་སྐབས་ལ་ཡ་དུས་འགྱངས་RC་རྒྱ་གར་གནས་སྡོད་ལག་འཁྱེར་ལ་ཡ་ད་ལྟ་དུས་འགྱངས་ཞུ་ཡ་དེ་སྐོར་ལ་ཡ་ཆད་པ་ཕབ་ཡ་དེ་ད་ཡིན་གོང་དུ་དྲི་བ་བཀོད་སོང་། དྲི་བ་ཞུ་ཡ་མེད། ད་ལྟ་ཉེ་ཆར་རང་བདུན་ཕྲག་གཅིག་ལྷག་ཕྱིན་ཞག་པོ་བདུན་བརྒྱད་དགུ་ཅིག་ཕྱིན་སོང་། ད་ལྟ་ཁམས་སྡེ་དགེ་ནས་ཡིན་བསྡད་པ་ཕ་མ་སྤུན་ཀྱག་ཆ་ཚང་བོད་ལ་ཡོད་བསྡད་ཀྱོག་རྒྱ་གར་ནང་ལ་སུ་གང་མི་འདུག་ད་ཁོ་རང་འདྲ་བྱས་ན་གནས་སྟངས་གཅིག་གི་ཐོག་ནས་ལོ་གཉིས་ཙམ་ཅིག་བཏང་ཅིག་དུས་འགྱངས་ཞུ་མ་ཐུབ་པ་དེ་ཁོ་རང་དཀའ་ངལ་དེ་ནི་ཕལ་ཆེར་ཞུ་ས་དུ་བ་མང་པོ་ཅིག་ལ་བཅར་ཡིན་ས་རེད། བཅར་ས་མང་པོ་ཅིག་ལ་བཅར་བཞག་མཐའ་མ་དེ་ལ་ངའི་རྩར་སླེབས་སོང་ས། དེ་འདྲའི་རུ་བྱས་ན་ཁོ་ལ་ཁྲི་བཞི་ལྔ་ཅིག་གང་ཅི་ད་དུས་འགྱངས་ཀྱི་ཆད་པ་ཕོག་གི་འདུག་དེ་འདྲའི་བཟོ་འདྲ་དཀའ་ངལ་འཕྲད་བསྡད་པ་དེ་དངོས་འབྲེལ་ཆགས་བསྡད་ཤག་དེ་འདྲ་སོང་ཙང་དེ་འདྲའི་གི་དཀའ་ངལ་དེ་ད་ཁོ་འཕྲད་མཁན་ཅིག་ལ་ཡ་ཞེ་པོ་ཅིག་ཆེན་པོ་ཆགས་འདུག་དང་དེ་ཅིག་དངོས་གནས་ཀྱི་ཕ་མ་སྤུན་ཀྱག་མེད་བསྡད་པ་དངོས་གནས་དཀའ་ངལ་ཡོད་བསྡད་པ་ཅིག་ལ་ཞེ་པོ་ཅིག་དཀའ་ངལ་ཆེན་པོ་རེད་ཤག་དེ་ཚོའི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་ནས་གང་ཅི་རྒྱ་གར་དེ་འདྲ་ཤར་ཏུར་ཀི་སི་ཐན་རེད། བང་ལ་དེ་ཤི་རེད། དེ་ཚོའི་དེ་ནང་བཞིན་གྱི་ང་ཚོ་གི་རྒྱ་གར་ནང་ལ་ཡ་ཆད་པ་རྒྱ་གར་གྱི་སྒོར་མོའི་ནང་ལ་ཡ་ཆད་པ་ཕབ་ཡ་དེ་ལ་ཐབས་ཤེས་དེ་ངེས་པར་དུ་གནང་དགོས་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་བདེ་སྲུང་ལས་ཁུངས་དམིགས་བསལ་བཀའ་འཁྲོལ་དང་འབྲེལ་བའི་རྩིས་ཞིབ་ལ་དམིགས་བསལ་ཞུ་ཡ་མེད། ཡིན་ནའི་ད་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་ཁ་ཤས་ཤོད་སོང་། དེ་དང་འབྲེལ་བའི་ཐོག་ནས་ལྷན་ཁང་ཁ་ཤས་ལ་འབྲེལ་བ་ཡོད་སྲིད་པ་ཡིན་དུས་ལྷན་ཁང་སོ་སོ་གི་བཀའ་ལན་དེ་ཚོ་དོ་སྣང་གནང་ནས་གནང་རོགས་གནང་ཞུ་ཡ་ཡིན། གཅིག་དེ་ག་རེ་བྱེད་འདོད་བྱུང་ཟེར་ན། ཟླ་བ་གཅིག་གཉིས་ཀྱི་སྔོན་ལ་ནང་ལོགས་ལ། ད་མཚན་དུ་དེ་ཚོ་ཞུ་གི་མེད། དགོས་པའི་དབང་གི་སྒོ་ནས། དེ་ནས་བུད་མེད་གཅིག་གིས་དགྲ་བོ་ངོ་མ་དེ་སྤྱང་ཀི་དོན་གྱི་བདག་པོ་རེད་ཟེར་ནས་གསུངས་བཞག་ཡོད་རེད། དེ་ལ་བདེ་སྲུང་ངོས་ནས་རེད། བཀའ་ཤག་ངོས་ནས་རེད། དེ་ལ་ད་ལྟ་བར་ག་རེ་བྱས་ཡོད་ཟེར་གཅིག་གཉིས་ནས་ལོ་གཅིག་གི་སྔོན་ལ་སྤྱང་ཀི་དོན་གྱི་བདག་པོ་གཉིས་བསད་རེད་སོང་ཟེར་ནས་ཞུ་སྙན་བྱུང་ཡོད་རེད། དེ་ལ་ད་ལྟའི་བར་ལ་བདེ་སྲུང་ངོས་ནས་ལན་འདེབས་དང་དེ་ཚོ་ག་རེ་བྱུང་ཡོད་ཟེར་གཅིག་གཉིས། གཉིས་ནས་ཉེ་བའི་ཆར་རྒྱ་ནག་དེ་འདྲའི་གཅིག་གིས་སྤྱང་ཀི་དོན་གྱི་བདག་པོ་བཙན་བྱོལ་སྤྱི་ཚོགས་ལ་ཕེབས་ནས་ད་ལྟའི་བར་ལ་བོད་མི་གཅིག་ལ་སྣ་གཅིག་ལ་ཡང་ཕན་ཐོགས་ཡོད་མ་རེད་ཟེར་གི་དེ་ལུང་འདྲེན་བྱས་ནས་བོད་པ་གཅིག་གིས་སྤྱང་ཀི་དོན་གྱི་བདག་པོ་དང་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་གི་བོད་མི་གཅིག་ལ་ཡང་ཕན་ཐོགས་ཡོད་མ་རེད་ཟེར་སླེབས་བཞག་ཡོད་རེད། དེའི་གསུམ་དེ་ངས་གནད་འགག་ཆེན་པོ་ཞེ་པོ་མཐོང་གི་ཡོད། རྒྱུ་མཚན་ག་རེ་བྱས་ཟེར་ན་དབུས་བོད་མིའི་སྒྲིག་འཛུགས་ལ་སྒོ་རྩ་སླེབས་ནས་ངོ་རྒོལ་བྱས་བསྡད་མཁན་དེ་ཚོ་ག་པར་སླེབས་ཡོད་ན་བསམ་པའི་ང་ཚོར་སྣང་ཡོད། དེ་ཚོ་ངོ་རྒོལ་བྱེད་རིགས་དེ་རེད། བྱེད་དགོས་ངེས་རེད། འདིའི་སྡིངས་ཆའི་འདི་ནང་སྤོབས་པ་ཆེན་པོའི་ཐོག་ནས་ད་ལྟ་ང་ཚོ་དུས་ཚོད་སྨྱོ་ཤོས་དང་འབྲེལ་བའི་དེ་དབུ་མའི་ལམ་དུ་ཁྲིད་ནས་སྲིད་བྱུས་ལ་དྲི་ཆེ་དྲི་ཆ་བཟོ་བྱས་ནས་ངོ་རྒོལ་བཟོ་མཁན་དེ་ཚོ་དྲག་གིས་དེ་ཚོ་ལ་ངོ་རྒོལ་མི་བཟོ་ག་རེ་བྱས་ནས་རེད། ད་རེས་ང་ཚོ་དུས་ཚོད་སྨྱོ་ཤོས་ཀྱི་དྲི་ཆ་དྲི་ཆེ་དེ་དབུ་མའི་ལམ་སྲིད་བྱུས་གཞི་བཞག་པའི་ཐོག་ནས་དོན་ཚན་དྲི་ཆ་བདུན་བཞག་པ་དེ་ལ་ངོ་རྒོལ་བཟོ་མཁན་སླེབས་བཞག་ཡོད་རེད། སུ་ཡིན་པ་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཀྱི་འདུག་ཞུ་ཡ་གཅིག་དེ་ཡིན། གང་ལྟར་ཡང་ཤང་ཀང་དོན་གྱི་བདག་པོ་དགྲ་བོ་རེད་ལབ་མཁན་གྱི་གང་ཟག་དེ་དང་། ཤང་ཀང་དོན་གྱི་བདག་པོ་གཉིད་སད་རེད་སོང་ལབ་མཁན་དེ་དང་། ཤང་ཀང་དོན་གྱི་བདག་པོ་ད་ལྟ་བར་ལ་བོད་མི་མི་གཅིག་ལ་སྣ་གཅིག་ཡང་ལས་ཀ་བྱེད་ཐུབ་ཡོད་མ་རེད་ལབ་མཁན་དེ་ལབ་མཁན་དེ་ཚོ་གསུམ་དེ། བཀའ་ཤག་ངོ་ལ་ངོ་རྒོལ་བཟོ་མཁན། སྤྱི་འཐུས་གང་ཟག་སྒེར་རེ་གཉིས་ལ་ངོ་རྒོལ་བཟོ་མཁན་དེ་ཚོ་ག་པར་སླེབས་ཡོད་རེད། དེ་ཚོ་ལ་ད་ལྟའི་བར་ལ་བཀའ་ཤག་རེད། བདེ་སྲུང་ལས་ཁུངས་ངོས་ནས་རེད། དེ་ཚོ་ལ་ལན་འདེབས་ག་རེ་བྱས་ཡོད། མ་འོངས་པར་འཆར་གཞི་ག་རེ་ཡོད་ཞུ་ཡ་གཅིག་དེ་དང་། གྲོས་ཚོགས་སྔ་མའི་སྐབས་ལ་ངས་དཔལ་ལྡན་བདེ་སྲུང་ལས་ཁུངས་ལ་དྲི་བ་གཅིག་དྲིས་པ་ཡིན། བདེ་སྲུང་བརྡ་འཕྲིན་གྱི་དུས་རབས་ཡིན་པའི་ཆ་ནས་ངོ་དེབ་དང་སྐད་འཕྲིན་ནང་ལོགས་ལ་ཚོགས་པ་བཙུགས་པང་བསྒྲིགས་པའི་ཐོག་ནས་སྤྱི་ཚོགས་འདར་སིག་ཞེ་པོ་བཏང་གི་འདུག་དེ་ཚོ་སུ་དང་སུ་རེད། ལྷིང་འཇགས་ཡོང་བ་ལ་རྩད་གཅོད་བྱེད་ཐུབ་ཀྱི་རེད་པས་མ་རེད་པས་ཟེར་དྲི་བ་གཏོང་དུས། བདེ་སྲུང་བཀའ་བློན་ག་རེ་གསུངས་རེད། བྱེད་ཐུབ་ཀྱི་མི་འདུག་དེ་ཚོ་ཚང་མ་བོད་ཀྱི་ག་ས་རྒྱ་མི་གིས་ལག་བསྟར་བྱེད་རྒྱུ་རེད། ང་ཚོ་བོད་ལ་ནི་སླེབས་ཐུབ་ཀྱི་མི་འདུག་ཞེས་གསུངས་རེད། ཡིན་ནའི་ཟླ་བ་གཅིག་གཉིས་ཀྱི་སྔོན་ལ། རྒྱ་གར་དང་གློག་བརྙན་འཁྲབ་སྟོན་ཡིན་འདུག་དུག་ལོག་ཆ་འདྲ་བཟོ་མཁན་ངས་དྲན་གྱི་མི་འདུག་དེ་འདྲའི་གི་གང་ཟག་གཅིག་ལ་རྒྱ་གར་སློབ་གྲྭ་འགྲོ་མཁན་གཅིག་གི་མིང་དང་པར་གང་ཡོད་མེད་ཀྱི་སོགས་བཤད་མཛོད་རྐྱང་རྐྱང་ཅིག་སྒོ་ཆེན་སྤྲད་པའི་སྐབས་ལ་བཟུང་ནས་ག་འདྲ་བྱས་སོང་། དེ་ཚོ་རྩད་གཅོད་བྱེད་ཐུབ་ས་ང་ཚོའི་སྒྲིག་འཛུགས་གཅིག་གིས་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ངས་ད་རེས་ག་རེ་ཞུ་དགོས་ཡོད། བདེ་སྲུང་བཀའ་བློན་ཡིན་ནི་རེད། བདེ་སྲུང་ནང་ཡོད་བསྡད་པའི་གནད་མི་སྣ་ཡིན་དུས་འགན་མ་འཁུར་བའི་སྐད་ཆ་རེད་ཤག་ང་ཚོའི་བདེ་སྲུང་ལས་ཁུངས་ཟེར་རེད། ཤང་ཀང་དོན་གྱི་བདག་པོའི་སྐུ་ཕྱྭ་ཨ་ཅང་ཅང་ཡིན་དུས་ཡིན། སྤྱི་ཚོགས་བདེ་འཇགས་འགྲོ་བ་གཞི་བཞག་རེད་བ། དེ་ཡིན་དུས་ད་དེ་ཚོ་རྩད་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། ངོ་དེབ་ནང་གི་མཆན་བཀོད་མཁན་དེ་ཚོ་ཧ་གོ་གི་ཡོད་མ་རེད། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ཧ་གོ་གི་ཡོད་མ་རེད། རྩད་གཅོད་བྱེད་ཐུབ་ཀྱི་མི་འདུག་ཟེར་རེད། དེ་ཚོ་འགན་འཁུར་བའི་སྐད་ཆ་རེད། འགན་མ་འཁུར་བའི་སྐད་ཆ་རེད། ང་དེ་ཧ་ཅང་ཚོར་བ་ཆེན་པོ་ཡོད་ཞུ་ཡ་གཅིག་དེ་ཡིན། གཉིས་པའི་ཆ་ནས། ཟླ་བ་གཅིག་གཉིས་ཀྱི་སྔོན་ལ། བདེན་པའི་བདེན་དོན་གསལ་བའི་མེ་ལོང་ཞེས་པའི་དེབ་གཉིས་བསྟན་འདུག་ང་ལྡི་ལི་འགྲོ་བའི་སྐབས་ལ་ཆེད་གཉེར་ནས་ཉོས་ནས་བལྟས་པ་ཡིན། ག་རེ་བྲིས་འདུག་དངོས་གནས་ཚོ་སྒོ་ནས་བདེན་དོན་རེད་འདུག་རེད་མི་འདུག་བལྟས་པ་ཡིན། ཡིན་ན་ངས་བདེན་དོན་ཚོར་མ་སོང་། ཚོར་མ་ཡོང་བའི་རྒྱུ་མཚན་ཅི་རེད། དེའི་གཙོ་བོ་དེ་ག་རེད། ཨ་རིའི་དོན་གཅོད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ཕྱོགས་སྒྲིག་བཟོས་པ་ཞིག་རེད། ཡིན་ནའི་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་དོ་བདག་དེ་སོ་སོ་རང་གི་ངོས་ནས་དེའི་ཐད་ལ་ང་རྙོག་གླེང་མེད། བཀའ་བཀོད་13་ཡིན་ཟེར་ཁྱབ་བསྒྲགས་བཟོས་ཚར་དུས་འདི་ག་རེ་བྱས་པ་རེད། དོན་གཅོད་འཕོ་འགྱུར་དང་འབྲེལ་བའི་འགྲོ་བཞིན་པའི་གནས་ཚུལ་དེ་གྲོས་ཚོགས་ནང་གླེང་སློང་ཆོག་གི་མ་རེད། འདི་བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་ཞུ་ཡི། དཔལ་ལྡན་ཚོགས་གཙོ་མཆོག་ཡིན་ནའི་ཁྲིམས་ཞིབ་ཁང་འགྲོ་བཞིན་པ་རེད། འདི་གླེང་ཆོག་གི་མ་རེད། ངས་ག་རེ་བྱས་ཙང་དེ་གསལ་བསྒྲགས་དེ་ཁྲིམས་ཞིབ་ཁང་ནས་གསལ་བསྒྲགས་བཟོས་ཟིན་པ་རེད། དེའི་ཚུལ་གོ། དེ་ཡིན་དུས་འདི་དེབ་དེ་བདེ་སྲུང་ལས་ཁུངས་སྒོ་ནས་ཡར་རུབ་དགོས་ཀྱི་ཡོད་ན་རེད། འོ་ན་འདི་དེབ་དེ་བདེན་པ་མ་རེད་ཟེར་ན་ཁྱབ་བསྒྲགས་བཟོ་དགོས་ན་བཟོ་དགོས་འགན་འཁུར་གྱི་འདུག་ཞུ་ཡ་ཡིན། ཞུ་དེ་ཡིན་མ་གཏོགས་ངའི་དམིགས་བསལ་ཅིག་མ་ཡིན་པ་ལ་ཡིན་པ་སྒྲོ་བཏགས་པ་མེད། བདེ་སྲུང་ག་ས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་གཏན་འབེབས་བཟོས་ཚར་རེད། གསལ་བསྒྲགས་གནང་ཚར་རེད། རྒྱ་ཆེ་མང་ཚོགས་མཐོང་ཚར་རེད། དེ་ཨ་རིའི་དོན་གཅོད་དང་འབྲེལ་བ་རེད་མི་འདུག་ཁ་མཆུ་རེད་མི་འདུག་ཟེར་ནས་གསལ་བསྒྲགས་བཟོས་ཟིན་པ་རེད། ངས་དེའི་གི་ཚད་འཛིན་བཟུང་ནས་བཤད་བསྡད་དགོས། དེ་ཡིན། ད་རྗེས་མ་དྲན་ན་ཡོངས་ཁྱབ་ཆ་ཤས་ལས་གི་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་RC་ད་AC་ད་དེ་སྐོར་ར་ངོ་མ་ཤེས་ས་ཡིན། འབད་བརྩོན་བྱེད་བཞིན་པ་ཡིན། མི་མང་གི་དཀའ་ངལ་སེལ་ཡ་དེ་འཛིན་སྐྱོང་དང་ང་ཚོ་ཚང་མ་གི་འགན་ཡིན་ཆེན་པོས་ང་ཚོ་འདི་པ་ཐག་བྱེད་གི་ཡིན་ཟེར་བཤད་གི་ཡོད། ད་བཀུར་འོས་སྤྱི་འཐུས་གཅིག་གིས་སྐྱབས་མགོན་དོན་གཅོད་བདག་པོ་ལ་མཚན་སྨད་བྱེད་ཡ་ད་སྐྱོན་བརྗོད་བྱེད་ཡ་དེ་འདྲ་མང་པོ་ལབ་གི་འདུག་དེ་བཀའ་ཤག་ཡིན་ན་འགྲིག་གི་རེད། སྲིད་སྐྱོང་ཡིན་ན་འགྲིག་གི་རེད། བདེ་སྲུང་བཀའ་བློན་ཡིན་ན་འགྲིག་གི་རེད། སྔ་ཕྱི་བར་གསུམ་གྱི་གྲོས་ཚོགས་ནང་ར་བ་ན་འགྲིག་གི་རེད། ཕྱི་ལོགས་ཀྱི་མི་མང་འདུ་འཛོམས་ས་ཆ་ན་འགྲིག་གི་རེད། ཚོགས་འདུ་ག་བ་ཡིན་ན་འགྲིག་གི་རེད། མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ད། ད་དེ་གང་ལ་གང་འཚམ་ཞིག་གཞུང་འབྲེལ་དྲ་རྒྱ་དང་གཞུང་འབྲེལ་ཚགས་ཤོག་དང་དེ་གང་འགྲོ་དང་འགྲོ་བཞིན་པ་རེད། ད་ཝི་ཆེ་ཊི་དང་སྐད་འཕྲིན་དང་ངོ་དེབ་དེ་ཚོའི་སྐོར་ལ་སྐད་ཆ་མང་པོ་ཞིག་ལངས་ཡོང་གི་འདུག་ངོ་མ་ཞུས་ཡིན། དེང་སང་ནང་ཀ་ད་བཀུར་འོས་སྤྱི་འཐུས་མཁྱེན་གྱི་ཡོད་ཀྱི་རེད། ཨ་རི་གི་སྲིད་འཛིན་འོས་བསྡུ་སྐབས་རྒྱལ་ཁབ་མང་པོ་ཞིག་གིས་ཐེ་ཇུས་བྱས་ཤག་ཟེར་སྐད་ཆ་མང་པོ་འགྲོ་གི་ཡོད་རེད། དེ་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། ད་བདེ་སྲུང་ལས་ཁུངས་འདྲ་བོ་སྐྱབས་བཅོལ་འོག་ན་ལས་ཁུངས་གཅིག་གིས་ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱིས་བྱེད་མ་ཐུབ་ཡ་དེ་ངས་ཟེར་གི་ཁག་པོ་རེད། གཞན་ཡང་ང་ཚོས་ངོ་དེབ་དང་ཊུའི་ཊར་དང་དེ་གི་སྒང་ནས་ བོད་མིའི་སྒྲིག་འཛུགས་རྙོག་དྲ་བཟོ་མཁན་ད། མཛད་གཙོ་ཚོ་མཚན་སྨད་སྐྱོན་བརྗོད་བྱེད་མཁན་དང་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་ཚོ་ང་ཚོ་དོ་སྣང་བྱེད་ཀྱི་ཡོད། མཚམས་མཚམས་མ་མི་དེ་ཚོ་མར་ཕབ་ཞིབ་འཇུག་བྱས་དེ་འདྲ་བྱས་དང་བྱེད་བཞིན་པ་ཡིན། ཡིན་ན་ཡང་ད་ཚང་མ་བེད་སྤྱོད་ངོ་དེབ་ད་ལྟ་ཚང་མ་ཊུ་ཝི་ཊར་ང་ཝི་ཆེ་ཊི་བེད་སྤྱོད་གཏོང་གི་མེད། དེ་ན་ག་རེ་འགྲོ་གི་མིན་ད་དེ་ཧ་གོ་མེད། ཡིན་ན་ངོ་དེབ་ད་ཊུ་ཝི་ཊར་དེ་ན་མིང་མེད་རྒྱུ། པར་མེད་རྒྱུ། རྐང་བཙུགས་ཀྱི་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་དེ་འདྲ་མང་པོ་ཞིག་ཡོང་གི་འདུག་དེ་དོ་སྣང་བྱེད་བཞིན་ཡིན་པ་མིན་ད། རྐང་བཙུགས་ངས་བདེ་སྲུང་ལས་ཁུངས་རྒྱ་གར་གྱི་ག་རེ་ཉེན་རྟོག་ལས་ཁུངས་འདྲ་བོ་བྱས་ནས་ངས་འཛིན་ཆོག་ཆོག་དང་ངོ་བ་ཀུན་ཚང་གི་བཀག་ཆོག་ཆོག་དང་དེ་འདྲ་ང་དབང་ཆ་ད་ལྟ་ག་རེ་རྒྱལ་ཁབ་མིན་པའི་ཆ་ནས་ང་དེ་འདྲ་དབང་ཆ་མི་འདུག་ཟེར་བཤད་ཡ་ཡིན། ད་དེབ་ད་དུ་མོ་དེ་སྐོར་ར། ས་ཆ་འཛམ་བུ་གླིང་ག་ས་ག་བ་ན་དེབ་བཏོན་ཡོང་གི་འདུག་རྒྱ་མི་གི་དེབ་བཏོན་ཡོང་གི་འདུག་ཨ་རི་ནས་བཏོན་ཡོང་གི་འདུག་ངས་ཤེས་གསལ་ཡིན་ན་སྡེ་སྣོད་གསལ་བའི་མེ་ལོང་ལབ་ཡ་དེ་ཨ་རི་ནས་བཏོན་སོང་། ང་རྒྱ་གར་ད་ལྟ་བསྡད་ཡོད། ང་ག་བ་སོང་ཨ་རི་སོང་ང་དེབ་ཚང་མ་འདི་བྱས་བསྡུས་བཏང་ན་ང་ཁག་པོ་རེད། དཔལ་ལྡན་ཚོགས་གཙོ་ད་རིང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། ཨ་ནི་RC ལག་ཁྱེར་དང་འབྲེལ་བའི་ཐོག་ནས་ཕྱག་སྦྲེལ་མང་པོས་ཀྱིས་བཀའ་མོལ་ཞུས་སོང་། དེ་ནང་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་འདི་དང་འབྲེལ་བའི་ཐོག་ནས་ཕྱག་ལས་གང་ཐུབ་ཐུབ་གནང་བཞིན་པ་ཡིན་གསུང་གི་འདུག་ཨ་ནི་འདི་བཀའ་གནང་པ་དེ་ལ་ཡིད་ཆེས་ཞུ་བའི་ཐོག་ནས་ཨ་ནི་རྗེས་མ་གྲོས་ཚོགས་རྗེས་མ་ནང་ལོགས་ལ་དཀའ་ངལ་དེ་མུ་མཐུད་ནས་མ་ཡིན་པའི་ཡིད་ཆེས་ཞུ་གི་ཡོད། ཨ་ནི་འདི་ནང་བཞིན་ཨ་ནི་ཕྱི་སྐྱོད་ལག་ཁྱེར་ཐོག་ལ་ཡིན་ནའི་རེད། ཕྱི་ལོགས་ཀྱི་ལག་ཁྱེར་ཐོག་ལ་ཡིན་ནའི་རེད། དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་བཞིན་པ་རེད་ཤག་ཨ་ནི་རྡ་རམ་ས་ལ་འདྲ་བོ་ཡིན་པ་ཡིན་ན་ཨ་ནི་བདེ་སྲུང་གི་ཡན་ལག་ངོས་ནས་གང་ཐུབ་ཐུབ་ཕྱག་རོགས་ཤིག་གནང་ཡོང་གི་འདུག་ཡིན་པ་ཡིན་ནའི་ཡང་གཞིས་ཆགས་ས་གནས་ཁག་ལ་ག་ཚོད་ཅིག་གནས་སྡོད་ཞུ་མཁན་གྱི་བོད་མི་ཚོ་ལ་ཕྱག་ལས་ག་འདྲ་ཡོང་དགོས་ན་བསམ་པའི་འདི་དངངས་འཚབ་ཅིག་ཡོད་ཙང་ཡང་ས་གནས་འགོ་འཛིན་ངོས་ནས་འདི་ཐོག་ལ་ཐད་ཀར་ཕྱག་རོགས་གནང་ཐུབ་པ་ཡིན་ན་མི་མང་ལ་ཐུགས་ཕན་གསོས་པོ་ཡོད་རེད་བསམ་པའི་ཚོར་བ་བྱུང་། དེ་རིང་ངས་གནས་ཚུལ་གལ་ཆེན་པོ་ཅིག་ཞུ་ཡས་ཅིག་ག་རེ་ཞུ་བ་ཡིན་ན། ཨོ་སི་ཀྲོ་ལི་ཡ་ལ་ང་རང་ཚོའི་བཙན་བྱོལ་བོད་གཞུང་ངོས་ནས་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཕར་བཏང་ཡས་ཐོག་ལ་ཡིན། ད་དེའི་གནད་དོན་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲོས་བསྡུར་ཡང་སེ་བྱུང་གི་འདུག་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ཨོ་སི་ཀྲོ་ལི་ཡ་གཞུང་ངོས་ནས་དམིགས་བསལ་རང་རྩིས་བྱས་ཨ་ནི་རང་དབང་ལུང་པ་ནང་ལོགས་ལ་གནས་སྡོད་ཀྱི་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་མང་པོ་ཞེ་ཅིག་ཨ་ནི་ཕྱི་རྒྱལ་ཕར་འཐེན་གནང་གི་ཡོད་རེད། དེ་ནང་ལོགས་ལ་མང་པོ་ཅིག་བོད་ནང་ལོགས་ལ་དཀའ་སྡུག་མྱངས་པའི་ཐོག་ནས་བཙོན་འཇུག་བྱས་ཡིན་པ་དང་། དེ་ནང་བཞིན་དེ་གི་ཁྱིམ་ཚང་ནས་ཡིན་པ་དང་། གང་ལྟར་ཚང་མ་བོད་བསྟན་པ་ཆབ་སྲིད་ཆེད་དུ་ཕྱག་ལས་གནང་མཁན་གྱི་གང་ཟག་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་བདེ་སྲུང་གི་ཉམས་ཞིབ་གནང་པའི་ཐོག་ནས་དེ་ནས་ཕར་བཏང་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་སྐབས་རེ་ང་ཚོ་སྤྱི་ཚོགས་ནང་ལ་བལྟ་ཡོང་དུས་ཨ་ནི་གང་ཟག་ཅིག་གི་ཕྱག་ལས་གནང་སྟངས། ལྷག་པར་དུ་ཨོ་སི་ཀྲོ་ལི་ཡ་ལ་བཏང་ཚར་བ་ཡིན་ནའི་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཏང་ཚར་དུས་ཁོ་རང་ཚོའི་ཕྱག་ལས་གནང་ཕྱོགས་ད་ལྟ་ཡང་རྒྱལ་ནང་ལ་ཡོད་བཞིན་པ་ཁོ་རང་ཚོ་གི་ཕྱག་ལས་གནང་ཕྱོགས་ལྟ་དུས་དུས་གཅིག་ལ་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་བཅག་མཁན་དེ་འདྲ་ཅིག་ད་ལྟ་ཡང་བྱ་སྤྱོད་དེ་འདྲ་ཨ་ཡིན་ན་བསམ་པའི་ཚོར་བ་དེ་འདྲ་ཅིག་ང་གང་ཟག་སྒེར་གཅིག་པུ་མིན་སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་བཀའ་མོལ་ཅིག་རེད་ཤག་དེ་ནང་བཞིན་ག་པར་འགྲོ་བ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་ནོར་ཅིག་ག་རེ་ཐེབས་ཀྱི་ཡོད་ཞུ་བ་ཡིན་ན། དེ་ནས་ཕར་ཨོ་སི་ཀྲོ་ལི་ཡ་ལ་བཏང་མཁན་བོད་93ལས་འགུལ་ཚོགས་པ་རེད་བསམ་པའི་གོ་ནོར་ཅིག་ཐེབས་ཡོང་གི་ཡོད་རེད། བྱས་ཙང་ཁོ་རང་ཚོའི་གི་བསམ་འཆར་དེ་འདྲ་སླེབས་ཡོང་གི་འདུག་དེ་སྤྱི་ཚོགས་ནང་ལོགས་ལ་དངངས་འཚབ་ཀྱི་སྐད་ཆ་ཞིག་རེད་ཤག་གཙོ་བོ་དེ་ཁ་ཡོད་ལག་ཡོད་ཀྱི་བོད་རྒྱལ་ཁབ་མི་རིགས་ཆེད་དུ་བསྟན་པ་ཆབ་སྲིད་ཆེད་དུ་ཕྱག་ལས་གནང་མཁན་གང་ཟག་ཁོ་རང་ཚོ་ནག་པོ་བཟོ་ཡས་ཅིག་ཆགས་འགྲོ་གི་འདུག་གང་ཟག་རེ་ཟུང་ཅིག་རྐྱེན་པས། བྱས་ཙང་འདིའི་ཐོག་ལ་མུ་མཐུད་ནས་ཉམས་ཞིབ་མཐིལ་ཕྱིན་གནང་རོགས་གནང་ཞུ་ཡས་ཡིན། ལྷག་པར་དུ་ད་ལྟ་འབྲེལ་ཆགས་དང་འབྲེལ་ཡོད་འདྲ་བོ་ཆ་བཞག་ན་ཉམས་ཞིབ་གནང་སྟངས་ཐོག་ལ་ཏོག་ཙམ་ལྷུག་རུ་ཐེབས་ཡོད་རེད། མང་ཙམ་ལ་གོ་སྐབས་གནང་ཡས་ཀྱི་འབད་བརྩོན་གནང་བཞིན་པ་རེད། ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། གང་ཐུབ་ཐུབ་ཐུགས་སྣང་གནང་རོགས་གནང་ཞེས་ཀྱི་ངས་ངོས་ནས་འབོད་སྐུལ་ཞུ་ཡས་ཡིན། དེ་ནང་བཞིན་ཨོ་སི་ཀྲོ་ལི་ཡ་ལ་འགྲོ་ཚར་བ་ཡིན་ནའི་ཕ་གི་ལ་ཕྱག་ལས་གནང་ཕྱོགས་ཐོག་ལ་ཐུགས་སྣང་གནང་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོའི་གི་ཉེ་ཆར་ཉམས་མྱོང་བསགས་ཚར་ཚར་རེད། ཕ་གིའི་རྒྱ་ནག་གཞུང་ཚབ་འགྲོ་བྱས་ལས་ཀ་བྱེད་ཡ་དེ་འདྲའི་ཧང་སང་ཡ་གི་ཐབས་སྐྱོ་བོ་གི་ལས་ཀ་བྱེད་རེད། ད་རྒྱ་ནག་གཞུང་ཚབ་ལ་མ་འགྲོ་མ་འགྲོ་གི་རྦད་ཁོ་རང་དཀའ་ངལ་སྤྲད་ཡ་དེ་འདྲའི་ ད་ལྟ་སྤྱི་ཚོགས་ནང་ལོགས་ལ་དཔེ་དཀྲུག་དཀྲུག་བཏང་ཡ་ལས་ཀ་བྱེད་བཞིན་པ་དེ་འདྲའི་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ནང་ལོགས་ལ་བོད་གཞུང་གིས་ཕར་བཏང་བཞག་པའི་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ནང་ཡོད་མཁན་གང་ཟག་ཆགས་ཡོང་དུས་དངོས་གནས་ཁྱད་མཚར་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ལ་གཞིས་ལུས་བོད་མི་ནང་ལོགས་ལ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོ་རང་ཚོ་ཡིན་མིན་ཨོ། དེ་འདྲའི་འདྲ་བོ་ཅིག་ལ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལབ་ཀྱི་མེད་འགྲོ་བསམ་པའི་གི་དོགས་པ་ཅིག་སླེབས་ཡོང་དུས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་གནང་མཁན་ཚོ་ལ་མིང་ཆ་བཟོ་ཡས་མ་གཏོགས་ངའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་མི་འདུག་བྱས་ཙང་དེའི་ཐོག་ལ་ཡིན་གཅིག་ཐུགས་སྣང་གནང་རོགས་གནང་ཞེས་ངའི་ངོས་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སེ་ད་ག་རང་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྩིས་ཁྲ་དང་འབྲེལ་བའི་ཐོག་ལ་ཡ། ད་ཉི་མ་14་ཙམ་ཞིག་དེ་མཉམ་དུ་བསྡད་འདུག་ཟེར་དམིགས་བསལ་ཞུ་ཡ་གལ་གལ་མེད། ད་ཡིན་ན་ཡང་ད་ལྟ་ལས་དོན་དང་འབྲེལ་བའི་སྐོར་ལ་ཡ་བཀའ་མོལ་གནང་མཁན་མང་པོ་ཅིག་བྱུང་སོང་། ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་སྐོར་ལ་ནམ་རྒྱུན་བཀའ་འདྲི་ཞུ་མཁན་ཅིག་དང་སྐད་ཆ་བཤད་མཁན་ཅིག་རྩ་བ་ཉིད་ནས་མེད། ད་འདི་འདིར་ལངས་བསྡད་པ་དེ། གང་ལ་ཟེར་ན། རྒྱལ་ཁབ་ཅིག་གི་ནས་འདྲ་འདུག་ད་ང་རང་ཚོ་གི་སྒྲིག་འཛུགས་འདི་ནས་འདྲ་འདུག་བདེ་སྲུང་ལས་ཁུངས་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་བཀའ་མོལ་ཁ་ཤས་བཤད་འོས་པ་ཅིག་དང་ཁ་ཤས་བཤད་མ་འོས་པ་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་དུས་ཙང་ནས་ཡ། ཨ་ནི་ལར་ནས་ཨམ་ཕྲག་ནང་ལ་ག་རེ་ཡོད་མེད་མཛོ་མགོའི་རྒྱུས་ཡོད་ཡིན་ཟེར་ཡ་ཅིག་ཡོད་རེད། ང་ཚོས་ཀྱི་བདེ་སྲུང་ལས་ཁུངས་མཐུན་འགྱུར་ག་ཚོད་སྦྱར་ཐུབ་ཀྱི་འདུག་བ། དེ་ང་རང་ཚོས་དེ་སྔོན་རྩིས་ནང་གཟིགས་ན་ཧ་གོ་གི་རེད། མི་ཆའི་མཐུན་རྐྱེན་སྦྱར་ཐུབ་ཀྱི་འདུག་བས། ད་ག་ནང་བཞིན་དེང་དུས་ཀྱི་ད་འཕྲུལ་ཆས་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མས་ང་ཚོ་མཐུན་འགྱུར་སྦྱར་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་འདྲའི་ཅིག་ལ་གཞིགས་པའི་ཐོག་ནས་ང་ཚོ་བཀའ་འདྲི་འདི་ཞུ་ཡ་རེད་ཞུ་ཡོད་པ་ཡིན་ན་ནི། ཏག་ཏག་ཞིག་བསྡད་དགོས་པ་མ་གཏོགས་པའི་ཚད་དེ་བརྒལ་བ་ཅིག་ང་ཚོས་ཐུབ་ཡ་མེད་པ་ཅིག་ལ་ཡ། ཨ་ནི་ཅིག་སྐད་ཆ་རིང་པོ་ཅིག་ཆགས་པ་ཡིན་ན། དེ་ངའི་སེམས་པ་ཅིག་ལ་དགོས་པ་ཞེ་དྲག་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་ང་ཚོ་ཐུབ་ཡག་གི་རིགས་ཁ་ཤས་ཅིག་ཡོད་རེད། དེའི་སྐོར་ལ་ཡ་དེ་གི་གོང་དུ་ང་ཚོ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གསུངས་སོང་། ད་དེ་ང་རང་ཚོ་རྒྱ་གར་ནང་གནས་སྡོད་ཆོག་པའི་ལག་འཁྱེར་དེ་སྐོར་དེ་གཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་དེ་རིང་སང་ཡང་གནས་ཚུལ་གསར་པ་ཅིག་ལ་མདང་སྐྱེས་བྱིས་པ་ནས་བྱས་བྱས་ནས་ཨ་ནི་ཕྱག་འཁྱེར་དེ་བཟོས་ན་འགྲིག་གི་རེད་ཟེར་བྱས་ཡང་སྐད་ཆ་ཅིག་སླེབས་བསྡད་ཀྱི་འདུག་ང་། ད་དེ་ཚོ་ངས་ཀྱི་ག་རེ་ད་ག་གཞུང་གི་སྲིད་བྱུས་རང་ལ་འགྱུར་བ་འགྲོ་གི་ཡོད་རེད་པས། ཡང་ང་རང་ཚོ་འཛིན་སྐྱོང་གི་ཐོག་ནས་དེ་ལ་ཡ་ཐབས་ཤེས་དུ་གནང་བྱས་ནས་དེ་འདྲས་ཤིག་གནང་དགོས་དགོས་པ་གཟིགས་ཀྱི་ཡོད་རེད། དེ་ག་འདྲས་རེད། དེ་ང་ཚོ་ཅིག་ཤེས་ཡག་གི་འདོད་པ་ཅིག་ཡོད། གང་ལ་ཟེར་ན། འཛམ་གླིང་གི་ད་ཅིག་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ལྷག་པར་དུ་སྐྱབས་བཅོལ་བའི་སྤུ་གུ་ཅིག་ཡིན་པ་ཡིན་ན། ད་ལོ་18 17་ཟེར་ཡ་དེ་ཁོ་ནམ་རྒྱུན་གྱི་ཚད་བཞག་ས་ཅིག་རེད་མ་གཏོགས་པའི་མདང་སྐྱེས་བྱིས་པ་ནས་བྱས་ཤིང་བཟོ་དགོས་ཀྱི་ཡོད་པ་དེ་སྐད་ཆ་དེ་བདེན་པ་ཡིན་པ་ཡིན་ན། ད་དེ་ཚོ་ག་རེ་རྒྱུ་མཚན་ག་རེ་ཅིག་ལ་བརྟེན་ནས་རྒྱ་གར་གཞུང་གི་སྲིད་བྱུས་དེ་འགྱུར་བ་ཕྱིན་པ་རེད། དེ་ང་ཚོ་ཕྱོགས་གཅིག་ལ་བལྟས་དུས་ཙམ་ད། གཞིས་ཆགས་ཁག་ཏུ་གསུང་མཁན་འདུག་ཡག་པོ་ཞེ་པོ་འདུག་ད་ཡིན་ན་བཟོས་བདེ་པོ་འདུག་གསུང་གི་འདུག་ཕྱོགས་གཅིག་ལ་དེ་རྒྱབ་ལྗོངས་གནས་ཚུལ་དེ་ག་རེ། དེ་ང་ཚོ་མཁྱེན་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་མི་འདུག་བསམ་གི་འདུག་ད་རྩ་བའི་མི་དེ་འཛིན་སྐྱོང་བཀའ་ཤག་ཐོག་ནས་བཀའ་མོལ་རིམ་པ་གནང་ཡོད་ཀྱི་རེད་བསམ་གི་འདུག་ང་དེ་གནང་མ་གནང་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ཡིན་ནའི་འདི་ཚོའི་རིགས་དེ་ང་ཚོ་ཏོག་ཙམ་གལ་ཆེན་པོ་ཅིག་གཟིགས་དགོས་ཡ་གཅིག་དང་། ཨ་ནི་RC དུས་འགྱངས་བྱེད་ཡག་སྐོར་དེ་དེ་ཚོ་གོང་དུ་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། དེ་ལ་རྒྱབ་སྐྱོར་ཞུ་གི་ཡོད། ད་དེ་ནས་ང་རང་ཚོ་གཅིག་གདན་ཐོབ་ཀྱི་སྐོར་ཅིག་ལ་བཀའ་མོལ་ཅིག་མང་པོ་ཅིག་བྱུང་སོང་ང་། ད་དེ་སྐད་ཆ་དེ་སྔོན་མ་བཀའ་སྤྱི་ལྷན་རྒྱས་འཛོམས་བྱས་ནས་བཀའ་མོལ་གནང་གི་ཡོད་རེད་ཟེར་ང་ཚོ་གོ་བསྡད་པ་རེད་མ་གཏོགས་པའི་དེའི་ནང་ལ་གྲུབ་འབྲས་ག་རེ་ཞིག་ཐོན་གྱི་ཡོད་པ་དེ་ཁྱོན་ནས་ཤེས་ཡོད་མ་རེད། ད་གང་ལྟར་ཕྱོགས་གཅིག་ལ་ང་ཚོ་རྒྱ་གུང་ཁྲན་མཉམ་དུ་བཀའ་མོལ་གནང་བྱས་ནས་ཐག་ཆོད་ཡག་གི་བོད་ཀྱི་རྩ་དོན་རང་ཐག་ཆོད་ཡག་གི་འབད་བརྩོན་ཞིག་གནང་གི་ཡིན་གསུང་གི་ཡོད་རེད། ཕྱོགས་གཅིག་ལ་ང་རང་ཚོ་ནང་ཁུལ་གྱི་ཨ་ནི་འགྲོ་སྟངས་འགྲོ་ལུགས་ཅིག་ད་དེ་འདྲ་ཉིན་འགྱངས་བདུན་འགྱངས་ཕྱིན་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་གཅིག་མིན་གཅིག་འབྲེལ་ཡོད་ཚང་མ་དེ་རིང་ཨ་ནི་དཀྱིལ་འཁོར་འདིའི་ནང་ཡོད་དུས་ཙང་ནས་ཡ་ངས་འབོད་སྐུལ་ཞུ་གི་ཡོད། དེ་དེ་འདྲའི་ཅིག་འབར་འབུར་ཅིག་ལ་བཞག་པ་ཡིན་ན། གང་ཟག་དེ་གི་དབྱིན་ཇིའི་སྐད་ལ་མ་ཟད་རི་པར་ཀ་ཤན་ཟེར་བ། དེ་གི་དོ་ཕོག་དེ་ག་པར་སྤྲད་ཀྱི་འདུག་གཞིས་ཆགས་ཁག་ནང་དུ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་རིང་སང་གཟིགས་དང་། མཛད་སྒོ་ག་འདྲས་ཅིག་སླེབས་པ་ཡིན་ན་ད་དབྱིན་ཇིའི་སྐད་ལ་ཞུ་ཆོག་ཅིག་པ་རོ་ཊོ་ཀོལ་དེ་རྩ་བ་ཉིད་ནས་མི་འདུག་ད། བརླག་ཚར་ཤག་སུ་ག་པར་བཞུགས་དགོས་ཀྱི་སུ་ག་རེ་བྱེད་དགོས་ཀྱི་མེད་དེ། དྲང་པོ་ཞུས་པ་ན་ང་དེ་ལས་བྱེད་པའི་རྒན་པ་ཅིག་ཡིན་དུས་ཙང་ནས་སེམས་པ་སྐྱོ་གི་མཚམས་མཚམས་ལ་ཡ། དེ་འཛིན་སྐྱོང་ནས་སྟངས་འཛིན་ངེས་པར་དུ་ཡག་པོ་ཞིག་གནང་དགོས་ཀྱི་འདུག་གང་ལ་བྱས་ན་ང་ཚོ་འགྲོ་གི་འགྲོ་གི་ཡོང་གི་ཡོང་གི་བྱས་བྱས་ནས་བོད་མིའི་སྒྲིག་འཛུགས་དེ་བསྡད་དགོས་རེད་བ། དེ་བསྡད་ཡག་ལ་མགོ་ནས་བྱས་བྱས་ནས་མ་གི་གཤམ་བར་དུ་ལ་ཡང་འགྲོ་སྟངས་འགྲོ་ལུགས་ཅིག་གཏན་འཁེལ་བ་ཅིག་བཟོས་གནང་དགོས་འདུག་མ་གཏོགས་པའི་དེ་བར་བར་ཅིག་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ངས་ཀྱིས་ནན་པོ་ཅིག་ནས་ཞུ་གི་ཡོད། ད་ད་རེས་འདིའི་གཞུག་ལ་ ག་རེ་ཟ། ང་ཚོ་ད་ལྟའི་དུས་འཕྲོད་པའི་གཞུག་ལ་ཡ་རྣམ་པ་ཚོ་ག་འདྲས་ཅིག་བཀའ་མོལ་གནང་དགོས་ཀྱི་ཡོད་ཐག་ཆོད་པོའི་ཐོག་ལ་ཡ་འདི་དང་གཞི་བཟུང་བྱས་བྱས་ནས་མ་གིར་ང་རང་ཚོ་ལས་སུ་མནོག་པའི་ས་གནས་ཁག་རེ་ནས་འདྲ་འདུག་གཞིས་ཆགས་ཁག་ག་འདྲས་ཅིག་ལེན་པའི་ནས་དེ་ལ་འགྲོ་སྟངས་འགྲོ་ལུགས་ཅིག་གསལ་པོ་བཟོས་མ་གཏོགས་པའི་དེ་རིང་སང་ཉི་མ་དང་ལོ་གཅིག་གཉིས་གསུམ་བཞི་དེ་གཉིས་མི་དེ་ཚོ་གིས་ཚང་མ་གཏོར་གྱི་འདུག་ད། དེ་གའི་ཐག་ཆོད་པོ་ཅིག་ལབ་ཀྱི་ཡོད། དེ་ཚོའི་གྲས་ཀ་དེ་ཡིན་གཅིག་མིན་གཅིག་བཀའ་ཤག་གིས་ཐུགས་སྣང་གནང་དགོས་དཔེ་མི་སྲིད་གལ་ཆེན་པོ་འདུག་འོ་དེ་ཞུ་ཡས། ཐུགས་རྗེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཨོ་སི་ཀྲི་ཡ་གནས་སྤོར་སྐོར་ལ་ངོ་མ་ནས་ད་རབ་དང་རིམ་པ་གྲོས་ཚོགས་རབ་དང་རིམ་པ་སྒང་གསལ་པོ་ཅིག་ཞུས་ཚར་ཡིན། དེའི་ནང་ན་རེ་ཟུང་ཞིག་དངོས་གནས་ཡོང་གི་འདུག་དཔེ་བཞག་ན། ཨོ་གླིང་གི་དེ་ན་ཚོགས་པ་དེ་འདྲ་བཙུགས། རྒྱ་མི་གཞུང་ལ་ལག་འབྲེལ་བྱས་ནས་བོད་པ་གི་སྤྱི་ཚོགས་འདི་དཀྲུག་ཤིང་གཏོང་ཡ་དང་ཁ་ཐོར་གཏོང་ཡ་གི་དེ་འདྲ་ལས་ཀ་བྱས་ནོ་མི་རེ་ཟུང་ཞིག་འདུག་དེ་ང་ཚོའི་འབྲེལ་ཡོད་དོན་གཅོད་ན་འགྲིག་གི་རེད། འབྲེལ་ཡོད་ཀྱི་བོད་རིགས་མཐུན་ཚོགས་དང་ཚང་མ་གིས་ཡ་ར་སྙན་སེང་ཞུས་ཡོང་གི་འདུག་མི་ང་ཚོ་འབྲེལ་ཡོད་འབྲེལ་ཆགས་ཀྱིས་ཡ་ར་སྙན་སེང་ཞུས་ཡོང་གི་འདུག་ང་ཚོ་ཡིན་ན་ད་འབྲེལ་ཡོད་ཀྱི་གཞུང་དང་ས་གནས་ཀྱི་དེ་ཡང་འབྲེལ་བ་བྱས་ནས་འདི་འདྲ་འདི་འདྲ་གནས་ཚུལ་ཡོང་གི་འདུག་ཟེར་ཞུས་དང་ཞུ་བཞིན་པ་ཡིན། དེ་ཞུ་ཡ་ཡིན། དེ་ནས་ཁ་ས་གལ་སྲིད་ང་ཚོ་འདེམས་སྒྲུག་གི་བརྒྱུད་རིམ་དང་འདེམས་སྒྲུག་གི་དེ་ནོར་གལ་ཆེ་དོགས་པ་འདྲ་བོ་ཡོད་ན། མི་དེ་ཁྱོད་དོགས་པ་ཡོད་ཟེར། ཁྱོད་ཚོ་འདི་ག་འདྲ་བྱས་འདེམས་ཡིན་དོགས་པ་ཡོད་ན། ལས་ཁང་ཕེབས་རོགས་བྱས། ང་ཚོ་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས། སྐད་ཆ་འདྲི་ས་ལ་སྐད་ཆ་དྲིས། དེ་ནས་མཐའ་མ་ཐག་གཅོད་བྱས་ནས་བཀའ་འཁྲོལ་བཏང་ན་བཀའ་འཁྲོལ་བཏང་ཡས་དེ་འདྲ་ཞིག་རབ་དང་རིམ་པ་བྱས་ནས་ང་ཚོ་ཡིག་ཆ་འོག་གི་གྲོས་ཚོགས་ནང་གཏན་ཆགས་ཆགས་ཡོད། དེ་མི་སུ་ག་བྱས་ནས་འགྲིག་གི་མི་འདུག་འདི་ལབ་ན་ང་ཚོ་འོག་གི་ཡིག་ཆ་དངོས་སུ་འོག་གི་ཤེས་རིག་པ་དེ་གི་ཡིག་ཆ་ག་འདྲ་འདེམས་ཡིན་མིན་དེ་ཡར་བསྟན་ཆོག་ཟེར་དེ་ཞུ་ཡ་ཡིན། ད་དེང་སང་ནང་གི་RC་དང་AC་ན་འགྲིག་གི་རེད། ད་ཡིག་ཆ་ག་རེ་ཡིན་ན་འཛམ་བུ་གླིང་གི་འགྲོ་སྟངས་ནི་འགྲོ་དྲ་ཐོག་ནས་དེབ་སྐྱེལ་བྱེད་ཡོད་རེད། རྒྱ་གར་གཞུང་གི་དེ་སྲིད་ཇུས་གཞིར་བཟུང་ནས་དེབ་སྐྱེལ་བྱེད་ཡ་དེ་ན་ནིང་གཞེས་ནིང་ནས་འགོ་བཙུགས་རེད། RC་ཕྱིར་ཐོན་ལག་ཁྱེར་ཕྱིར་སྐྱོད་ལག་ཁྱེར་དེ། དེ་ངས་རྒྱ་གར་གཞུང་གི་སྲིད་ཇུས་ཟིག་རེད་བསམ་གི་ཡོད། ཡིན་ནའང་དེ་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་ངས་འདྲེན་པ་སོང་ང་ཚོས་དཀའ་ངལ་སེལ་ཡ་དེ་ད་འབད་བརྩོན་བྱེད་ཀྱི་ཡིན། དེ་ཞུ་ཡ་ཡིན། གདན་ཐོག་སྐོར་ལ་ད་མང་པོ་མང་པོ་ཞུ་ཡ་མེད་ཡ་ཅི། བདེ་སྲུང་ལས་ཁུངས་དང་ས་གནས་འགོ་འཛིན་ལས་ཁུངས་ཁག་ནས་བཀའ་ཤག་གི་བཀོད་ཁྱབ་ཅིག་གཞི་ལ་བཟུང་ནས་དེ་ནང་བཞིན་ལག་བསྟར་བྱས་ནས་འགྲོ་གི་ཡོད། དེ་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། བར་ཚོགས་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་ཐོག་ལ་གལ་ཞུ་ཡ་མེད། ལས་དོན་བྱེད་ཕྱོགས་ལ་ད་རང་ཉིད་འདི་གལ་ཆེན་པོ་བྱས་ནས་དངོས་གནས་བྱས་ན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཅིག་ཕུལ་ཡ་གྲ་སྒྲིག་བྱས་ཡོད། ད་ཡིན་ནའི་དེ་རིང་འདིའི་གླེང་སློང་མང་པོ་ཡོང་དུས་ད་ག་རང་ལ་ཞུས་བཞག་གི་ཡིན། ད་འདི་ད་ལྟ་སྐྱབས་བཅོལ་ལག་དེབ་དུས་འགྱངས་འདི་སྐོར་ལ་རེད། ད་འདི་མང་པོ་ཅིག་ཞུས་ཟིན་ན་ང་ད་རིང་མ་འདྲ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་ཁོང་བཀའ་བློན་གྱིས་བཀའ་གནང་སོང་། དེ་སོ་སོ་རང་གི་འགན་འཁུར་བྱས་ནས་དུས་ཚོད་ལ་ཕར་འགྱངས་གནང་དགོས་རེད་ཟེར་ལབ་དེ་དངོས་ཡོད་གནས་ཚུལ་རེད་རོ། ད་ད་ལྟ་དངོས་སུ་ཁོ་རང་དཀའ་ངལ་འཕྲད་པ་ག་འདྲས་གནས་སྟངས་ག་འདྲས་ཆགས་སོང་ན། ད་འདི་དུས་ཚོད་ནང་ལ་ཁ་སང་རྣམ་པ་ཚོ་ད་ལྟ་ཞུ་གཏུག་གནང་དུས་དེ་ཡང་ཐུགས་ཕན་ཞུ་གཏུག་གནང་བའི་སྐབས་ལ་དེ་ཚོ་ཐུགས་ཕན་གསོ་གི་རེད་བསམ་གི་འདུག་ད་དང་པོ་གསར་བཟོ་གནང་དུས་གང་དེ་དེ་ལ་ཨ་ནི་གསར་བཟོ་གནང་དུས་གང་དེ་ད་དན་རྟགས་མཉམ་དུ་ལ་སྦྱར་དགོས་ཡ་གི་ཡིག་ཆ་མང་པོ་ཅིག་ཡོད་རེད་ར། སོ་སོ་སྐད་ཆ་ལ་སྐད་ད་དེ་འདྲ་མང་པོ་ཅིག་རྒྱག་དགོས་རེད་ལབ་ནས། ད་འདི་ད་ལྟ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ད་འདི་PDF ཕོམ་ལ་བཟོས་ནས་འཁྱེར་ཤོག་ལབ་ནས་འདི་བྱས་ནས་རྒྱང་ནས་འཁྱེར་ཤོག་ལབ་དུས་གང་དེ་ད་ཁོང་ཚོ་གིས་འདི་ཚང་མ་བྱས་ནས་ད་གནང་ཡོད་རེད། ལོ་གཅིག་ཁ་ཤས་ལ་ལོ་གཅིག་ཁ་ཤས་ལོ་5་གནང་ཡོད་དུས། ད་དུས་འགྱངས་བྱེད་དུས་གང་དེ་ད་ཉི་མ་15་སྔོན་ལ་བྱེད་དགོས་རེད་ལབ་དུས་གང་དེ་འགྱངས་དུས་གང་དེ་ཡང་བསྐྱར་གྱི་ཡིག་ཆ་འདི་ཚང་མ་རང་འཇགས་བླུགས་ཤོག་ལབ་དུས་གང་དེ་ཁོང་ཚོས་རང་འཇགས་བླུགས་ཡོད་ན། ད་བླུགས་ནས་ཕར་ཉི་མ་10་15་ད་ཕར་ཉར། ད་དུས་ཚོད་རྫོགས་འགྲོ་ཉི་མ་གཅིག་གཉིས་རྫོགས་ག་ལ་མོ་དེ་ལ་ཡང་ཁྱེད་རང་འདི་དུས་ཁ་སང་ཤོག་གུ་སྤྲད་རྒྱུ་འདི་འགྲིག་མི་འདུག་འདི་ཡང་བསྐྱར་འགྱངས་དགོས་འདུག་ལབ་ནས། ཨ་ནི་ཡང་ཕར་འགྱངས་དུས་ཁྱོད་རང་འདི་དུས་ཚོད་འགྱངས་ཚར་བཞག་ལབ་ཡ་འདི་འདྲས་བྱུང་སོང་། འདི་ཡང་ག་པར་བྱུང་འདུག་འདི་ལབ་ནས་ཡང་འདི་ཡིན་ན་ཤོག་གུ་ཕུལ་ཆོག་པ་ཅིག་ག་འདྲས་བྱུང་འདུག་ཟེར་ན་འདི་འདྲའི་གནས་ཚུལ་བྱུང་གི་འདུག་མང་པོ་ཅིག་ལ། བྱས་ཙང་འདི་ཡིན་དུས་འགོར་ཡ་འདི་ད་ཁོ་རང་ཚོ་གི་དུས་ དུས་ཉི་མ་15་སྔས་ནས་འགྱངས་ཡོད་ནའི་རེད་བ། ཁོ་རང་ཚོ་གི་ཞིབ་འཇུག་བྱེད་དེ་འགོར། ཨ་ནི་ཉི་མ་གཅིག་གཉིས་ནང་ནས་ཨ་ནི་ཚུར་འདི་དུས་ཚོད་ད་དངོས་གནས་བྱས་ན་སྤྲད་རན་འགོར་རེད། སྤྲད་ག་ལ་མ་དེ་མ་སྤྲད་པ་བྱས་ནས་ཁྱོད་རང་འདི་ཤོག་གུ་འདི་ཏག་ཏག་འགྲིག་གི་མི་འདུག་ལབ་དུས། དངོས་གནས་བྱས་ན་ད་དུས་ཚོད་འདི་ཡན་ན་ཁོས་ཀྱི་སྔོན་ལ་ཕུལ་ཚར་དུས་གང་འདི་དུས་ཚོད་འགྱངས་ཡ་གི་འདི་བརྩི་དགོས་མ་བརྩིས་པ་འདྲ་བོ་བྱས་ན་འགྲིག་གོ་རེད། ཡང་འདི་མ་བརྩིས་པ་བྱས་ད་འདི་དུས་ཚོད་འགྱངས་སྐྱོད་ཁོངས་ལ་བརྩིས་ནས་ཆད་པ་ཉེས་པ་འཁེལ་གི་འདུག་འདི་ཡང་གལ་སྲིད་ཡར་ཞུ་གཏུག་གནང་དུས་གང་དེ་འདི་བྱུང་ན་ཡག་པོ་འདུག་དེ་ནས་ཉི་མ་གཅིག་འགྱངས་ནས་ཀྱི་ཌོ་ལར་300། ད་གང་བྱས་ཉི་མ་90་བར་དུ་ཌོ་ལར་300་འདི་དགོས་རེད་ལབ་ནས་ཞུ་ཡ་གཅིག་རེད་ཤག་ད། དཀའ་ངལ་རིམ་པ་མ་འདྲ་ཡོད་རེད། ད་ང་རང་ཚོ་གཞིས་ཆགས་འདྲ་བོ་བྱས་ན་ལྷོ་ཕྱོགས་གཞིས་ཆགས་ཁག་ཕལ་ཆེར་མང་ཆེ་གཅིག་པ་འདྲ་བོ་ཡིན་གྱི་རེད། དུས་ཚོད་གཅིག་རེད། ད་ང་ཚོ་གཞིས་ཆགས་ཚང་མ་དུས་ཚོད་འདི་ཕྱི་ཟླ་4་པའི་ཏ་རིག་30་ལ་རྫོགས་འགྲོ་གི་རེད། ད་གཞིས་ཆགས་ནང་ལ་སོ་སོ་རང་གིས་སྦྱངས་ནས་ཐོན་ན་ད་དྲ་རྒྱ་ཡོད་ཡོད་ཨིན་འདྲ། དྲ་རྒྱ་གཅིག་པོ་ཅིག་ཡོད་པ་འགྲིག་ག་ད་དེང་སང་དྲ་རྒྱ་ཡང་འདི་ལག་ཐོགས་ཁ་པར་ལ་ཡོད་འདི་འགྲིག་གོ་མ་རེད། ཁ་སང་ཁོ་ལ་དཔལ་ལྡན་ཚོགས་གཙོ་པི་རིན་ཊར་དགོས་རེད། སི་ཀེན་བྱེད་དགོས་རེད། ཡིག་ཆ་འདི་ཚང་མ་བླུག་དགོས་རེད། འདི་བླུག་ཐུབ་མཁན་མེད་ནི་སྔས་མ་དང་པོ་གསར་པ་རྒྱང་དུས་ཁོ་རང་ནས་ང་རང་ཚོ་གཞིས་ཆགས་ནང་ནས་ཐུབ་མཁན་མ་བྱུང་ནི་རྒྱ་གར་མི་གླ་ནི་བེད་ཁོ་ར་འདི་འདྲས་ད་མི་དེབ་ལ་འདི་འདྲས་བྱེད་རེད། ད་ཡིན་ད་དུས་འགྱངས་བྱེད་དུས་གང་དེ་ཡང་བསྐྱར་ཡིག་ཆ་འདི་ཚང་མ་དགོས་རེད་ལབ་དུས་གང་དེ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་མི་ད་འདི་ལས་རིམ་ཚང་མ་མ་ཤེས་མཁན་ད་མང་ང་ཡོད་རེད། གཞིས་ཆགས་ཁག་ལ་ད་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ད་ལྟའི་ཆ་ལ་རྒན་གོག་དང་ད་ད་ལྟ་ད་དང་གི་སྤུ་གུ་ལ་དགོས་རེད་ལབ་དུས་གང་དེ་མི་ཨིན་འདྲ་བྱེད་ཐུབ་མཁན་མི་ཉུང་ང་ད་མ་ཤེས་མཁན་མང་ང་ཡོད་དུས་གང་དེ་དཀའ་ངལ་ཞེ་པོ་འདུག་ད་གཞིས་ཆགས་ལས་ཁུངས་ལ་འདི་གི་ཐོག་ལ་ཕྱག་ལས་གནང་མཁན་གཅིག་གིས་ད་ཆ་ན་ང་ཚོ་གཞིས་ཆགས་ལ་འདི་ཁོ་རང་རང་ཆེད་དུ་ཕྱག་ལས་གནང་མཁན་མེད་གསུང་གི་འདུག་ག་ཚིག་ཁོ་གཅིག་མཉམ་དུ་ལས་ཀ་གཞན་པ་མཉམ་དུ་ལ་འདུག་སེ་བྱས་ནས་འགན་འཁྱེར་གྱི་ཡོད་མི་ཤེས། འདི་རང་གི་ཐོག་ལ་མེད་གསུང་གི་འདུག་བྱས་ཙང་དེ་འདྲའི་གི་གནས་སྟངས་ས་གནས་གཞན་པ་ལ་གལ་སྲིད་ཡོད་པ་ཡིན་ན་གཅིག་ཡོད་ཀྱི་རེད། བྱས་ཙང་དེ་ཡིན་དུས་མི་གཅིག་དེ་འགན་འཁྱེར་ཆ་ཚང་ག་ཅིག་འགྱངས་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་འགྱངས་ཀྱི་ཡོད་མ་རེད། ད་སོ་སོ་འགྱངས་ཀྱི་ཞིག་ལབ་དུས་གང་དེ་འདི་དཀའ་ངལ་ཞེ་པོ་ཅིག་རེད་ཤག་འདི་ལ་ནི་ད་ག་འདྲས་གནང་དགོས་ན་གཞིས་ཆགས་ཁག་ལ་ད་འདི་ག་འདྲས་གནང་དགོས་ན་ཕྱག་རོགས་གནང་དགོས་ན་མི་དཀའ་ངལ་འདི་ག་འདྲས་སེལ་དགོས་ན་འདི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞིག་གསུང་གི་འདུག་ཁ་སང་ད་ཉི་མ་15་འགྱངས་དགོས་ན་གཞིས་ཆགས་མི་2000་ཡིན་ན་མི་2000་ཚང་མ་ཉི་མ་15་སྔོན་ལ་འགྱངས་དགོས་རེད། དེ་དུས་ཚོད་གཅིག་ལ་འགྱངས་དགོས་དེ་ག་འདྲས་ཆགས་ཀྱི་རེད་ལབ་ནི་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བྱས་ཙང་ངས་འདི་ཞུ་འདོད་བྱུང་། ཨ་ནི་དེ་ནས་ད་ཕྱི་སྐྱོད་ཀྱི་ད་ཆོག་མཆན་འདི་དང་ཡང་ཚུར་ཡོང་ཆོག་པའི་རི་ཊརན་བི་ཟ་འདི་ཚོ་ལ་ཁ་སང་སྔས་མ་ག་རེ་གསུངས་སོང་ན་ཉི་མ་20་སྔོན་ལ་ཁྱོད་རང་ཚོ་སྤྲད་དགོས་རེད། ཉི་མ་20་སྔོན་ལ་ཡ་ད་སྙན་ཞུ་ཕུལ་བ་ཡིན་ན་ཨ་ནི་འདིའི་ནང་ལ་རག་འགྲོ་གི་རེད། མ་འགྲོ་སྔོན་ལ། ད་ཡིན་ནའི་འདི་ཡར་འགྱངས་ནས་ཟླ་བ་གཅིག་འགྲོ་ནས་རག་གི་མི་འདུག་ཁ་ཤས་ད་ཟླ་བ་གཅིག་སྔོན་ལ་འགྱངས་ཡིན་ཟེར་ནས་གཏན་འཇགས་བྱས་ནས་འགྱངས་ཡིན་ལབ་འདུག་ད་འདོད་རག་གི་མི་འདུག་ཉི་མ་20་ད་འདི་ཚད་ཀྱི་མི་འདུག་ལབ་འདུག་ད་འདི་ཡིན་དུས་གང་ལྟར་འདིའི་གྲས་འདི་གཞུང་གིས་ད་ཚད་གཞི་ཉི་མ་20་ལབ་ཡོད་དུས་ད་མི་ཚང་མ་ཉི་མ་20་སྔོན་ལ་ཕྱིན་ན་རག་གི་ཡོད་ཤག་བྱས་ནས་གནམ་གྲུ་ཊི་ཀེ་ཊི་དང་ཆ་ཚང་ཏན་ཏན་བཟོས་བྱས་ནས་འདི་བྱེད་དུས་གང་ལྟར་འདི་རག་གི་མི་འདུག་འདི་དཀའ་ངལ་དེ་ཚོ་འདི་གས་འདི་དངོས་ཡོད་དཀའ་ངལ་རེད་ཤག་ཞུ་ཡ་གཅིག་བྱས། ཨ་ནི་དེ་སྔ་ཞུས་ཡིན་ད། སྡེ་པ་ད་ས་གནས་མང་ཆེ་ལ་མི་འདུག་ལྷོ་ཕྱོགས་ཁག་ལ་དེ་ཚུར་ཡོང་ཆོག་པའི་གི་ཆོག་མཆན་ཞུས་ན་སྒོར་མོ་1000་གཏོང་གི་འདུག་སྤྲད་དགོས་རེད་ཤག་ཡིན་གཅིག་མིན་གཅིག་དེ་ཡང་དེ་ག་རེ་ཟ་ཁོ་ཕ་གིའི་ལས་ཁུངས་རང་ལ་སྤྲད་དགོས་འདུག་དེ་ཨ་ནི་ཡང་དམིགས་བསལ་གྱི་མ་འདྲ་བ་ག་འདྲས་བྱས་ནས་ཆགས་ཡིན་ན་ད་ད་ལྟ་ཚང་མ་གཞུང་གི་སྒྲིག་འཛུགས་འགྲོ་སྟངས་གཅིག་ལ་ད་ཚང་མ་གཅིག་བཟོས་ཡོད་ན་འདི་ལྷོ་ཕྱོགས་གཅིག་པོ་ལ་འདི་མ་འདྲ་བ་1000་སྤྲད་དགོས་ཡ་གནས་སྟངས་ག་རེ་ཆགས་ཡིན་ན་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ད་ཕྲན་གྱི་དྲི་བ་ཁ་ཤས་ཅིག་ལ་ད་ཧ་ལམ་གསལ་བོ་འདྲ་བོ་ཅིག་ཡོང་གི་འདུག་ད་ཡང་ཁ་ཤས་ཅིག་ཞུ་ཡ་ལྷག་བསྡད་པ་དེ་འདྲའི་གཅིག་གཉིས་ཅིག་འདུག་ད་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་བཀའ་གནང་བ་གཞིར་བཟུང་བྱས་ནས། ཨ་ནི་ཆེས་བཀུར་བར་འོས་པའི་སྒྲིག་འཛུགས་དེའི་སྐོར་ལ་ད་ནས་བཟུང་སྟེ་གྲོས་ཚོགས་ཀྱི་ནང་ལ་ཚིག་གཅིག་ཞུ་གི་མེད་ཟེར། ཡིན་ན་ཡང་ངས་ཚིག་གི་མཚམས་ནས་དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་བཀའ་གནང་བ་སོང་ཙང་དྲི་བ་ཆ་ཚང་ཅིག་ཕུལ་ཡ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་གནང་སྟངས་དེ་ཚོ་གི་རིགས་དེ། ཨ་ནི་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ཐོག་ནས་ཨ་ནི་བཀའ་ཤག་གི་ཐོག་ནས་བཀོད་ཁྱབ་ཅིག་གཞིར་བཟུང་གི་ཐོག་ནས་གདན་ཐོབ་ཀྱི་རིམ་པ་དེ་སྒྲིག་གི་ཡོད་གསུངས་པ་སོང་ཙང་། ད་དེ་ཡིན་པ་ཡིན་ན་གསུང་ཆོས་ལ་སོགས་པ་གཞུང་འབྲེལ་གྱི་མཛད་སྒོ་ད་གཞུང་འབྲེལ་གྱི་ཅིག་བརྟན་བཞུགས་ལ་སོགས་པ་དེ་འདྲའི་གི་སྐབས་ལ་དམིགས་བསལ་གྱི་ཅིག་འབོལ་གདན་ཁྲི་རྒྱག་ཡ་ལ་སོགས་པ་དེ་ཚོ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བཀོད་ཁྱབ་གནང་བའི་ཐོག་ནས་ཨ་ནི་རྒྱག་པ་རེད་པས་ཟེར། འོ་ད་དེ་གསལ་བོ་དགོས་ཀྱི་འདུག་གལ་སྲིད་དེ་ཡིན་པ་ཡིན་ན་དེ་ཁྲིམས་དང་སྒྲིག་གཞི་ག་རེ་གི་འོག་ཆ་རྐྱེན་གྱི་འོག་ནས་ནི་རྒྱག་པ་རེད་ཟེར་ནས། འོ་དེ་དྲི་བ་དེ་ཡང་མཚམས་འདྲ་བོ་དེ་གསལ་བོ་ཅིག་ འོ་མ་བྱས་ན་ཡང་ཅིག་ག་རེ་ཟེར་དགོས་རེད། གོ་བ་ལོག་ཡ་གི་ཡང་ཉེན་ཁ་དེ་འདྲ་འདུག་ཟེར། དེའི་མཉམ་དུ་དྲི་བ་ཅིག་ཞུ་ཡ་ཅིག་ལ། དབུས་བོད་མིའི་སྒྲིག་འཛུགས་ལབ་ན་ཨ་ནི་འཛིན་སྐྱོང་བཀའ་ཤག་གཅིག་པོ་ལ་གོ་ཡ་གི་གནས་སྟངས་དེ་འདྲའི་མཚམས་ལ་འདྲེ་ལ་འདྲེ་བཀའ་ཤག་གི་གནང་སྟངས་ཀྱི་ཐོག་ནས་དེ་འདྲ་ཡོང་གི་འདུག་བསམ་བསམ་འདྲ་བོ་དེ་འདྲ་དྲན་གྱི་འདུག་དཔེར་ན་ད་ལོ་རྡོ་རྗེ་གདན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་དུས་དབུས་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡིན་གསུང་གི་ཡོད་རེད་དེ། ཡིན་ན་ཡང་ཅིག་ཤུགས་ཆེ་ཤོས་དེ་ཨ་ནི་འཛིན་སྐྱོང་གི་ག་རེ་ཟེར་དགོས་རེད། ཁེལ་འགྲོ་ཡ་དང་། ཨ་ནི་ཅིག་ཐ་ན་གཞུང་གི་མཛད་གཙོ་ལབ་དུས་མཛད་གཙོ་གི་ས་མཚམས་དེ་གསལ་བོ་ཟིག་ཁྱོན་ནས་མི་འདུག་རྡ་རམ་ས་ལ་གི་གཡས་གཡོན་འདི་བ་ཅིག་ནས་མཛད་སྒོ་ཅིག་ཚོགས་དགོས་ཀྱི་ཡོད་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཡིན་པ་ཡིན་ན་ཡང་མཛད་གཙོ་གི་ནང་ལ་ཚུད་ཀྱི་འདུག་ཡང་ཅིག་ད་དུས་འཁོར་དབང་ཆེན་ཡིན་ནའང་འདྲ། རྡོ་རྗེ་གདན་གྱི་ད་དཔེར་ན་ཅིག་བརྟན་བཞུགས་འདྲ་བོ་དེ་འདྲའི་གི་སྐབས་ལ། སྤྱི་འཐུས་རྣམ་པ་ད་ག་བ་འོས་ག་རེ་ཟེར་དགོས་རེད། རྒྱུན་ལས་རྣམ་པ་ཨ་ནི་མཛད་གཙོ་གི་ནང་ལ་ཚུད་ཀྱི་མི་འདུག་ད་དེ་ཚོ་གི་གནང་སྟངས་དེ་ཚོ་ཚང་མ་ལོ་ག་རེ་རེད། དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཀ་བ་གསུམ་གྱིས་གྲུབ་པའི་མཉམ་འདུས་ཀྱི་སྒྲིག་འཛུགས་ཤིག་ལ་ཟེར་གྱི་ཡོད་མ་རེད་པས། ཨ་ནི་མ་འོངས་པ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན། ཆུ་འགྲོ་མཁན་དང་ཟམ་པ་འདུག་མཁན་ཡིན་པ་སོང་ཙང་། ཨ་ནི་སྒྲིག་འཛུགས་དེ་བརྟན་པོ་ཅིག་གནས་དགོས་ཀྱི་ཡོད་ན། ལྷག་པར་དུ་སྒྲིག་འཛུགས་ཀ་བ་གསུམ་གྱི་བར་དུ་གི་ལྗིད་མཉམ་སྟངས་འཛིན་གྱི་སོ་མཚམས་དང་མཉམ་རུབ་ཀྱི་ནུས་པ་དེ་མིག་དཔེ་འོས་པ་ཅིག་མི་རབས་གསར་བ་ལ་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་འོག་ནས་བསྟན་མ་ཐུབ་པ་ཡིན་ན། རྐུབ་བཀྱག་འདིའི་སྒང་ནས་བསྡད་མ་བསྡད་ཅིག་གལ་ཡོད་མ་རེད་བ། དེའི་ཆ་ནས་ནི་དེ་ཚོ་གི་ཐོག་ལ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གཟབ་གཟབ། ད་ཡང་ཚིག་གཞན་པ་ཅིག་ཡོད་བ། སིག་སིག་ཟེར་ཡ་ཅིག་ཡོད་བ། འོ་དེ་འདྲས་མ་གནང་ན་འོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ནས། དེ་ཡིན་པ་ཡིན་ན་ཡང་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ཐོག་ནས་མཛད་གཙོ་གི་ས་མཚམས་དེ་ག་བ་ལ་ཚད་བཞག་གི་ཡོད་མེད་དེ་གསལ་བོ་གསུང་རྒྱུ་ཡོད་པ་ཡིན་ན། ཡང་ད་འདིའི་ཆ་ལ་ག་རེ་ཟེར་དགོས་རེད། ད་ལྟ་ལན་གནང་ཐུབ་ན་ཡག་པོ་འདུག་ཟེར་ནས། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་བཀུར་འོས་ཕྱག་སྦྲེལ་སྤྱི་འཐུས་ཅིག་གི་ཐོག་ནས། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་ཞུ་དགོས་ཡ་འདྲ་བོ་དེ་འདྲ་ཟིག་ད་གས་མཐོང་མ་སོང་སྟེ། ཡང་ད་གིན་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ལ་ངོ་ལོག་བརྒྱབ་རེད་ཟེར་ཡ་གི་ཚིག་ཅིག་བེད་སྤྱོད་བཏང་སོང་། ད་དེ་ད་ག་རང་མ་རེད་ཟེར་ནས་ཞུ་ཡ་ཡིན། ངས་ག་རེ་ཞུ་གི་ཡོད་རེད་ལབ་པ་ཡིན་ན། འཚེ་མེད་ཞི་བའི་ལྟ་གྲུབ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ལྟ་གྲུབ། དེ་ནང་བཞིན་ཆོས་པ་ཟེར་ན་ཡང་མི་འདུག་ཕྲ་ལ་ཕྲན་བུ་གི་ཅིག་ཉམས་མྱོང་ཅིག་དང་ཡིད་ཆེས་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་འཚེ་མེད་ཞི་བའི་ལྟ་བ་དེ་ལ་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་འཐབ་རྩོད་ལ་ཞུགས་ཀྱི་ཡོད་པ་ཡིན་ན། མ་གཞི་ནས་འཚེ་མེད་ཞི་བའི་ལྟ་གྲུབ་ལ་ཕེབས་དགོས་ཡ་དེ། རྒྱ་ནག་གཞུང་ལ་ཞེ་བ་དང་། རྒྱ་ནག་གཞུང་སྟོབས་ཆེ་དྲགས་ཡ་དང་། རྒྱ་ནག་གཞུང་ལ་ཕྱག་འཚལ་གི་ཡིན་ལ་སོགས་པ་དང་། རྒྱ་ནག་གཞུང་ལ་རྦད་དེ་ག་རེ་ཟེར་དགོས་རེད། མགོ་སྒུར་གི་ཡོད་པའི་རྣམ་པ་དེ་བསྟན་གི་ཡོད་མ་རེད། ཚུར་ཕྱོགས་ཀྱི་འཚེ་མེད་ཞི་བའི་ལྟ་གྲུབ་འཛིན་མཁན་དང་དབུ་མའི་ལམ་གྱི་སྲིད་བྱུས་འཛིན་མཁན་དེ་རྦད་དེ་གཞལ་དུ་མེད་པའི་རྣམ་དཔྱོད་ཀྱི་རྒྱ་ཁྱོན་དེ་ཨ་ནི་འཛམ་བུ་གླིང་ལ་བསྟན་གི་ཡོད་རེད། འཇིག་རྟེན་ཡོངས་ཁྱབ་ཀྱི་འགན་ཁུར་བོད་མི་རིགས་ལ་ག་རེ་ཡོད་རེད། རྒྱ་ནག་དང་བོད་གཉིས་ཀྱི་བར་དུ་གི་འཐབ་རྩོད་ཀྱི་བརྒྱུད་ནས་བོད་མི་རིགས་ཀྱི་འགན་ག་རེ་འཁྱེར་གི་ཡོད་རེད། དེ་ཚོ་རྣམ་དཔྱོད་དང་ལྡན་པའི་ཐོག་ནས། སློབ་སྦྱོང་དང་ལྡན་པའི་ཐོག་ནས། བོད་ཀྱི་རིག་གནས་ཀྱི་ཞག་རྩི་དང་ལྡན་པའི་ཐོག་ནས་འཁྱེར་གི་ཡོད་དུས། ཨ་ནི་འཚེ་མེད་ཞི་བ་ཟེར་ཡ་དེ། ལས་རིམ་རྣམ་གཞག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ཅི་སྒྲིག་གཞི་དོན་ཚན་གསུམ་པ་དེ་ག་རང་ནས་ད་ལྟ་གི་ལས་རིམ་དེ་འགྲོ་བཞིན་པ་དང་འབྲེལ་བ་ག་རེ་ཡོད་རེད། ཨ་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཏན་འབེབས་བྱས་ཚར་ནས། མང་མོས་ཚད་མཐོན་པོའི་ཐོག་ནས་གཏན་འབེབས་བྱས་ཚར་རེད། དེའི་ནང་ལ་འཚེ་མེད་ཞི་བ་མེད་རེད་ཟེར་ནས་དེ་འདྲ་བཟོ་འདྲ་བོ་ཅིག་གོ་ཡོང་གི་འདུག་དེ་ཡིན་དུས་ཁོ་ལས་རིམ་ག་བ་ལ་འགྲོ་གི་ཡོད་པ་དེ་ལ་སྟངས་འཛིན་དེ་ག་རང་གནང་རོགས་བྱེད་ཞུ་ཡ་ཡིན། ད་ག་རང་ཞུ་ཡ་ཡིན། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཕྱིན་ཚར་བ་རེད། འདི་དང་འབྲེལ་བའི་ཐོག་ནས་ད་གསུང་ཡ་གལ་ཡོད་མ་རེད། ད་རྩ་བའི་ད་ད་གིན་སྔོན་ལ་སྤྱི་འཐུས་གཅིག་གིས་གསུངས་པ་ལ་དེ་ནི་འདི་གནས་ཚུལ་འདི་ཡོང་གི་འདུག་དེ་ཙང་ང་ཚོ་དགོངས་འཆར་ག་རེ་གནང་གི་ཡོད་པ་ཡིན་ནའི། གཞན་ལ་ཕོག་ཐུག་མེད་པ་དོན་དག་འགྲུབ་ཡ་ཡོད་པ་གི་བཀའ་མོལ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ག་རང་ཞུ་གི་ཡོད། ཨ་ནི་གོང་ནས་བཀུར་འོས་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གླེང་སློང་གནང་པ་སོང་ཙང་། མི་ཤེས་ཐབས་མེད་འདྲ་བོ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་འཚེ་མེད་ཞི་བ་ཟེར་ཡ་དེ་བསམ་བློ་གི་ནང་ནས་ཡིན་པ་ཡིན་ན་ཡང་ཨ་ནི་སོ་སོའི་དངོས་གནས་དྲང་གནས་ཀྱི་འཚེ་མེད་ཞི་བ་དངོས་གནས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་སེམས་ཀྱི་ནང་ནས་ཡིད་ཆེས་ངེས་པ་རྙེད་མཁན་ཅིག་ཡིན་པའི་ཆ་ནས། དཔེར་ན་ཆ་བཞག་ན་གྲྭ་བ་ཅིག་ཡིན་པ་ཡིན་ན། ཁོ་ལ་སྡོམ་ཁྲིམས་ཅིག་ཡོད་རེད། དེའི་རྒྱ་ཁྱོན་ལས་བརྒལ་ཉན་གི་མ་རེད། དེ་ལས་བརྒལ་བ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་གིས་གསུངས་པ་ནང་བཞིན་ དཔལ་ལྡན་སྐྱབས་མིན་སེར་མིན་སངས་རྒྱས་བསྟན་པའི་དགྲ་བོ་ཟེར་ཡ་དེ་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་འདྲའི་གི་ཆ་ནས་སྲུང་ཐུབ་ཀྱི་མེད་ན་ང་ནང་བཞིན་སྡོམ་པ་སྲུང་ཐུབ་ཀྱི་མེད་ན་ཡང་དེའི་ཕྱི་ལོགས་ནས་ལྕགས་རི་གི་ཕྱི་ལོགས་ལ་བུད་ནས་གཙང་མ་བཟོས་པའི་ཐོག་ནས་ཡང་འགྲོ་སྟངས་ཅིག་ཡོད་རེད། ད་དེ་འདྲའི་གི་ཐོག་ནས་ང་ག་དུས་ཡིན་པ་ཡིན་ན་ཁ་གསལ་བོ་དང་ས་མཚམས་ཆུ་མཚམས་གསལ་བོ་བྱས་ནས་འབྱེད་ནས་འགྲོ་མཁན་ཅིག་ཡིན་པའི་ཆ་ནས་སོ་སོ་གི་ལྟ་གྲུབ་དང་འགལ་གི་འདུག་ད་ལྟ་བར་དུ་གཞུང་འབྲེལ་གི་ཡིག་ཆ་གི་ནང་ལ་དེ་འདྲའི་གི་ཚིག་བེད་སྤྱོད་བཏང་བཞག་པ་ཡོད་མ་རེད། དེའི་ཆ་ནས་ནི་དགག་བྱ་རྒྱག་དགོས་ཡ་གི་རྒྱུ་མཚན་དེ་རེད་ཟེར་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཞུས་ཡོད། ད་ལྟ་ད་ག་རང་ག་རེ་ཟེར་དགོས་རེད། མཐོང་སྟངས་ཅིག་ཤེས་བཞག་ན་བསམ་སོང་། ད་ད་ག་རང་གི་ཐོག་མཚམས་བཞག་ཡིན། ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་འཆར་གནང་བའི་སྐབས་ལ་ཅིག་བཟང་སྤྱོད་དང་ལྡན་པ། གཞན་ལ་ཕོག་ཐུག་མེད་པ། དོན་དག་ལ་སྨན་ཡོད་པའི་གི་བཀའ་མོལ་ཞིག་ད་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་RC་དུས་འགྱངས་དང་RC་ཨེ་སི་བྷ་ར་མན་དང་རིམ་བི་ཟ་དེ་སྐོར་ལ་ད་ཤི་དྲི་བ་ཅིག་བཀའ་སྤྱི་དེ་ཤ་ཆ་ལི་དེ་དེ་ཤ་ག་རེ་ཟེར་ན་རི་ཟིམ་བི་ཟ་དང་ཨེ་སི་བྷ་ར་མན་དེ་དེང་སང་ན་ངོ་མ་ནི་ཉི་མ་15་ནང་ནས་ཨེ་སི་བྷ་ར་མན་དེ་དགོས་གི་རེད། དེང་སང་ནང་ཀ་ཨ་རེ་རི་ཟིམ་བི་ཟ་དགོས་དེ་དགོས་གི་རེད། དེང་སང་ནང་ཀ་ཉི་མ་15་ནང་པེ་ཡར་མ་འགྲོ་ན་དེ་དགོས་གི་མི་འདུག་ཟེར་དེ་ཞུ་ཡ་ཡིན། ད་དེ་ག་ངའི་ན་འགྲོ། ས་ཆ་ག་ས་ག་བ་ན་མི་དག་གི་ཁྲེང་གི་འདུག་ཁྲེང་ཡ་དེ་ཧ་གོ་གི་ཡོད། ཧ་གོ་ཡི། བཀའ་ཤག་ན་འགྲིག་གི་རེད། ཡར་སྙན་སེང་ཞུས། ད་ནི་ལྡི་ལི་དོན་གཅོད་ན་འགྲིག་གི་རེད། འབྲེལ་ཡོད་ལས་ཁང་སྙན་སེང་ཞུས་ནས་ད་ལྟ་ལས་རིམ་དེ་འགྲོ་དང་འགྲོ་བཞིན་པ་ཡིན། ད་གལ་སྲིད་དཀའ་ངལ་ས་ཆ་དེ་ན་དཀའ་ངལ་འཕྲད་ཕྱིན་ན་ད་ཁྲིམས་དང་སྒྲིག་གཞི་གཅིག་གི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཅིག་གི་ལ་ཁ་གི་འགྲོ་ཡིན་པའི་ཆ་ནས་གལ་སྲིད་དག་པ་ར་དེ་འདྲ་ཡོད་ན། ང་ཚོ་ལས་ཁང་སྐད་ཆ་དྲིས་ན་འགྲིག་གི་རེད། ང་ཚོ་ད་མང་ཆེ་བ་ICRC་གི་ལས་ཀ་དེ་བདེ་སྲུང་ཡན་ལག་གི་ལས་ཀ་བྱེད་ཡིན་པའི་ཆ་ནས་ཁོང་ཚོ་ཡང་སྐད་འདྲ་བྱས་ནས་ལམ་ཁ་ན་འགྲོ་ག་འདྲ་ག་འདྲ་འདུག་ཟེར། དེ་ཡང་དང་པོ་ཞིག་བཀའ་འདྲི་དྲིས་ན་འགྲིག་གི་རེད། དེ་ནས་ས་གནས་རང་གི་དཀའ་ངལ་འཕྲད་ཡ་དེ་ད་ས་གནས་འགོ་འཛིན་ལས་ཁང་ན་འགྲིག་གི་རེད། ས་གནས་རང་བདེན་ཚོགས་ཆུང་ན་འགྲིག་གི་རེད། ད་ས་གནས་གི་རང་གི་སྤྱི་འཐུས་ཡོད་རེད། ཁྱོད་ཚོ་ཡིག་ཐོག་ཡིན་ན་འགྲིག་གི་རེད། ངག་ཐོག་ན་ཡར་ཞུས་ད་ང་ཚོ་ཐབས་ལམ་གཅིག་བརྒྱུད་ནས་འདི་འདྲ་འདི་འདྲ་གནས་ཚུལ་ཆགས་ཀྱི་འདུག་དེ་དཀའ་ངལ་སེལ་ཐབས་ག་རེ་འདུག་ཟེར་ང་ཚོ་ཡར་ཞུས་ཆོག་གི་རེད། དེ་ཞུ་ཡ་ཡིན། ད་དེ་འགྲོ་གྲོན་ཅིག་གཏོང་གི་འདུག་ད་ལྟ་བར་དུ་ང་འགྲོ་གྲོན་དེ་འདྲ་གཏོང་དགོས་ཡ་ཧ་གོ་གི་མེད། དེ་ག་འདྲ་ཆེད་དུ་གཏོང་དགོས་ཡ་ཧ་གོ་གི་མེད། དེ་རྩད་གཅོད་བྱས་ནས་ག་འདྲ་ཅིག་ཆགས་ཀྱི་ཡོད་མེད་རྩད་གཅོད་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་གཏན་བཞུགས་ག་བ་གདན་ཐོབ་དགའ་ལྡན་ཁྲི་རིན་པོ་ཆེ་གི་ཆེད་ད་ཅིག་ཁ་གསལ་བོ་བྱས་ནས་དེ་འདྲ་བཀའ་བྱས་སོང་། དེ་གོང་ས་མཆོག་གི་བཀའ་འགྲེལ་ནང་བཞིན། གོང་ས་མཆོག་གི་གཟིམ་ཆུང་ནས་མར་བཀའ་བཏང་བ་ནང་བཞིན་གདན་ཐོབ་རྒྱལ་རབས་དང་བདེ་སྲུང་ལས་ཁང་གི་དེ་བཞག་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་དེ་བཞག་ཡ་ནི་རྩ་བ་མིན། རྩ་བ་ཉིད་མིན། བཀའ་འགྲེལ་རང་ཡིན་ཞུ་ཡ་ཡིན། ད་ལྟ་འདི་ཡོད་འདི་ཁོ་ར་ནང་ཡོད་ནོ་ཚང་མ་མཛད་གཙོ་ཁང་འགྲོ་གི་ཡོད་རེད། དཔེ་བཞག་ན། དུས་འཁོར་དབང་ཆེན་ན་འགྲིག་གི་རེད། གསུང་ཆོས་ན་འགྲིག་གི་རེད། ང་ཚོའི་བབ་གི་ཚང་མ་ཕེབས་ཀྱི་ཡོད་ཀྱི་རེད། གདན་ས་སྡིངས་ཆ་ང་ཚང་མ་ཡར་བཞུགས་ཀྱི་ཡོད་རེད། སྡིངས་ཆ་ང་ཚང་མ་གདན་འདྲེན་ཞུ་གི་ཡོད། ཁ་ཤས་ཡར་ཕེབས་ཀྱི་མི་འདུག་མ་ཕེབས་ན་ང་སང་གོང་ཡར་ཕེབས་ལ་དེ་འདྲ་ཞུས་མྱོང་། ད་ལྟ་ཡང་མ་ཕེབས་ན་ང་ཐབས་ཤེས་མི་འདུག་དེ་འདྲ་དམིགས་བསལ་བྱས་ནས་འོག་གི་མདུན་ན་བཀའ་ཆེ་ཡ་ད་དེ་བླ་མ་ད་དེ་གི་གནད་ཡོད་མི་སྣ་ད། གནད་ཡོད་མི་སྣ་ད་དེ་འདྲ་མང་པོ་ཅིག་ཡོད་པའི་ཆ་ནས་ང་རང་དེ་ལ་བབས་ནས་འབྲེལ་ཡོད་གོ་སྒྲིག་ཚོགས་ཆུང་ན་འགྲིག་གི་རེད། འབྲེལ་ཡོད་ད་ལྟ་དེའི་བར་ན་འབྲེལ་ཡོད་མང་པོ་ཞིག་ཡོད་རེད། དེ་ཚང་མ་མཉམ་དུ་གྲོས་བསྡུར་བྱས་ནས་གཏན་འབེབས་བྱེད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། གོང་བཀའ་དྲིན་ཚོགས་གཙོ་མཆོག་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་གི་དམིགས་བསལ་གྱི་སྔོན་རྩིས་ཀྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་པའི་ཐོག་ནས། ད་ལྟ་བདེ་སྲུང་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན། སྤྱི་ཡོངས་ཀྱི་ཐོག་ནས་བདེ་སྲུང་གི་བཀའ་བློན་གཙོས་པའི་འབྲེལ་ཡོད་ལས་བྱེད་ཡོངས་ཀྱི་ངོས་ནས་བདེ་སྲུང་གི་ཕྱག་ལས་སོ་སོའི་གང་ཐུབ་ཅི་ཐུབ་ཅིག་གནང་གི་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ན་དེ་རིང་འདི་སྔོན་རྩིས་ཀྱི་ཐོག་ནས་ང་རང་བསམ་ཚུལ་ དང་འབོད་སྐུལ་འདྲ་ཞུ་དགོས་དེ་འདྲ་ཁ་ཤས་ཤིག་བྱུང་སོང་། ད་བདེ་སྲུང་གི་ལས་ཁུངས་ཀྱི་ཐོག་ནས་གཙོ་བོ་དེ་ད་རྒྱལ་བའི་སྐུ་ཕྱྭ་རེད། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་དང་སྲུང་སྐྱོབ་ཀྱི་ད་ལས་འགན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཉེ་ལམ་ཕལ་ཆེར་ཕྱི་ཟླ་དང་པོའི་ཚེས་30་ལ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཅིག་མིང་ཐོག་ནས་ད་ཡིན་པའི་ངོ་བོ་ཚུན་ཆད་ཀྱི་ཐོག་ནས་རེད་བ། ཨ་ནི་ད་ལྟ་བོད་དོན་གྱི་ལས་འགུལ་སྤེལ་མཁན་གྱི་ད་ལྟ་དྲ་རྒྱ་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་TSG་List་ལབ་དེ་ནང་ལོགས་ལ་ཡང་ཅིག་ང་རང་ཚོ་གཞུང་གི་དེབ་ཅིག་གི་ག་ཚིག་རེད། ངོ་སྤྲོད་ཡིན་པའི་རྣམ་པ་འདྲ་བོ་ཅིག་དང་། དེ་གི་ཡི་གེ་ནང་ལོགས་ལ་ཅིག་ཡང་གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་ནས་ཅིག་རྣམ་པ་ཡིན་པའི་ནང་བཞིན་ཅིག་ད་དེ་འདྲའི་གི་ད་ཅིག་ནད་འབུ་ལབ་ཀྱི་རེད་བ། ད་ང་ཚོ་དེ་འདྲའི་ཅིག་བཏང་ཡ་གི་བྱས་ཤག་འདི་ད་དེ་ནང་ལོགས་ལ་ཕལ་ཆེར་བོད་དོན་ཆེད་དུ་ལས་ཀ་བྱེད་མཁན་བརྒྱ་ཕྲག་མང་པོ་ཡོད་རྒྱུ་རེད། ད་ཁོ་རང་ཚོ་ཚང་མ་ལ་འབྱོར་བ་རེད། ཁ་ཤས་ཀྱིས་ད་འཕྲུལ་ལས་ཀྱི་ཐོག་ནས་ཤེས་ཚད་འདང་མ་འདང་ཐོག་ནས་ཁ་ཤས་ཀྱིས་བསྔོགས་ཡོད་པ་སྲིད་ཀྱི་རེད། དེ་འདྲའི་ཐོག་ནས་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་སྔ་ཡང་འཕྲད་ཀྱི་ཡོད་རེད། ག་དུས་ཡིན་ན་རྒྱ་ནག་གཞུང་གིས་ང་རང་ཚོ་སྤྱི་ཚོགས་དེ་གཏོར་ཡག་གི་ཐབས་ཤེས་ཅིག་བྱས་བསྡད་ཀྱི་ཡོད་རེད། ད་འདི་བདེ་སྲུང་གི་ཐོག་ནས་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན། ཡང་མིན་ན་དྲིལ་བསྒྲགས་ཐོག་ནས་རྗེས་ནས་ཡང་བཀའ་མོལ་ཕེབས་ཀྱི་ཡོད་ན། གང་ལྟར་ངས་དཔེ་མཚོན་ཐོག་ནས་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་འདི་གི་གནས་ཚུལ་འདི་ག་པར་སླེབས་ཡོད་མེད་ད་ལྟ་བཀའ་འདྲི་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ག་ཚད་བདེ་སྲུང་གི་ཐོག་ནས་ཡང་བདེ་འཇགས་ཀྱི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད་བ། དེ་དེ་བཞིན་གྱི་ད་དེ་སྔ་གྲོས་ཚོགས་རིམ་པ་ནང་ལོགས་ལ་ལྷག་པར་དུ་ང་ཚོའི་གི་ད་དྲ་རྒྱ་གི་དུས་ཚོད་ཡིན་དུས་ཅིག་བདེ་འཇགས་ཐོག་ལ་བློ་འཚབ་བྱེད་མཁན་སྤྱི་འཐུས་མང་པོ་ཞེ་པོ་ཅིག་གིས་བཀའ་མོལ་གནང་ཡོད་རེད། འོས་བསྡུ་སྐབས་སུ་ལ་ང་ཚོ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། འཛམ་བུ་གླིང་ཡོངས་ལ་དུས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ད་ང་རང་ཚོའི་ངོས་ནས་བཙན་བྱོལ་གྱི་གཞུང་ཅིག་ཡིན་དུས་ད་ང་རང་ཚོའི་གནས་བབ་ཀྱི་ཐོག་ནས་ཡང་ལག་པ་འཆང་ཐུབ་ས་དང་མ་ཐུབ་ས་མང་པོ་ཅིག་ཡོད་རེད། ཏན་ཏན་དེ་སྔ་གྲོས་ཚོགས་གོང་དེ་གོང་ལ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ཐབས་ཤེས་བྱེད་ཀྱི་ཡོད་དེ་སྐབས་རེ་སྙོབ་ཀྱི་མི་འདུག་ལབ་དེ་བཀའ་མོལ་ཡང་ངས་བདེན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ཡིན་ནའི་ང་རང་ཚོའི་ངོས་ནས་འབད་བརྩོན་ཤུགས་གང་ཐུབ་བྱ་ཡ་དེ་ང་ཚོ་གི་ལས་འགན་རེད་བསམ་གྱི་འདུག་རེད་བ་ལ། དེ་སྔ་ད་ངས་ཀྱི་ཤེས་རྟོགས་བྱས་པ་ཡིན་ན། ཨ་ནི་སྔོན་མ་ད་ལྟ་བོད་གཞུང་ལ་ཕྱག་ལས་གནང་མཁན་རེད། དེ་སྔ་ཕྱག་ལས་གནང་མཁན་གྱི་དེ་ལོ་རྒྱུས་ཐོག་ནས་སྐད་ཆ་ཞིག་ཉན་པ་ཡིན་ན། ཐོག་མ་ད་དྲ་རྒྱ་ལབ་རེད་བ། ཨིན་ཊར་ནེཊ་ཐོག་མ་སླེབས་པ་སྐབས་སུ་ལ་དེ་ག་ནང་བཞིན་ད་ལྟ་ཨི་མེལ་ལབ་རེད་བ། ད་དེ་ཐོག་མ་སླེབས་པ་སྐབས་སུ་ཕལ་ཆེར་90་སྐབས་སུ་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཕལ་ཆེར་རྒྱ་གར་ནང་ལོགས་ལ་ཀམ་པུ་ཊར་ལ་ཨི་མེལ་བེད་སྤྱོད་བཏང་མཁན་ཕལ་ཆེར་བཅུ་གྲངས་ཅིག་མ་ཞིག་མེད་པ་སྐབས་སུ་ལ་རྡ་རམ་ས་ལ་ལ་ཕལ་ཆེར་དང་པོ་དེ་འདྲས་ཀྱི་ང་ཚོ་ཚད་མཐོ་པོ་ཡར་འགྲོ་ཐུབ་འདུག་བ། འཕྲུལ་ལས་ཀྱི་ཐོག་ནས། དེ་ཡང་ང་རང་ཚོས་ཀྱི་དཀའ་ལས་བརྒྱབ་པ་དང་ང་ཚོས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་ཕྱི་རྒྱལ་བ་མང་པོ་ཅིག་གིས་རྒྱབ་སྐྱོར་བྱས་པའི་ཐོག་དེ་འདྲས་ཀྱི་ཚད་མཐོན་པོ་ང་ཚོ་འགྲོ་ཐུབ་ཡོད་རེད། དེ་ནང་བཞིན་ལས་ཀ་བྱེད་ཐུབ་ཡོད་རེད། ད་ད་ལྟ་བདེ་སྲུང་གི་ཐོག་ནས་ད་ལྟའི་གི་སྔོན་རྩིས་ནང་ལོགས་ངས་འདུག་ཅིག་ལྟ་འོང་དུས་ད་ལྟ་ད་འདི་འདི་ནང་བཞིན་ད་ད་ལྟ་འདི་དམིགས་བསལ་ཆགས་འདུག་གོ། འདི་སོང་ཙང་ཡང་འདི་རྗེས་ནས་ཡང་ཁ་ཤས་ཅིག་ཡོང་གི་རེད་དེ། ཡིན་ན་ཡང་དེ་གི་སྔོན་རྩིས་ཀྱི་འགྲོ་གྲོན་ནང་ལ་ཅིག་ལྟ་འོང་དུས་ཟླ་ཉིན་ལོ་གི་བཏང་བ་ལས་ད་ལོ་ལྟ་ན་ཕལ་ཆེར་འབུམ་8 དང་ཁྲི་6་ལས་ལྷག་འཕར་མི་འདུག་ད་ཕྱོགས་གཅིག་ནས་ལས་བྱེད་ངོས་ནས་ངས་ཕྱག་ལས་གནང་གི་ཡོད་པ་ངོས་འཛིན་ཞུ་གི་ཡོད་དེ། ཡིན་ནའི་ད་དཔལ་འབྱོར་གྱི་ཐོག་ནས་མཐུན་རྐྱེན་སྦྱར་དགོས་པའི་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་སོང་། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། མ་འོངས་པ་དེ་ལས་ལྷག་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་སོང་ཙང་བཀའ་ཤག་གི་ངོས་ནས་ཡིན་ན་འདྲ། དཔལ་ལྡན་སྲིད་སྐྱོང་ངོས་ནས་ཡིན་ན་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་ན། བཀའ་སློབ་རིམ་པ་ནང་ལོགས་འདུག་གསུང་གི་འདུག་རེད་བ། ཡིན་ནའི་ད་དངུལ་གྱི་ཐོག་ནས་ཕལ་ཆེར་འདི་མཐུན་རྐྱེན་ཅིག་སྦྱར་ཐུབ་ཀྱི་མེད་པ་འདྲ་བོ་ཡིན་ན། ཡང་མིན་ན་བདེ་སྲུང་ངོས་ནས་ཞུ་ཐུབ་ཀྱི་མེད་ན་གང་ལྟར་མཐོང་གི་མི་འདུག་ད་ང་ཚོའི་སྔས་མ་གྲོས་ཚོགས་ཀྱི་རྒྱབ་སྐྱོར་བྱས་པའི་ཐོག་ནས་ལས་བྱེད་18་དེ་དཔལ་ལྡན་སྲིད་སྐྱོང་གིས་ཐད་ཀར་བསྐོ་བཞག་བྱས་ཀྱི་ང་ཚོ་འདུག་སེ་སྐུ་དབང་ཅིག་ཕུལ་ཡོད་རེད་བ། དེ་འདྲའི་ཐོག་ནས་ད་ལྟའི་ཆ་ལ་བོད་པའི་གི་ཐོག་ནས་འཕྲུལ་ལས་སྒང་ལ་མཁས་པ་ཐོན་མཁན་ཡོད་རེད། ཏན་ཏན་ཡོད་རེད། དེ་འདྲས་ཅིག་ཚུར་སྐོང་ཐུབ་ཀྱི་རེད་མ་རེད། དེ་འདྲའི་ཐོག་ནས་ང་ཚོ་མཐུན་རྐྱེན་སྦྱར་ཡ་ང་རང་ཚོ་ནང་ལོགས་ནས་དེ་ནང་བཞིན་ད་ལྟ་དམིགས་བསལ་གྱི་འདི་ནང་ལོགས་ལས་བྱེད་ཀྱི་གསོལ་ཕོགས་ནང་ལོགས་ལྟ་འོང་དུས་ཕལ་ཆེར་རང་འཇགས་འདྲ་བོ་ཅིག་རེད་ཤག་རྒྱུན་ལྡན་གྱི་འཕར་ཡ་དེ་མ་གཞི་དེ་ལྟ་འོང་དུས་ང་རང་ཚོའི་ངོས་ནས་འདི་ཐོག་ལ་གལ་གནད་དང་ཡང་མིན་ན་གྲ་སྒྲིག་ག་གམ་ཞིག་བྱེད་ཐུབ་ཀྱི་ཡོད་ན་བསམ་པའི་མཚམས་མཚམས་ང་ད་ལྟ་བློ་འཚབ་ཅིག་ཡོང་གི་འདུག་ད་ད་ལྟ་ང་ཚོ་སྔོན་རྩིས་འདི་འགྲོ་ཚར་བ་རེད། མ་འོངས་པ་ཏན་ཏན་བྱུང་བ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ཐོག་ནས་སའི་བར་སེལ་ལབ་ཀྱི་རེད་བ། ད་མི་རེ་ཟུང་རེ་ཟུང་ལ་དེ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། ཡིན་ནའི་སྐབས་རེ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲ་ཐོན་པ་སྐབས་སུ་ལ་འདི་གི་ཡང་འཁྲུག་ཆ་ཆེན་པོ་ཐེབས་པ་གནས་སྟངས་དེ་འདྲའི་སྐབས་སུ་ལ་ཡང་གསལ་བསྒྲགས་བྱས་བྱས་འདི་བདེན་པ་མ་ཡིན་པའི་གི་གསལ་བསྒྲགས་བྱེད་ཐུབ་ཡ་དང་དེ་ཐོག་ལ་དུས་རྒྱུན་དུ་དོ་སྣང་བྱས་བྱས་རེད་བ། ང་རང་ཚོ་གི་ཅིག་ཁྱད་ལས་པ་ཡར་སྐད་བཏང་བྱས་ཏན་ཏན་ང་ཚོ་བྱེད་ཀྱི་ཐུབ་ཀྱི་རེད། དེ་སྔ་བྱེད་ཐུབ་ཡོད་རེད། ད་ལྟ་ཡང་བྱེད་མ་ཐུབ་ཡ་དེ་འདྲ་གལ་ཡོད་མ་རེད། ཡིན་ན་དེ་གལ་ཆེན་པོ་བརྩི་བའི་ཐོག་ནས་ཨ་ནི་ཅིག་ང་ཚོ་འདི་ལ་འབད་བརྩོན་ཞུ་དགོས་འདུག་བསམ་གྱི་འདུག་ངས་འདི་བསམ་ཚུལ་འདི་བཤད་འདོད་བྱུང་སོང་། དེ་ནང་བཞིན་ད་གོང་དུ་སྤྱི་འཐུས་ཁ་ཤས་ཅིག་གིས་བློ་འཚབ་བྱས་སོང་། ལྷག་པར་དུ་བདེ་སྲུང་དང་དེ་འདྲའི་ཐོག་ནས་ངས་མཐའ་མ་ཞུ་ཡ་དེ་ལ། འདི་འདྲའི་དཀའ་ངལ་འཕྲད་པ་སྐབས་སུ་ལ་ཅིག་ལམ་སང་ཅིག་གསལ་བསྒྲགས་དང་ལམ་སང་འདི་དཀའ་ལས་ཁག་པོ་ཡོད་རེད། བདེ་སྲུང་གི་ལྷག་པར་དུ་ཕྱག་ལས་འདི་ཟླ་བ་ཁ་ཤས་སྐད་ཆ་མ་རེད། ལོ་དང་ལོ་རྒྱ་གར་ཡིན་ན་རེད། ག་བ་ཡིན་ན་གནས་ཚུལ་འདི་འདྲ་ཐོན་པ་སྐབས་སུ་ལ་ཏན་ཏན་ཞིབ་འཇུག་བྱེད་དགོས། དོ་སྣང་བྱེད་དགོས་རེད། དེ་སྔ་ང་ཚོ་བློ་འཚབ་བྱུང་བ་རེད། གྲོས་ཚོགས་ནང་ལོགས་ལ་སྐད་ཆ་བྱུང་སོང་བ་རེད་བ། ནང་ལོགས་ལ། དེ་ཡིན་དུས་ཏན་ཏན་དོ་སྣང་བྱེད་མཁན་བྱེད་ཀྱི་ཡོད་རེད། དེ་ནང་བཞིན་བདེ་སྲུང་གི་ཕྱག་ལས་གནང་གི་ཡོད་རེད། རྒྱ་གར་གཞུང་ཡང་དེ་རིང་དངོས་གནས་ཕྱག་ལས་གནང་གི་ཡོད་རེད། དེ་ལ་རྗེས་སུ་ཡི་རང་དང་དགའ་བསུ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་རེད་བ། དེ་ཡིན་དུས་ཚང་མས་ཀྱི་བློ་འཚབ་བྱས་བྱས་འདི་ལ་གལ་ཆེན་པོ་བརྩི་གི་ཡོད་ན་དེ་ནང་བཞིན་ང་ཚོ་གི་འདི་སྔོན་རྩིས་ནང་ལོགས་ལ་ཐོན་དགོས་འདུག་བསམ་གྱི་འདུག་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡས་གང་ཡང་མེད། སྤྱིར་བཏང་བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་རེད། སྔོན་རྩིས་ཐོག་ལ་ཡ་ཆ་ཤས་ལེན་ཡས་དེ་ད་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཡོད། ལོ་17་ཕྱེད་ཀའི་ནང་ལ་ད་མ་ལེན་པ་འདྲ་བོ་ཅིག་རེད། ཐེངས་མ་གཅིག་གཉིས་ཤིག་ཡར་ལངས་ཡོད་ཀྱི་རེད། ད་ལྟ་ཞུ་འདོད་ཅིག་ག་རེ་བྱུང་ཟེར་ན། ཡི་གེ་མཇལ་ཁའི་སྐབས་ལ་རེད། དེ་ཚོ་ཚང་མའི་ཐོག་ལ་ཡ་ལུས་བཤེར་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་སྔོན་མ་ལ་རྩིས་གཞི་ནས་ཚགས་ཚུད་རུ་ཞེ་པོ་ཕྱིན་ཤག་བསམ་པ་རེད། ཚོར་བ་དང་དེ་འདྲའི་གི་མིག་མཐོང་ལག་ཟིན་གྱི་གནས་ཚུལ་འདི་འདྲ་བྱུང་སོང་། དེའི་ཐོག་ལ་ཡ་བདེ་སྲུང་བཀའ་བློན་དབུས་པའི་ལས་བྱེད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་ཨ་ནི་རྒྱ་གར་དབུས་དང་ས་གནས་གཉིས་ཆའི་ལོག་ལ་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ཡ་དམ་དོན་གནང་གི་ཡོད་པ་དེའི་ཐོག་ལ་ཡ་བསྔགས་བརྗོད་ཞུ་ཡ་འདུག་ཟེར་ཡིན། དེ་ནས་བདེ་སྲུང་ལས་ཁུངས་ཀྱི་ལས་ཀའི་ངོ་བོའི་ཐོག་ནས་དྲི་བ་བསྐུལ་ཡས་ཀྱི་གནས་སྟངས་དེ་ཞིག་དེ་ཙམ་ཆགས་ཀྱི་མི་འདུག་ལ། ལར་ནས་བདེ་སྲུང་བཀའ་བློན་གྱིས་ཨ་ནི་ཕྱག་ཕྲེང་སྤྱི་འཐུས་རྣམ་པ་ཚོ་གི་དྲི་བ་ལ་ཡ་ལན་གནང་ཡས་དེ་དུམ་དུམ་ཁ་གསལ་བོ་ཞེ་པོ་ཡིན་པ་སོང་ཙང་དེ་རྐྱང་གིས་ཨ་ནི་དྲི་བ་ཉུང་རུ་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཡར་ལངས་ནས་ཞུ་ཡས་འདི་བཀའ་ལན་གནང་བའི་གི་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་ལན་འཕྲོས་པའི་ཐོག་ནས་དྲི་བ་གཅིག་དང་། དེ་ནས་བདེན་སྟོབས་ཀྱི་ཐོག་ལ་ཡ་ཕྱག་སྦྲེལ་སྤྱི་འཐུས་ག་ལ་གང་འཚམ་ཅིག་བཀའ་མོལ་གནང་སོང་། འདྲ་བོ་རེ་ཆགས་འགྲོ་གི་འདུག་སྟེ། ཡིན་ནའི་གི་གནད་དོན་ཁ་གསལ་ཞུ་ཡས་ཀྱི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་ཙམ་མ་ཡིན་པ། ད་ལྟ་བར་དུ་བདེན་སྟོབས་ཀྱི་ཐོག་ལ་ཡ་གནད་དོན་གཅིག་ལྷག་བསྡད་ཡོད་རེད། འདི་བཀའ་སྤྱི་ལྷན་རྒྱས་གནང་བྱས་ཐུགས་ཐག་ཆོད་ཀྱི་ཡིན་ཟེར་བྱས་ད་བར་ད་དུས་ཡུན་ག་ཚོད་ཕྱིན་ཡོད་མེད་འདི་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་མཁན་ཚང་མས་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། བཀའ་སྤྱི་ལྷན་རྒྱས་གནང་ཡས་ལ་དུས་ཡུན་འདི་ག་ཙམ་དགོས་ཀྱི་ཡོད་ན། རྒྱ་བོད་ཞི་མོལ་གནང་ཡས་ཀྱི་ཐོག་ལ་དུས་ཚོད་ག་ཚོད་དགོས་ཀྱི་ཡོད་མེད་དེ་ཚོད་དཔག་ག་ལ་གང་འཚམ་ཅིག་ཐེབས་འགྲོ་གི་རེད་བསམ་པ་དྲན་གྱི་འདུག་ཁ་སང་དམིགས་བསལ་ཚོགས་ཆེན་ཚོགས་ཡས་དེའི་ཐོག་ལ་བཀའ་སྤྱི་ལྷན་རྒྱས་གནང་གི་རེད་ཟེར་བྱས་བྱས་གོ་དུས་ཙམ་པ་ད་བླངས་པའི་ངོ་བཀའ་སྤྱི་ལྷན་རྒྱས་གནང་པའི་མུ་ལ་ཡ་འདིའི་ཐོག་ལ་གི་ཐུགས་ཐག་ཅིག་ཆོད་བྱས་གཙང་མ་ཆགས་ཀྱི་རེད་བསམ་པ་བྱུང་སྟེ། ཡིན་ནའི་འདིའི་ཐོག་ལ་ཡ་དམིགས་བསལ་གང་ཡང་བྱུང་ཡོད་ས་མ་རེད། ཞུ་དོན་སྙིང་པོ། བདེ་སྲུང་བཀའ་བློན་མཆོག་གིས་ད་ཅི་བཀའ་ལན་གནང་བའི་ནང་ལ་ཡ། གཞུང་འབྲེལ་མཛད་སྒོའི་སྐབས་ལ། བཞུགས་གྲལ་སྒྲིག་ཕྱོགས་དང་ཚོགས་པ་འདི་གའི་ཚང་མ་ལོ། འཛིན་སྐྱོང་བཀའ་ཤག་གི་ལམ་སྟོན་ནང་བཞིན་བྱས་བྱས་གནང་གི་ཡོད་ཞེས་བྱས་ཚིག་ཐག་ཆོད་པོའི་ངོས་ནས་གསུངས་ཚར་ཟིན་རེད། བཀའ་མོལ་ཚ་པོ་རེད། ད་ལྟ་དྲི་བ་ཡོད་ཡོད་མ་རེད། བྱས་ཙང་ངས་བཀའ་འདྲི་ཞུ་ཡས་འདི། འདི་ཡིན་པ་ཡིན་ན། འཛིན་སྐྱོང་བཀའ་ཤག་གིས་བདེན་སྟོབས་ཁ་སང་སྔོན་མ་གཅིག་གཏན་འབེབས་བྱས་པ་འདི་ད་ལྟའི་བཀའ་ཤག་གི་ཐོག་ནས་སྐབས་15བཀའ་ཤག་གི་ཐོག་ནས་བདེན་སྟོབས་གཅིག་བཟོས་ཡོད་རེད། རྩ་འཛིན་གཅིག་འདིའི་ནང་ལ། དཔེར་ན་དཔེ་མཚོན་གཅིག་ཞུས་པ་ཡིན་ན། སྤྱི་འཐུས་རྣམ་པའི་གཞུག་ལ་སྤྱི་ཟུར་རྣམ་པ་རེད། བཞུགས་གྲལ་དེ། ཡི་གེ་ལ། ཡིན་ནའི་ཡི་གེ་ལ་མཛད་སྒོར་བཅར་དུས་ཙམ་པ། སྤྱི་འཐུས་རྒྱུན་ལས། ཨ་ནི་སྤྱི་འཐུས། སྤྱི་ཟུར་ཟེར་ཡོད་རེད། འདི་ཡིག་ཆ་ག་གི་ནང་ལ་ཡོད་རེད། འདི་གནང་དགོས་རྒྱུ་མཚན་ག་རེ་ཆགས་རེད། འདི་ལམ་སྟོན་རེད་པས། སྤྱི་འཐུས་རྣམ་པའི་སྒང་ལ། ཚོགས་དྲུང་། བཀའ་དྲུང་། ཁྲིམས་དྲུང་། སྤྱི་འཐུས་སྒང་ལ་བཞག་རེད། དྲུང་ཆེ་གསུམ་འདི། དྲུང་ཆེ་གཞན་གྱི་སྒང་ལ་བཞག་ན། ཁོ་འདི་འདྲས་ཀྱི་སྔོན་མ་ནས་ལམ་ལུགས་ནང་ལ་ཡོད་འགྲིག་བསྡད་རེད། ཡིན་ནའི་སྤྱི་འཐུས་སྒང་ལ་བཞག་རེད། འདི་ལམ་སྟོན་ག་གི་སྒང་ལ་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་གནད་དོན་མང་པོ་ཡོད་རེད། ལས་ཁུངས་ཁག་གི་བཀའ་བློན་རྣམ་པ་ཚོ་གི་བཞུགས་གྲལ་འདི་ལས་ཁུངས་ཚོ་རིམ་པའི་ཐོག་ནས་གོ་རིམ་བྱས་བྱས་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། ཁོ་ཁོ་རང་ཁོ་རང་ཆབ་སྲིད་ཀྱི་ཞབས་བཀྱག་ཅིག་ཡིན་པ་སོང་ཙང་འགྲིག་བསྡད་ཡོད་རེད། ཡིན་ནའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཚོ་གི་གདན་ཐོབ་དང་གོ་རིམ་འདི་གཞུང་ཞབས་འདེམས་བསྐོ་ལྷན་ཁང་གིས་གཏན་འབེབས་བྱས་པའི་ལས་བྱེད་བླང་དོར་སྒྲིག་གཞི་ནང་ལ། ལས་བྱེད་བླང་དོར་སྒྲིག་གཞི་འདི་གཞུང་ཞབས་འདེམས་བསྐོ་ལྷན་ཁང་དང་བཀའ་ཤག་ལྷན་རྒྱས་བཀའ་བསྡུར་གནང་བའི་གི་སྒྲིག་གཞི་ཞིག་རེད་བསམ་པ་ངས་དེ་འདྲའི་ངོས་འཛིན་ཞུ་གི་ཡོད། འདིའི་ནང་ལ་ཡང་ལས་བྱེད་བཀོད་སྒྲིག་གནང་དུས་ཙམ་པ་ཁོ་ཆ་རིམ་པ་ཡོད་རེད། རྒན་ཤོས་གོ་རིམ་བྱེད་དུས་ཙམ་པ་དྲུང་ཆེ་རྣམ་པ་ཚོ་ལ་ཡང་སྡེ་ཚན་གསུམ་དེ་གི་དྲུང་ཆེ་ཕུད་པའི་གཞན་དག་ཚོ་ལ་ཡང་དམིགས་བསལ་གྱི་འདི་གདན་ཐོབ་ཀྱི་འདི་དགོས་ཀྱི་ཡོད་མ་རེད། ཁོ་རང་བཞིན་གྱི་ཁོ་ཁོ་རང་ཁོ་རང་གོ་རིམ་ཡོད་རེད། རྒན་ཤོས་གོ་རིམ་ཡོད་རེད། བསླབ་པ་རྒན་ཤོས་ཡོད་རེད། ཡིན་ན་ཡང་འདི་བྱེད་དུས་ཙམ་པ་ལས་བྱེད་བླང་དོར་སྒྲིག་གཞི་དང་གདན་ཐོབ་གཉིས་འདི་རྩ་འགལ་ཆགས་ཀྱི་ཡོད་རེད། དེ་དང་དེ་འདྲ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡང་བཀའ་ལན་ག་འདྲས་གནང་གི་ཡོད་སུས་ཐག་ཆོད་རེད། སོ་སོའི་སྒང་ལ་ཐུག་དུས་ཙམ་པ་ཨ་ནི་ཡང་ཁོ་ཁྲིམས་དང་སྒྲིག་གཞི་དང་འགལ་གྱི་ཡོད་ནའི་གི་འགྲིག་པ་འདྲ་བོ་བྱས། གཞན་གྱི་སྒང་ལ་ཐུག་དུས་ཙམ་པ་ཁྲིམས་དང་སྒྲིག་གཞི་དང་འགལ་དུས་ཙམ་པ་མ་འགྲིག་པའི་མིག་ལ་མ་བལྟས། དེ་འདྲའི་གནས་ཚུལ་རབ་དང་རིམ་པ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་ཚང་མའི་ཐོག་ལ་ཡ་ཐུགས་ཐག་གཟིགས་རེད། བཀའ་ལན་གསལ་པོ་ཅིག་ངེས་པར་དུ་དགོས་ཀྱི་འདུག་བྱས་བྱས་ངས་ད་མང་པོ་ཞུ་མ་དགོས་ཐོག་ནས་དེ་འདྲས་ཅིག་བྱས་བྱས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་ཡོད་རྩ་གཏོར་བཏང་ཡ་དེ་བཀུར་འོས་སྤྱི་འཐུས་ཀྱིས་དོ་སྣང་བྱས་ཤག་ང་ཚོས་དེ་དང་དེ་བཞིན་དོ་སྣང་བྱས་དང་བྱེད་བཞིན་པ་ཡིན། ང་ཚོས་མུ་མཐུད་ཀྱི་དེ་སྒང་ཞིབ་འཇུག་བྱེད་དགོས་ས་ཞིབ་འཇུག་བྱས། ཡ་འབྲེལ་ཡོད་ལ་སྙན་སེང་ཞུ་དགོས་ས་སྙན་སེང་ཞུས་ནས་དེ་བྱེད་ཀྱི་ཡིན། ད་འབྲེལ་ཡོད་ཁྲིམས་ལས་མཁས་པ་དང་དེ་སྒང་ང་ཚོས་བོད་མིའི་སྒྲིག་འཛུགས་ཡོད་པ་རེད། TCRC རིགས་ཆེད་དུ་ད་ཁྲིམས་ཆད་ལ་མཁས་པ་དེ་འདྲ་ག་ཡོད་རེད། ང་ཚོས་ད་སྐབས་ཚར་ན་ཁོ་ཚོ་ཡང་འབྲེལ་བ་བྱས་ནས་ང་ཚོའི་ལས་ཁུངས་ང་མཐུན་འགྱུར་ག་རེ་ག་རེ་བྱེད་དགོས་ན་ང་ཚོ་ཡང་དེ་འདྲ་གི་འབོད་སྐུལ་བྱེད་ཀྱི་ཡོད། མ་འོངས་པ་དེ་ག་མཉམ་འབྲེལ་མཉམ་ལས་བྱེད་ཡ་ག་རེ་ག་རེ་འདུག་ལྟ་གི་ཡིན། ད་ལས་བྱེད་བསྐོ་གཞག་ད་དེ་ག་ང་ལས་ཁུངས་ང་གཅིག་པོ་མ་རེད། ལས་ཁུངས་མང་པོ་ཞིག་ག་ལས་བྱེད་ད་གནས་སྤོར་ད་ག་གི་ང་དེ་ག་ཟིག་དཀའ་ངལ་ཅིག་རེ་ཡོད་རེད། དེ་ཤེས་མི་དགོས་ཡ་ཆེ། མ་འོངས་པ་བཀའ་ཤག་བདེ་སྲུང་གི་ག་རེ་ཤེས་ཡ་ད་བཀའ་ཤག་གཙོ་བོ་ཡིན་པའི་ཆ་ནས་བདེ་སྲུང་གི་ག་རེ་ཤེས་ཡ་དེ་བཀའ་འཁྲོལ་ད་ག་རང་གནང་ཤག་ད་བཅག་ཤག་ད་དེ་གང་སྐད་སྐུ་ཅིག་བཀའ་ཅེས་མེད་ཡོད་མ་རེད། དེ་མ་འོངས་པ་རབ་དང་རིམ་པ་བྱས་ནས་ག་རེ་ག་རེ་གང་ཡར་རྒྱས་གཏོང་དགོས་ཡ་དེ་འདྲ་ང་ཚོ་ཡང་ཡར་ཕྱིན་ན་ངའི་བཀའ་ཤག་གིས་ཡང་དེ་ལ་མཐུན་འགྱུར་ད་རོགས་རམ་བྱེད་ཀྱི་རེད་ངས་བསམ་གི་ཡོད། དེ་གཅིག་བྱས། དེ་ནས་གདན་ཐོབ་གོ་བ་ད་ང་རང་གི་ཞུ་ཡ་ནང་བཞིན་ད་ག་རང་ང་ཚོ་བཀོད་ཁྱབ་ཞིག་ནང་ཡིན་དེ་ལག་བསྟར་བྱེད་ཀྱི་ཡོད། འབྲེལ་ཡོད་སྤྱི་འཐུས་རྒྱུན་ལས་ད་སྤྱི་འཐུས་སྤྱི་ཟུར་ལ་ཡ་དེ་ངི་ཤི་ཡ་ལ་དེ་ཚང་མ་སྦྱར་ཉེས་དེ་བཙག་གྲངས་ལས་ཁུངས་ཀྱི་ལས་བྱེད་ཡ་རང་ངས་སྦྱར་གི་ཡོད་རེད། ཚང་མ་དེ་གི་གང་འབྲེལ་སྤྱི་འཐུས་ད་རྒྱུན་ལས་ད་དེ་ང་ཚོ་བདེ་སྲུང་ལས་ཁུངས་ཀྱི་སྦྱར་གི་མེད་ཟེར་དེ་ཞུ་ཡ་ཡིན། དེ་ནས་ཀུན་བཟང་སྐོར་གི་ཚོགས་གཙོ་པོ་ག་ཡི་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཀུན་བཟང་དངོས་གནས་དྲང་གནས་འབྲེལ་བ་ཐོར་ཅན་ལས་ཁང་རེད། འབྲེལ་བ་བདེ་ལེགས་སྨན་ཁང་རེད། དེ་ནས་མཐུན་འགྱུར་གནང་མཁན་93རེད། དེ་ཚོ་དངོས་གནས་ང་ཚོ་ད་ལྟ་བར་དུ་མཐུན་འགྱུར་རོགས་རམ་ཡག་པོ་ཞེ་པོ་གནང་སོང་། དེ་ལ་ཡང་ང་རང་གིས་ཕར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་དང་ཐད་ཀར་གྱི་ཞུ་ཡ་མེད། ལས་དོན་དང་འབྲེལ་ནས་དྲི་བ་བཞི་དང་བསམ་ཚུལ་གཅིག་འདུག་ཞུ་ཡ་ཡོད། ཨ་ནི་དེ་ངེས་པར་དུ་གྱི་དགོངས་པ་ལ་ཡག་པོ་ཅིག་བཞག་རོགས་བྱེད་ཟེར་རེ་བ་ཞུ་གི་ཡོད། དང་པོ་དེ་ད་ང་ཚོ་གི་རེ་བ་དེ་ག་རེ་ཞུ་གི་ཡོད་ཟེར་ན། དེབ་སེར་པོ་གི་ཐོག་ནས་ཕྱི་རྒྱལ་ལ་འགྲོ་ཡ་དེ་སྐོར་ལ་ད་དཔལ་ལྡན་ཚོགས་གཙོ་མཆོག་Exit Permit དང་Return Visa གི་དཀའ་ངལ་དེ་ད་ད་ལྟ་བར་དུ་བྱུང་བསྡད་ཡོད་རེད་ལ། ལྷག་པར་དུ་ཨ་ནི་ད་དེ་དྲ་ཐོག་ནས་དེབ་སྐྱེལ་བྱེད་ཡག་གི་དེ་འགོ་བཙུགས་ནས་བཟུང་སྟེ་དཀའ་ངལ་ཆེ་རུ་འགྲོ་ཡོད་པ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ལྷག་པར་དུ་དཀྱིལ་འཁོར་འདི་ནང་ལ་ཡོང་མཁན་གྱི་གང་ཟག་ལ་ཡང་དཀའ་ངལ་དེ་འཕྲད་ནས་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཕེབས་མ་ཐུབ་པ་གི་བྱུང་ཚར་བ་རེད། དེ་འདྲ་ཡིན་དུས་དེ་གི་ཐོག་ལ་ངེས་པར་དུ་ཐུགས་རྗེ་གནང་བྱས་ནས། ད་ལས་སླ་པོ་གཅིག་དེ་ཡོད་མ་རེད། ང་ཚོ་ལུང་པ་མེད་མཁན་གྱི་སྐྱབས་བཅོལ་གྱི་གནས་བབ་ཅིག་གི་ཐོག་ལ་ཡོད་དུས། ཨ་ནི་ལུང་པ་ཡོང་མཁན་ནང་བཞིན་ཅིག་ད་ཡོད་མ་རེད་དེ། གང་ལྟར་ང་ཚོ་གི་ཅིག་འདི་གི་ཐོག་ལ་ཨ་ནི་བདེ་སྲུང་ལས་ཁུངས་འགོ་ལས་དང་བཅས་པ་བཀའ་ཤག་དབུ་ལས་བཞུགས་ལས་ཀྱི་ཚང་མ་གི་ཤུགས་ཀྱིས་རྒྱག་དགོས་འདུག་མི་འདུག་འདི་ཨ་ནི་ལས་ཀ་ཁ་ཤས་ཡང་ང་ཚོ་གི་ཡར་ཞུ་ཐུབ་པ་དང་གོ་སྐབས་ཡོད་པ་དང་། ཨ་ནི་ཅིག་དེ་འདྲའི་ཡོང་བ་གང་ཞིག་ལ་ཡང་ལས་བྱེད་དང་དེ་འདྲའི་གི་འཐུས་ཤོར་ཕྱིན་བཞག་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། ད་ལྟ་གི་ང་ཚོ་གི་Exit Permit དང་ཨ་ནི་Return Visa འདིའི་སྐོར་ལ་དཀའ་ངལ་ཧ་ལས་པ་ཤུགས་ཆེན་པོ་ཅིག་ཆགས་བསྡད་ཤག་འདི་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་ཚར་སོང་། དུས་ཚོད་ཟླ་བ་གཅིག་གི་ནང་ལ་ཡང་རག་གི་ཡོད་མ་རེད། དེ་འདྲའི་མ་རག་ཡོང་དུས་ཨ་ནི་ད་ཕར་ཕྱོགས་ཕར་ཕྱི་རྒྱལ་འགྲོ་མཁན་དེ་ཚོ་གི་གནམ་གྲུ་གི་འཛིན་ད་དུས་ཚོད་ཚང་མ་བང་འདྲ་ཡོད་ཀྱི་ཚང་མ་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་འདི་མི་གཅིག་དང་གཉིས་དེ་འདྲ་མ་རེད། ད་མང་པོ་ཅིག་ལ་དཀའ་ངལ་དེ་ཡོང་གི་ཡོད་དུས་དེ་གི་ཐོག་ལ་ད་ཞིབ་ཚགས་པོ་ཞུ་དགོས་མི་འདུག་གང་ལྟར་དེ་མ་དུས་ཚོད་ཏག་ཏག་གི་ཐོག་ལ་རག་ཐུབ་ཡ་ཅིག་ལ་ངེས་པར་དུ་ཤུགས་རྒྱག་དགོས་ཀྱི་འདུག་འདི་རྒྱག་རྒྱུ་ཡོད་རྒྱུ་རེད་བསམ་གྱི་འདུག་ཧ་ལས་པ་གི་ནི་དེ་འདྲ་གི་རྒྱག་ཡ་མེད་མཁན་དེ་འདྲ་ཡིན་གྱི་མ་རེད་བསམ་དེ་ཞུ་ཡ་ཡིན། དེ་ནས་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ཨ་ནི་འདི་གྲོས་ཚོགས་ཚོགས་དུས་དྲུག་པ་སྐབས་སུ་ངས་དེ་ག་རང་ལ་དྲི་བ་ཕུལ་ཡོད། ང་ཚོ་ད་སྐྱབས་བཅོལ་ནང་ལོགས་ལ་ཡོད་མཁན་ཨ་ནི་བོད་པ་དེ་ཚོ་ལ་RC མེད་མཁན་གྱི་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ད་ལྟ་བར་དུ་མཐུན་འགྱུར་ ཧ་ལས་པ་ཡག་པོ་གནང་ཡོད་རེད། དེ་ཚོ་ཁ་ཡོད་ལག་ཡོད་ཀྱི་མི་མང་ལ་ཐུགས་ཕན་གསོ་བ་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་གྲོས་ཚོགས་ཚོགས་དུས་དྲུག་པ་གི་ཐོག་ལ་ག་རེ་ཞུས་ཡོད་ཟེར་ན། ཨ་ནི་སྐབས་དེ་དུས་ད་ཨར་སི་མེད་མཁན་གྱི་མི་གི་གྲངས་ཐོ་དེ་ག་ཚད་ཅིག་ཡོད་རེད། དེའི་ནང་ལོགས་ལ་བཟོ་ཐུབ་ནི་ག་ཚད་ཅིག་བཟོ་ཐུབ་ཡོད་རེད། བཟོ་མ་ཐུབ་པའི་ག་ཚད་ཅིག་ལྷག་ཡོད་རེད་ཟེར་ངས་དྲི་བ་ཅིག་བཏང་ཡོད་དེ། དེའི་སྐབས་གསལ་པོ་དེ་འདྲ་གང་ཡང་བྱུང་མ་སོང་། དེ་རིང་ཡང་བསྐྱར་ཞུ་གི་ཡོད། གྲོས་ཚོགས་ཚོགས་དུས་བདུན་པ་རེད། དེ་གཉིས་ཀྱི་བར་དུ་དེ་ལ་གྲོས་ཚོགས་ཚོགས་དུས་དྲུག་པ་དང་བདུན་པ་གཉིས་ཀྱི་བར་དུ་ཟླ་བ་6་གི་རིང་ལ། ཨ་ནི་ང་ཚོ་ད་ཨར་སི་མེད་མཁན་ཨར་སི་གསར་པ་ག་ཚད་གྲངས་ཀ་ག་ཚད་ཅིག་བཟོ་ཐུབ་ཡོད་ན་དེ་གསལ་པོ་ཅིག་དགོས་ཀྱི་ཡོད། བཟོ་ཐུབ་ཡ་དེ་བཟོ་མ་ཐུབ་ནི་ག་ཚད་ལྷག་ཡོད་རེད། ཨར་སི་རྩ་བ་ཉིད་ནས་མེད་མཁན་དེ་ཚོ་ལ་ཞུ་གི་ཡོད་ད། བཟོ་མ་ཐུབ་མཁན་ད་ལྟ་བདེ་སྲུང་ལས་ཁུངས་ལ་སྙན་ཞུ་འབྱོར་བསྡད་མཁན་ཨ་ནི་ཨར་སི་རྩ་བ་ཉིད་ནས་མེད་མཁན་གྱི་གྲངས་ཀ་དེ་ག་ཚོད་ཡོད་ན་དེ་ཉིད་དེ་གསལ་པོ་དགོས་ཀྱི་འདུག་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་གི་ད་སྤྱི་བཏང་གི་ཁོ་རང་ད་ག་རེ་ཟེར་དགོས་རེད། ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཨར་སི་མེད་མཁན་གྱི་བོད་པ་དེ་ག་ཚད་ཙམ་ཅིག་ཆགས་ཀྱི་ཡོད་ན་བརྒྱ་ཆ་འདྲ་ཅིག་བཀོད་པ་ཡིན་ན་དེ་ཡང་དགོས་ཀྱི་འདུག་ཟེར། དྲི་བ་གཉིས་པ་དེ་དེ་ཡིན། ཨ་ནི་ད་ད་ལྟ་དྲི་བ་གསུམ་པ་དེ་གལ་སྲིད་ད་ལྟ་ཨར་སི་མེད་མཁན་གྱི་བོད་པ་དེ་ཚོ་གིས་མུ་མཐུད་ནས་བདེ་སྲུང་ལས་ཁུངས་ལ་སྙན་ཞུ་རྒྱག་ན་ཅིག་རེ་བ་ཅིག་ཡོད་རེད་དང་ཡོད་མ་རེད། སྙན་ཞུ་རྒྱག་ན་འགྲིག་གི་ཡོད་དང་འགྲིག་གི་ཡོད་མ་རེད། ད་ང་ཚོ་མི་མང་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད་ད། སྔོན་མ་ཨར་སི་མེད་མཁན་ཅིག་ལ་ཨར་སི་བཟོས་པ་རེད། ད་ཡང་བསྐྱར་ཞུས་ན་འགྲིག་གི་ཡོད་དང་མེད་ཟེར་ནས་ཚང་མ་ད་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་བྱས་ཏེ་ནི་གལ་སྲིད་ཨར་སི་མེད་མཁན་གྱི་བོད་པ་སུ་དང་སུ་ཡིན་ན་དེ་ཚོ་གིས་མུ་མཐུད་ནས་བདེ་སྲུང་ལས་ཁུངས་ལ་སྙན་ཞུ་རྒྱབ་ན་ཅིག་རེ་བ་ཡོད་རེད་དང་ཡོད་མ་རེད། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་བཞི་པ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་ནས་སླེབས་མཁན་དེ་ཚོ་མང་ཆེ་བ་དེ་བལ་ཡུལ་སྣེ་ལེན་ཁང་བརྒྱུད་ནས་ཕེབས་ཀྱི་ཡོད་རེད། དེ་ཚོ་ལ་ད་བལ་ཡུལ་སྣེ་ལེན་ཁང་གི་ཡིག་ཆ་དང་གཞི་བཟུང་བྱས་ནས་ང་ཚོ་གི་ཨར་སི་ད་རང་བཙན་ལག་དེབ་ཚང་མ་དེ་མཐུན་འགྱུར་གནང་ཐུབ་བསྡད་པ་གི་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་དེ་ལ་དཀའ་ངལ་སུ་དམིགས་བསལ་གང་ཡང་ཡོད་མ་རེད་དེ། ད་བལ་ཡུལ་སྣེ་ལེན་ཁང་མ་ཡིན་པ་གི་ཨ་ནི་ད་ས་མཚམས་མང་པོ་ཅིག་ཡོད་རེད། ལ་དྭགས་ཅིག་འབྲུག་ཅིག་ད་འདི་འདྲའི་ས་མཚམས་མང་པོ་ཅིག་ནས་བོད་ནང་ནས་ཚུར་རྒྱ་གར་ལ་འབྱོར་བསྡད་མཁན་དེ་འདྲ་གི་རིགས་མང་པོ་ཅིག་འདུག་ལ། དེང་སང་ཡང་དེ་འདྲ་གི་ཡོང་གི་འདུག་དེ་ཚོའི་རིགས་ལ་ད་ཨར་སི་དང་རང་བཙན་ལག་དེབ་གཉིས་ཀ་ཡང་ད་མ་རག་དཀའ་ངལ་དེ་འདྲ་འཕྲད་བསྡད་མཁན་གི་མི་དེ་འདྲ་དངོས་སུ་ཐུག་སོང་། ང་རང་ལ་ཉེ་ཆར་རང་། དེ་འདྲ་ཡིན་དུས་དེ་ཚོ་ལ་ཐབས་ལམ་ག་རེ་ཡོད་རེད་ད། ཨ་ནི་ད་ཨར་སི་དང་རང་བཙན་ལག་དེབ་རག་ཡག་ཐོག་ལ་ད་ད་ལྟ་གང་ཡིན་ཟེར་ན་ཨར་སི་གསར་པ་མེད་མཁན་དེ་ཚོ་ཐོ་བརྒྱབ་དུས་རང་བཙན་ལག་དེབ་འཁྱེར་ཤོག་ཟེར་ཡ་གི་དེ་འདྲ་གི་ཆ་རྐྱེན་ཅིག་ཡོད་ས་རེད། ད་དེའི་རིགས་དེ་ས་མཚམས་གཞན་དག་བརྒྱུད་ཀྱི་རྒྱ་གར་ལ་སླེབས་མཁན་དེ་ཚོ་ལ་བལ་ཡུལ་སྣེ་ལེན་ཁང་གིས་ཤོག་གུ་ཡོད་མ་རེད། ཤོག་གུ་མེད་ཡོང་དུས་ད་ཁོ་ལ་ཨར་སི་ཅིག་བཟོ་དགོས་ཡིན་ན་རང་བཙན་ལག་དེབ་ཀྱི་དེ་ཕུལ་ཡ་ཡོད་མ་རེད་བ། དེ་འདྲའི་གི་དཀའ་ངལ་ཡོང་མཁན་དེ་ཚོ་ལ་ཡང་ཐབས་ལམ་གཞན་དག་ག་རེ་ག་རེ་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། དྲི་བ་དེ་དེ་ག་རང་ཡིན། ད་ད་ལྟ་འདི་གི་སྐོར་ལ་ག་རེ་ཟེར་དགོས། ང་ལ་ཚོར་བ་ཁྱད་མཚར་ཅིག་སླེབས་སོང་། ད་གསུང་ཆོས་ཞུ་སྟངས་དང་དུས་འཁོར་དབང་ཆེན་ཞུ་སྟངས་སྐོར་ལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་སྤྱིར་བཏང་གི་དུས་འཁོར་དབང་ཆེན་ཟེར་དང་གསུང་ཆོས་ཟེར་ཡ་དེ་ང་ཚོ་ད་མང་ཆེ་ག་ཧ་གོ་གི་རེད། ཀུན་སློང་ཡང་དག་པ་ཅིག་སྒོ་ནས་ཆོས་ག་རེ་ཡིན་ན་ད་ཁོ་ཀུན་སློང་གཙོ་བོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དེ་ཚོ་ཀུན་སློང་དང་པོ་ནས་ཡག་པོ་ཅིག་མ་བཅོས་པ་ཡིན་ན་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཆོག་གི་མ་རེད། སོ་སོ་ཡག་པོ་ཆགས་ཡ་ཚབ་ལ་རྡོ་རྗེ་དམྱལ་བ་ནང་ལ་མར་འགྲོ་ཡག་གི་རྒྱུ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། དེ་རིང་དུས་འཁོར་དབང་ཆེན་ཞུ་གི་ཡིན་ཟེར་མཁན། གསུང་ཆོས་ལ་ཞེ་པོ་འགྲོ་གི་ཡོད་ཟེར་མཁན་དེ་ཚོ་གིས་ག་རེ་ཟེར་གི་འདུག་ཟེར་ན། གསུང་ཆོས་ལ་ཁྲིད་མི་འདུག་གསུང་ཆོས་ལ་མཛད་གཙོ་རྣམ་པ་གྲས་ལ་མི་འདུག་ཨ་ནི་དུས་འཁོར་དབང་ཆེན་ལ་ཧ་ལམ་མ་སོ་གཅིག་དང་ང་ཆེན་པོ་ཡིན། ང་རྫིག་པོ་ཡིན་ཟེར་ཡ་ཚིག་རྐུབ་བཀྱག་མི་འདུག་ཟེར་དེ་འདྲ་བཤད་ཡོང་དུས། དུས་འཁོར་དབང་ཆེན་དང་གསུང་ཆོས་ལ་མང་པོ་འགྲོ་བསྡད་མཁན་གྱི་མི་རིགས་གཅིག་དེ་ཚོ་གི་ཀུན་སློང་དེ་དེ་འདྲ་ཡིན་ཟེར་བ་འདྲ་བསམ་བསམ་གཅིག་གི་ཚོར་བ་ཅིག་སླེབས་སོང་། དེ་ཅི་སྟེ་མ་འོངས་པ་ལ་ང་ཚོ་གི་དུས་འཁོར་དབང་ཆེན་དང་ད་གསུང་ཆོས་དེ་ཚོ་ཆབ་སྲིད་ཀྱི་ལག་ཆ་མ་ཡོང་བའི་ཆེད་དུ་ཆོས་དེ་ཆོས་རང་གི་ཐོག་ལ་བཞག་ཐུབ་དགོས་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་གི་འདུག་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟའི་བདེ་སྲུང་ལྷན་ཁང་གི་རྩིས་དང་འབྲེལ་བའི་སྐབས་བསམ་ཚུལ་གང་ཡང་མེད། ཡིན་པས་ཡིན་ནའི་ད་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་སྐོར་དང་འབྲེལ་བའི་གི་སྤྱིར་བཏང་བྱས་ན་ཞུ་མ་བྱུང་ན་བསམ་བསམ་བྱས། ད་ལྟ་ཐད་ཀར་གྱི་ད་ལྟ་རྒྱ་གར་གནས་སྡོད་ཆོག་པའི་གི་ལག་འཁྱེར་དང་འབྲེལ་བ་ཡོད་པའི་གི་བཀའ་མོལ་ཞིག་ཡིན། ངའི་བསམ་པ་ལ་བྱས་པ་ཡིན་ན་ད་ང་ཚོ་སྤྱི་འཐུས་ཀྱི་འགན་ཡིན་པའི་ཆ་ནས་ང་ཚོ་གསར་འགོད་བྱས། གསར་འགོད་ཡིན་དུས་གཞིས་ཆགས་མང་དག་ཅིག་ནང་ནས་ཨ་ནི་ཚང་མས་ཀྱི་འགན་ཞིག་འཁྱེར་བའི་ཐོག་ནས་གསར་འགོད་ཕེབས་ཕྱོགས་ཀྱི་ཨ་ནི་འབྲེལ་ཡོད་ཀྱི་ད་ལྟ་གསར་འགོད་སྤྱི་འཐུས་གསུང་གི་རེད་བསམ་བསམ་ཞིག་བྱས་ནས་འདུག་དེ་བསྡད་པ་ཡིན། ཡིན་ནའི་ད་འདི་ས་ཆ་འདི་གནས་ཚུལ་འདི་གལ་ཆེན་པོ་ཅིག་ཆགས་པའི་ཐོག་ནས་དཀའ་ངལ་དེ་གསར་པ་གསར་རྐྱང་ཅིག་བྱས། དཀའ་ངལ་དེ་མི་ཁྲི་ཚོ་མང་པོ་གི་དཀའ་ངལ་ཡིན་དུས་འདི་ལ་དཔུང་གཉེན་ཉུང་ཤས་ཤིག་མ་གཏོགས་བྱུང་མ་སོང་། འདུག་སྟེ་དེ་དུས་ད་མང་ཆེ་འདྲ་བོ་ཅིག་ང་རང་ཚོ་དེ་སྤྱི་འཐུས་དེ་ལ་ཕེབས་ཞུ་བྱེད་མཁན་ནང་ནས་ཕྱི་རྒྱལ་ཁག་ལ་མང་དག་བཞུགས་མཁན་ཅིག་མཐུན་རྐྱེན་ཡག་པོ་ཡོད་ས་སི་མར་ཊི་སི་ཊི་ལ་བཞུགས་མཁན་བྱས། རྡ་རམ་ས་ལའི་གནས་ཚུལ་མང་དག་ཅིག་ཕེབས། དེ་ནང་བཞིན་གྱི་ད་ལྷོ་ཕྱོགས་ངོས་འདི་པ་ཡིན་པས་ན་ད་ནང་ཁུལ་སྤྱི་འཐུས་ཅིག་གིས་ད་ས་གནས་གནས་བབ་ཀྱི་ཞུ་དགོས་དུས་རྒྱུ་ངའི་ཐོག་ནས་འདུག་གསུངས་སོང་། ཚང་མ་ལ་རྒྱབ་སྐྱོར་ཡོད་ཞུ་གི་ཡིན། ད་ལྷག་ཐེ་བའི་གི་མཐའ་མཚམས་ཁག་ལ་ དཀའ་ཚེགས་ཅན་གྱི་ས་ཆ་ང་རང་ཚོ་རྒྱུས་མངའ་མང་པོ་ཡོད་རེད། ས་རྒོད་ཅིག་འདུག་ཕེབས་ཡོད་རེད། འདི་འདྲ་མང་དག་ཅིག་ནང་ལ་ད་དང་པོ་ང་ཚོའི་གི་ཕྱི་རྒྱལ་ལ་ཕེབས་ཡ་གི་ལག་འཁྱེར་ད་ཕར་ཟིན་གྱི་སྐད་ཆ་རེད། ཕྱི་རྒྱལ་ཕེབས་ཟིན་ཡ་དེ་ཕ་གིར་རྒྱ་གར་གནས་སྡོད་ཆོག་ཡ་ཁོ་རང་གི་ད་RC་གི་གནས་བབ་འདི་སྒང་ལ་དཀའ་ངལ་ཆེན་པོ་ཅིག་དེ་སྔ་དཀའ་ངལ་སེལ་ཡ་གི་ཐོག་ལ་བཀའ་ཤག་གིས་འབད་བརྩོན་གནང་པའི་ཐོག་ནས་ལོ་5་བསྒྱུར་ཡ་དང་འདི་ཚོའི་ཐོག་ལ་ལོ་5་ཕར་འགྱངས་བྱས་ཐོག་ལ་ཐུགས་ཕན་གསོས་པ་ཏན་ཏན་བྱུང་ཡོད་རེད། ད་ད་ལྟའི་ཆ་ནས་ད་ལྟའི་གནས་སྡོད་ཆོག་པ་ལ་RC་དུས་འགྱངས་འགྲོ་ཡ་ལ་ད་འདི་ང་ཚོའི་གི་དྲ་ལམ་གྱི་བརྒྱུད་ནས་བྱེད་ཡ་ཡིན་དུས་དྲ་ལམ་ད་ཕར་བཞག་བྱས་ན་གློག་མེད་སའི་ལུང་པ་དེ་འདྲའི་མང་དག་ཅིག་ཡོད་རེད། ཀ་སྟོད་སྒང་གསུམ་རེད། ད་ག་ནང་བཞིན་གྱི་ཀྲུའུ་ཏིང་རེད། མིའུ་ཏི་ཛུ་རེད། ཕ་ངོས་ཕྱོགས་ལ་ང་རང་ཚོ་སྤྱི་འཐུས་མང་དག་ཅིག་ཏུ་ཕེབས་ཡོད་རེད། དེ་ཏེས་འདི་ན་གནས་ཚུལ་མ་ཕེབས་དུས་ང་རང་ཚོ་ཚང་མ་བོད་མི་མང་སྤྱི་འཐུས་འདི་སྤྱི་ཡོངས་ཁྱབ་པ་ཅིག་ཆགས་ཀྱི་ཡོད་ན་མེད་ན་བསམ་བསམ་ཅིག་བྱུང་སོང་། ད་དཔེར་ན་ཆ་བཞག་ན་དངོས་གནས་བྱས་ན་ད་ད་ལྟ་ངས་ཀྱི་ད་ལྟ་སང་ལོ་2་ཀྱི་འགན་འདྲ་བོ་དེ་གཙོ་བོ་དེ་ཨོ་ཏི་ཤ་ཁུལ་ལ་རེད། དེ་ཚོ་ཡིན་པས་ན་དེ་གཞི་གཙོ་འགན་འདི་ཟིན་པའི་ཐོག་ནས་ད་ལྟའི་ཆ་ནས་ལས་འགན་འདྲ་བོ་དེ་ངོ་བོ་དེ་ཧོན་སུ་ཤུ་ལྷོ་ཕྱོགས་དེ་ལྷོ་ཕྱོགས་དུ་སོང་ཚར་སོང་། འདི་དབུས་ཞབས་ཀྱི་ད་ད་དུང་ག་དེ་ཁྱབ་མ་ཁྱབ་པ་དེ་ཚོ་དང་མ་ཚོར་དང་དེ་ན་དམག་དཔུང་གི་མགྲིན་ཚབ་བྱས་ནས་ཞུ་གི་ཡོད། དཀའ་ངལ་གཙོ་བོ་དེ་དེ་ལ་ཉམ་ཐག་ཆེས་ཉམ་ཐག་རྒན་རྒོན་ནད་གཅོང་ཨོ་དེ་རིགས་སུ་གྱུར་པ་ཡིག་རྨོངས་ཚང་མ་འདུག་མཐའ་མཚམས་དུ་ལྷག་བསྡད་ཀྱི་འདུག་འདིའི་གི་མགྲིན་ཚབ་ཅན་ཞུས་པའི་ཐོག་ནས་བཀའ་ཤག་ལ་ཕལ་ཆེར་རྒྱུས་མངའ་ཡོད་རེད་བསམ་གྱི་འདུག་ག་ས་ག་ལ་ང་རང་ཚོ་དེ་གི་ས་གནས་འགོ་འཛིན་གྱི་འདུག་སེ་སྙན་སེང་ཞུས་ཡོད་རེད་བསམ་བསམ་ཅིག་ཡིད་ཆེས་ཡོད། ད་ད་ལྟའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྙན་སེང་ཞུ་ཡ་ལ་དམིགས་བསལ་གྱི་ད་ད་ལྟའི་ས་གནས་དཀའ་ཚེགས་ཅན་གྱི་ཧ་ལས་པའི་གི་གློག་མེ་སྒྱོགས་དང་དེ་ཚོའི་རིགས་ལ་དེ་སྔ་ཡིན་པའི་ནས་དགོངས་བཞེས་གནང་པའི་ཐོག་ནས་རྒྱ་གར་གཞུང་དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་genuine problem དགོངས་དག་དཀའ་ངལ་ཁ་ཡོད་ལག་ཡོད་དཀའ་ངལ་ངོ་འཕྲོད་པ་བྱུང་པ་ཡིན་ན་དགོངས་བཞེས་གནང་ཡག་དང་། འདི་ལ་དུས་ཚོད་ལ་གཟིགས་ཡག་དང་མང་དག་ཅིག་ད་ལྟ་བར་དུ་དགོངས་བཞེས་གནང་ཡོད་རེད། ད་དུང་ཡིན་པས་ནས་ད་ལྟ་བཀའ་མོལ་བདེ་སྲུང་བཀའ་བློན་དབུས་པའི་གི་འབྲེལ་ཆགས་ཕྱག་ལས་འབྲེལ་ཆགས་རྣམ་པའི་གི་ཕྱག་ལས་གནང་མུས་རེད། དེའི་ཐོག་ལ་ཡང་ངས་གི་བསམ་ཚུལ་ཞུས་པ་ཡིན་ན་འདི་དཀའ་ཚེགས་ཅན་གྱི་ས་ནས་ད་ལྟ་བར་དུ་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་གི་ཐོག་ནས་དམིགས་བསལ་དགོངས་བཞེས་གནང་ཡོད་རེད། ད་དུང་ཡང་འདིའི་རིགས་འདི་དཀའ་ངལ་དངོས་ཡོད་འདི་ཇི་མ་ཇི་བཞིན་ཅིག་ཞུས་པ་ཡིན་པ་ཡིན་ན་འདི་དགོངས་བཞེས་གནང་གི་རེད་བསམ་པའི་རེ་བ་ཅིག་ཏན་ཏན་ཞུ་གི་ཡོད། འདི་ཅིག་ཞུ་གི་ཡོད། ཨ་ནི་བྱུང་གསུམ་བྱུང་ན་ད་ད་ལྟའི་གི་ང་ཚོ་ཨོན་ལའིན་RC་འདུག་བཟོ་ཡ་འདི་གལ་ཆེན་པོ་ལོས་ཡིན་ད་ཡིན། ད་ཕར་འགྱངས་དང་དུས་འགྱངས་བྱེད་ཡ་འདི་ཡིན་གཅིག་མིན་གཅིག་ཨོན་ལའིན་བྱེད་མ་དགོས་ཡ་གི་འབོད་སྐུལ་ཞུས་པ་ཡིན་ན་ཕལ་ཆེར་འདི་མ་འགྲིག་ཡ། དགོངས་བཞེས་གནང་མདོག་ཁ་མ་འགྲིག་ཡ་ཟེར་ན་ད་ངས་དེར་ཞིག་སྐད་ཆ་ན་ཐད་དྲག་གོ་ཟེར་རེད། དགོངས་བཞེས་གནང་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཡི་གི་རྒྱལ་ཁབ་ཕྱི་ལོགས་ཕྱིན་ཚུར་ཡོང་རྒྱ་གར་བདེ་འཇགས་དང་སྲུང་སྐྱོབ་དང་འདི་འདྲའི་གནོད་སྐྱོན་གལ་འགྲོ་ཤུགས་ཆེན་པོ་ཅིག་གལ་ཆགས་ཀྱི་མེད་དུས་འདི་ང་ཚོ་རེ་བ་ཏན་ཏན་ཡོད་རེད་བསམ་གྱི་འདུག་འབོད་སྐུལ་ཤུགས་དྲག་བྱས་ནས་སྤྱི་འཐུས་ཀྱི་ངོ་ཚབ་བྱས་ནས་མགྲིན་ཚབ་བྱས་ནས་ཞུ་གི་ཡོད། གལ་སྲིད་གཉིས་མེད་འདི་རྩ་བ་ཉིད་ནས་ཡོང་གི་མེད་པ་ཡིན་པས་ན། ཡིག་རྨོངས། གལ་ཆུང་དགོས་མེད་འདི་ཚོ་མེད་ན་ས་གནས་འགོ་འཛིན་ལས་ཁུངས་ནས། དངོས་གནས་ཀྱི་ཕྱག་རོགས་ཞུ་ཐུབ་ཡ་དེ་བཀའ་ཤག་གིས་བཀོད་ཁྱབ་ཅིག་གནང་པ་ཡིན་པ་ཡིན་ན་དེ་དངོས་གནས་ཐུགས་ཕན་གསོས་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་གཞིས་ཆགས་ཁག་ཅིག་ལ་ཏན་ཏན་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་རྒྱ་གར་ཕྱི་སྐྱོད་RC་གི་ཚན་པ་ཚན་པ་ཡོད་པ་འདི་འདྲ་ཚན་པ་མེད་པ་མང་དག་ཅིག་ཡོད་རེད། སོ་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 འདུག་བཅར་བསྡད་ཡ་ཅིག་དེ་ཚོ་ལ་ནི་དངོས་གནས་ཀྱི་དཀའ་ངལ་ཆེན་པོ་ཞིག་དང་པོ་ཡི་གེ་མ་ཤེས། གཉིས་པ་ནི་ད་དྲ་རྒྱ་ད་ཚང་མ་ད་རྨི་ལམ་རེད། དེ་འདྲའི་གི་ཆ་ནས་དུས་འགྱངས་ཆག་ཆག་ཅིག་ཆགས་པའི་ཐོག་ནས་དངུལ་སྤྲད་ལ་ག་རེ་ཡོད་རེད། ཟླ་བ་1་ལ་དེ་ལ་བོད་མི་སྒྲིག་འཛུགས་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་ཀྱི་ངོས་ནས་ཟ་འབྲུ་འདྲ་བོ་ཅིག་ཁ་སོ་རེད། ད་ད་ལྟའི་གི་སྐྱོབ་གསོ་སྒོར་མོ་900་བྱས་རེད། ད་འདི་ནས་ནི་སྟོང་ཕྲག་མང་པོ་ཅིག་འདིའི་ཁ་ལ་ཉེས་ཆད་ཕོག་གི་བསྡད་པ་ན་དངོས་གནས་ཧ་ལས་པའི་དཀའ་ངལ་ཆེན་པོ་ཆགས་ཡ་གི་མ་སྲིད་པ། འདི་འདྲའི་མ་ཡོང་པ་མ་སྲིད་པ་གལ་མེད་དུས་འདི་ཚོ་དངོས་གནས་ཀྱི་ཐོག་ནས་ས་གནས་འགོ་འཛིན་ལ་བཀོད་ཁྱབ་གནང་ཡ་རེད། དང་པོ་གཙོ་བོ་དང་པོ་དེ་རྒྱ་གར་གཞུང་ལ་འབོད་སྐུལ་ཞུས་པའི་ཐོག་ནས་དངོས་ཡོད་གནས་ཚུལ་དེ་ཡོང་གི་མེད་པ་ཡིན་ན་དངོས་གནས་ཀྱི་གནང་མ་ཐུབ་ཀྱི་དེ་ཚོ་མེད་ན་ས་གནས་འགོ་འཛིན་ལ་བཀོད་ཁྱབ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་དེ་འདྲ་ཞིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་གཉིས་དང་པོ་དང་གཉིས་པ་གཉིས་ཀྱིས་RC་སྐོར་ར། IC་དང་RC་སྐོར་ར་འབོད་སྐུལ་ཞུས་སོང་། དེ་ད་ག་རང་ངོ་མ་ཞུ་ཡ་ནང་བཞིན་ང་ཚོས་འབྲེལ་ཡོད་ཁག་ལ་གལ་ཆེ་ནས་དཀའ་ངལ་ག་རེ་ཡོད་སེལ་ཐུབ་ཡ་ང་ཚོས་འབད་བརྩོན་དུ་བྱེད་དང་བྱེད་བཞིན་ཡིན། ད་ལྟ་རང་མིན་དེ་གྲུབ་འབྲས་ཐོན་གི་རེད་བསམ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ངོ་མ་RC་ག་ཅིག་གྲངས་ཀ་འདྲ་འགྲོ་ཏག་ཏག་འདྲ་འགྲོ་ཅིག་དགོས་ལབ་གི་འདུག་ང་ངོ་མ་དང་པོ་བྱས། དཔལ་ལྡན་སྲིད་སྐྱོང་བྱས། བདེ་སྲུང་ལས་ཁུངས་བྱས། འབྲེལ་ཡོད་ལྡི་ལི་དོན་གཅོད་བྱས། རྒྱ་གར་དབུས་གཞུང་། ནང་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་ང་སྙན་ཞུ་རིམ་པ་ཕུལ་ཡ་བརྒྱུད་ནས། དེ་སྐབས་དེ་མི་སྙན་ཞུ་ཕུལ་མཁན་དང་དེ་ནས་སློབ་ཕྲུག་དང་དེ་འདྲ་བྱས་ནས་མི་953་ཡིན་བསམ་སོང་། ཕལ་ཆེར་950་ལྷག་ཞིག་ག་ང་ཚོས་མི་རེ་རེ་བྱས་ནས་སྐད་ཆ་དྲིས། ཁོ་རང་གི་ཁ་བྱང་དང་ཚང་མ་དྲིས་ནས་བྱས་ནས་ཐོ་ཞིག་བླངས་རེད། ཐོ་བླངས་ནས་རྒྱ་གར་གཞུང་གིས་དེ་མོས་མཐུན་བྱས་ནས། ད་ལྟ་རབ་དང་རིམ་པ་འགྲོ་དང་འགྲོ་བཞིན་པ་རེད། རྡ་རམ་ས་ལ་ན་མི་གི་ཚེ་ཡིན་པོ་200་ལྷག་ཙམ་ཡིན་བསམ་སོང་། གྲངས་ཀ་ཏག་ཏག་ཞིག་དགོས་ན་ངས་རྗེས་ནས་ཤེས་ཆོག་ཅེས། རྡ་རམ་ས་ལ་ན་200་ལྷག་ཞིག་གི་བཟོས་ཚར་རེད། དེ་ནས་ས་གནས་ཁག་མང་པོ་ཞིག་ཡོད་རེད། ལྡི་ལི། སྦང་ལོར། མེ་སོར། དེ་ས་གནས་ཁག་མང་པོ་ཞིག་ག་འབྲེལ་བ་ཆགས་ཡོད་པ་དུས་ཚོད་ཏག་ཏག་གི་ནང་ཚང་མ་རེ་བ་ཅིག་འདི་འདྲ་འདི་འདྲ་ཅིག་བཟོས་ཐུབ་སོང་ཟེར། ངས་ད་ལྟ་འདི་ནས་ཤེས་ཐུབ་ཀྱི་མི་འདུག་ད་ཡིན་ན་ད་རྗེས་ནས་གོ་སྐབས་ཤིག་བླངས་ནས་ངས་ཞུ་ཡ་ཡིན། དེ་ནས་930་ཐམ་པ་དེ་སྙན་ཞུ་ངོ་མ་ད་དེ་དུས་བཀག་གཅིག་གི་ནང་ཡར་བདེ་སྲུང་ལས་ཁང་སྙན་ཞུ་ད་ལྟ་འབྱོར་འབྱོར་རེད། དེའི་རྗེས་ནས་ད་ལྟ་བར་དུ་ཡང་དེའི་ནང་མ་ཚད་ཡ་མི་73་ཅིག་གི་སྙན་ཞུ་བརྒྱབ་ཤག་73་གི་སྙན་ཞུ་བརྒྱབ་སྟེ། ད་ལྟ་ད་ག་རང་བསྡད་བསྡད་ཡོད་རེད། མ་འོངས་པ་ཡང་གོ་སྐབས་འདི་འདྲ་ཞིག་ཡོད་ན་ང་ཚོ་དེ་ཡང་འབོད་སྐུལ་བྱས་ནས་ག་འདྲ་གི་ཐབས་ལམ་འདི་བྱས་ནས་དཀའ་ངལ་སེལ་ཡག་གི་ཐབས་ཤེས་འཐེན་ཆོག་གི་རེད། དེ་ནས་དྲི་བ་གཞན་པ་ཞིག་ག་ང་ཚོ་ད་ལྟ་བར་དུ་ད་བལ་ཡུལ་སྣེ་ལེན་ཁང་བཙུགས་གོ་ནས་ད་ལྟ་བར་དུ་བལ་ཡུལ་སྣེ་ལེན་ཁང་བརྒྱུད་ནས་འདི་ཡོང་ཡ་ད་ས་ཆ་གཞན་པ་ཞིག་རྒྱ་གར་གཞུང་གིས་ཁས་ལེན་གྱི་ཡོད་མ་རེད། ས་ཆ་གཞན་པ་ཞིག་གི་ཁྲིམས་མཐུན་གྱི་མ་ཡོང་ན་དཀའ་ངལ་འཕྲད་ཀྱི་ཡོད་ཡ་དེ་དངོས་འབྲེལ་རེད། དེ་དཀའ་ངལ་འཕྲད་ནས་བཙོན་ཁང་ནང་མང་པོ་ཅིག་བཅུག་ཚར་རེད། རིང་མིན་ཟླ་བ་གཅིག་གི་ནང་སྔོན་ན་ཡང་ང་ཚོ་བཙོན་ཁང་ནང་མི་ལྔ་ཚུད་སོང་སྟེ། འབྲེལ་ཡོད་ལས་བྱེད་དེ་དུས་ཚོད་ཏག་ཏག་དེ་བཅར་ཐབས་ནས་སྟོན་ཐུབ་ཡ་རམ། ད་དེ་ཚོ་དཀའ་ངལ་ཁྲིམས་འགལ་གྱི་འདུ་ཤེས་འཛུགས་ན་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་RC་བཟོ་ཡ་ར་དུ་མོ་དེ་ད་ལྟ་ཁྲིམས་འགལ་པའི་ཆ་ནས་བདེ་སྲུང་ལས་ཁང་གིས་དེ་རག་པ་ད་ལྟ་བར་དུ་རག་པ་ཅི་ཡང་འགྲོ་ཁག་པོ་རེད་བསམ་གྱི་ཡོད། དཔོན་ཚོགས་ཀྱི་དྲི་བ་ད་ག་རང་ཡིན་བསམ་སོང་། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དེ་ནས་ད་དྲི་བ་དེ་ཚོ་ལ་ལན་གནང་བདེ་བོ། ཁ་གསལ་བོ། ཨ་ནི་གོ་བདེ་བོ་དེ་འདྲ་ཡིན་དུས་གསལ་བོ་ཆགས་ཡོང་ཡ་ལ་ཨ་ནི་ཐུགས་ཕན་ཞེ་པོ་ཞིག་གསོས་ཀྱི་འདུག་ཟེར། དེ་ཞུ་བ་དང་སྦྲགས་ནས་ད་ང་ཚོ་ནམ་རྒྱུན་འཆར་འཕར་གཞུང་འབྲེལ་མཛད་སྒོ་ཟེར་ཡ་ཅིག་བཤད་ཀྱི་ཡོད། འཆར་ཅན་གྱི་གཞུང་འབྲེལ་མཛད་སྒོ། དེའི་ཐོག་ལ་འཕར་མ་ཟེར་ཡ་དེ་དཔེར་ན་ད་གཞུང་འབྲེལ་གྱི་དུས་འཁོར་དབང་ཆེན་གྱི་མཛད་སྒོ་ལ་སོགས་པ་དེ་འདྲས་ལ་འཕར་མ་གི་རིགས་ལ་འགྲོ་གི་ཡོད་རེད། དེ་འདྲས་ཀྱི་སྐབས་ཀྱི་གདན་ཐོབ་ལ་ཨོ་གལ་སྲིད་དེ་འདྲས་ཅིག་ཨ་ནི་བཀའ་གནང་གི་ཡོད་པ་ཡིན་ན། ངས་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། ཁ་ཤས་ཀྱི་གསན་ཕྱོགས་ལ་ལྟ་ན། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་བསྡད་པའི་གནས་སྟངས་འདུག་ད་དེ་ཁྱད་པར་མི་འདུག་ངས་ག་རེ་བྱས་ནས་ཞུ་གི་རེད་ལབ་ན། རྩ་དོན་གྱི་ཐོག་ལ་མར་བབས་ནས་ཁྲིམས་ཀྱི་དབང་སྒྱུར་ཟེར་དེ་ལ་བསམ་བློ་བཏང་ནས་ཞུས་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ལེའུ་6་པ་གི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་འཆར་ལ་གྲོས་བསྡུར་ཟེར་ཡ་ཅིག་ཡོད་རེད། བཅའ་ཁྲིམས་དོན་ཚན་དང་པོ་གཉིས་པ་དང་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་འདྲ་འདུག་གོང་ས་མཆོག་གི་སྤྱི་མིང་གི་དགོངས་འཆར་དེ་འདྲ་ཡིན་པ་ཡིན་ན་ཡང་འདྲ་འདུག་ནང་གསེས་དོན་ཚན་གཉིས་ཡོད་རེད། དེ་འདྲ་ཅིག་གསུང་དགོས་ཡ་གི་དེ་འདྲ་ཅིག་ཡོད་པ་དེ་ཚོ། གལ་སྲིད་གོང་ས་མཆོག་གི་བཀའ་འབྲེལ་གི་ཐོག་ནས་ནམ་རྒྱུན་ང་ཚོས་འོ་དེ་ཚོ་གི་ཐོག་ལ་ང་ཚོ་ཅིག་དོགས་པ་ཡོང་ཟེར་ན་མི་འདུག་དེ་འདྲ་ཡོད་རྒྱུ་གི་དེ་ཚོ་རིགས་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་གི་ཡོད། དེ་ཚོ་དགོངས་གཞི་ག་རེ་ཡོད་མེད་དེ་ཚོ་བཀའ་འདྲི་ཞིབ་ཚགས་པོ་ཞུས་པའི་ཐོག་ནས། ཁྲིམས་དང་སྒྲིག་གཞི་གི་འོག་ནས་ཆ་རྐྱེན་བཏོད་བཞག་པ་གི་ལམ་ཁ་འདི་བརྒྱུད་པའི་ཐོག་ནས་གྲོས་བསྡུར་བྱས་པའི་ཐོག་ནས་གཏན་འབེབས་གནང་ཐུབ་པ་ཡིན་ན། ཁོ་ཧ་ཅང་གི་སྔ་མོ་གི་ལམ་སྲོལ་ནང་བཞིན་གཙང་མ་གཙང་རྐྱང་ཆགས་ཀྱི་རེད། སྒྲིག་འཛུགས་ལ་ཆེ་མཐོང་ལྡན་པ། ཨ་ནི་ག་རེ་ཟེར་དགོས་རེད། བཞུགས་མཁན་གྱི་གང་ཟག་དེ་དང་དེ་ཚོ་ཡིན་པ་ཡིན་ན་དོགས་མ་བདེ་བ་དང་ཐུགས་སྟབས་མ་བདེ་བ་དེ་འདྲ་ཡོང་མ་དགོས་ཡ། ཨ་ནི་ཅིག་དེ་ཚོ་གི་ཐོག་ལ་དོ་སྣང་ཞིབ་ཚགས་པོ་གནང་བསྡད་མཁན་དེ་ཚོ་ལ་དྲི་བ་ཡོང་མ་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཡོང་གི་རེད། འོ་དེ་འདྲའི་གི་ཆ་རྐྱེན་གི་ཆེད་དུ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ལ་ཆ་རྐྱེན་བཞག་བཞག་ཡོད་དུས། དེ་འདྲའི་གི་དགོངས་གཞི་ཡོད་པ་ཡིན་ན། འོ་དེ་ཚོ་བཀའ་འདྲི་ཞིབ་ཚགས་པོ་བྱས་ནས་གྲོས་བསྡུར་བྱས་ནས་གཏན་འབེབས་བཟོས་ནས་གསལ་བོ་བཟོས་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ད་མཐར་སྡོམ་དེ་དེ་གཅིག་བཤད་ཡ་ཡིན། དེ་ནས་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གི་ཐོག་ནས་མཛད་གཙོ་གི་ས་མཚམས་དེ་གཅིག་གསུངས་དུས། དཔེར་ན་གཞུང་འབྲེལ་མཛད་སྒོ་གཅིག་གི་སྐབས་ལ་བཀའ་ཤག་འཛིན་སྐྱོང་བཀའ་ཤག་གི་ཐོག་ནས་བཀོད་ཁྱབ་གནང་བའི་ཐོག་ནས་མཛད་སྒོ་འདིའི་ཐོག་ལ་གཞུང་གི་མཛད་གཙོ་རྣམ་པ་བཅར་དགོས་ཀྱི་ཡོད་ཟེར་ཡ་གི་དཔེར་ན་ཆ་བཞག་ན་སྔོན་མ་གི་དུས་འཁོར་དབང་ཆེན་གྱི་སྐབས་ལ་དེ་འདྲ་གསུངས་ཡོད་རེད། དེའི་སྐབས་སུ་མཛད་གཙོ་གི་ས་མཚམས་དེ་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་གི་ཡན་འདེབས་རེད། སྤྱི་འཐུས་རྒྱུན་ལས་རྣམ་པ་དེའི་ནང་ལ་ཚུད་ཡོད་མ་རེད། བྱས་ཙང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་མཛད་སྒོ་ཞིག་ལ་གཞུང་གི་མཛད་གཙོ་རྣམ་པ་ཆ་ཚང་གཞུང་འབྲེལ་གྱི་ཐོག་ནས་ཕེབས་དགོས་ཀྱི་ཡོད་ལབ་དུས་དེའི་སྐབས་ལ་ཡང་མཛད་གཙོ་གི་ས་མཚམས་ཤིག་ཡང་ལོགས་ཀ་ཅིག་ཡོད་རེད། དེ་བྱས་དུས་ནི་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཡང་ཁོ་ཏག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 ་ཅིག་གཏན་འབེབས་བྱེད་དགོས་ཀྱི་འདུག་ཟེར། ད་ལྟ་ཟེར་ཡ་དེ་ས་གནས་ས་ཐོག་ནས་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཐོག་ལ་དཀའ་ངལ་མང་པོ་བྱུང་བཞིན་པ་རེད། དེ་བྱས་དུས་ད་སྔ་མོ་གི་བཟང་པོའི་ལམ་སྲོལ་ཁྲིམས་ཀྱིས་དབང་བསྒྱུར་བའི་ལམ་སྲོལ་དེའི་ཐོག་ལ་ད་ལྟ་ང་ཚོས་གསར་གཏོད་བྱེད་དགོས་ཡ་དེ་འདྲ་གི་ཡོད་མ་རེད། སྔ་མོ་ཡོད་བསྡད་པ་དེ་ཚོ་མ་ཉམས་གོང་འཕེལ་གྱི་ཐོག་ནས་འགྲོ་ཐུབ་དགོས་ཡ་དེ་ང་ཚོ་འདི་ལ་རྐུབ་བཀྱག་འདི་སྒང་ལ་བསྡད་མཁན་ཚང་མ་གི་ཨ་ནི་འགན་འཁུར་ར་རེད་ལ། ཐུགས་སྣང་ཞིབ་ཚགས་པོ་གནང་དགོས་ཡ་དེ་ཡང་དམ་བཅའ་ཕུལ་བཞག་པའི་འབྲུ་དོན་དང་མཐུན་གྱི་ཡོད་རེད་ཟེར་ནས། འོ་དེའི་ཐོག་ནས་མ་བཟོད་པའི་ཐོག་ནས་ཡང་ནས་བསྐྱར་དུ་དྲི་བ་ཞུ་དགོས་ཡ་དེ་འདྲ་ཅིག་འཁེལ་སོང་ཟེར། འོ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་རྒྱག་དགོས་ཡ་རྒྱབ་ཚར་ཡིན། དེ་ནས་ད་ལྟ་དེ་ཁོ་རང་གི་བསམ་ཚུལ་དང་ཚོར་བ་རང་ཟིག་ཡིན་ང་ངོས་འཛིན་བྱེད་ཀྱི་ཡོད། དེ་ནས་དེ་ལན་རྒྱག་མི་དགོས་ཡ་བྱས། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་182,906,737 གཏན་འབེབས་བྱས་པ་ནི་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་གདན་ཐོབ་ཀྱི་སྐོར་ལ་བཀའ་མོལ་མང་པོ་ཞིག་བྱུང་སོང་། གདན་ཐོབ་ཀྱི་གནས་སྟངས་འདི་འདིའི་སྔོན་ལ་ཚོགས་གཙོ་གྱུར་འགྲོ་བའི་སྐབས་ལ་ལས་དོན་མཇུག་སྐྱོང་གནང་ཡས་ཀྱི་ནང་ནས་གཅིག་ཆགས་བསྡད་ཡོད། དེ་འདྲ་ཡིན་ཙང་འདིའི་ཐོག་ལ་ད་ཧ་ལམ་མ་གཏོགས་ཞིབ་འཇུག་བྱེད་ཚར་བ་འདྲ་བོ་ཞིག་ཡིན། ད་བར་ལམ་བཀའ་ཤག་གིས་བསྒྱུར་བཅོས་བཏང་བཞག་པ་འདིའི་ས་མཚམས་འདྲ་བོ་ཞིག་སླེབས་ཡོད། ད་གང་ཅི་ངས་ཀྱི་ཐོག་མར་འགོ་ག་འདྲའི་རེ་བྱས་ནས་སུས་སུས་གཏན་འབེབས་ག་འདྲ་གནང་འདུག་འདི་གས་འདི་ངས་ཞིབ་འཇུག་བྱས་པ་ཡིན། འདི་ཞིབ་འཇུག་བྱས་ཚར་བའི་རྗེས་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱས་པ་རེད། བཀའ་སྤྱི་གདན་ཐོབ་དང་འབྲེལ་བའི་ཐོག་ལ་བཀའ་སྤྱི་ལྷན་རྒྱས་ཚུགས་དགོས་ཡ་བྱས་ན་སྤྱི་འཐུས་རྒྱུན་ལས་ཡོངས་རྫོགས་དེ་ཡོད་དགོས་ཡ་བྱས། དེ་རིང་སང་ངས་འདི་ཞིབ་འཇུག་གྲུབ་པའི་རྗེས་ལ་སྤྱི་འཐུས་རྒྱུན་ལས་ཆ་ཚང་ཡོད་པའི་ཅིག་ཐོག་རྗེས་ནས་ཨ་ནི་བཀའ་ཤག་ཞུས་ནས་བཀའ་སྤྱི་ལྷན་རྒྱས་ནང་ནས་ཐག་གཅོད་གནང་ཡ་ཆགས་ཡོད་ཟེར་འདི་ཞུ་ཡ་ཡིན། དེ་ནས་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་འདི་147,895་རེད་ཤག་ཚོགས་ཆུང་གི་ཐོག་ནས་ད་ག་རང་རྒྱབ་གཉེར་ཞུ་གི་ཡོད། དམིགས་བསལ་གྱི་རྩིས་ཁྲའི་ཐོག་ལ་གསུང་མཁན་ཡོད་པས། གསུང་མཁན་མེད་པ་ཡིན་ཙང་། 147,895་གཏན་འབེབས་གནང་བ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དེ་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་308,000་དང་ཨ་ནི་8,463་ཆགས་ཀྱི་འདུག་ཚོགས་ཆུང་གིས་ད་ག་རང་རྒྱབ་གཉེར་ཞུ་གི་ཡོད། འདིའི་ཐོག་ལ་གསུང་མཁན་ཡིན་ན། གསུང་མཁན་མེད་པ་ཡིན་ཙང་། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་308,008,463་གཏན་འབེབས་བྱས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་བསྡོམས་འདི་སྙན་སྒྲོན་གནང་རོགས་གནང་། ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་འདི་2024265་ཆགས་ཀྱི་འདུག་ཚོགས་ཆུང་གིས་ད་ག་རང་རྒྱབ་གཉེར་ཞུ་གི་ཡོད་ཞུ་ཡ་ཡིན། དེའི་ཐོག་ལ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ད་ལྟ་འདི་དངུལ་རྩིས་དེ་ཐོག་ནས་ཨང་16་འདི་ལྔ་དང་50འི་བོད་མིའི་ན་གཞོན་ཚོགས་འདུ་ལབ་ཞིག་འདུག་ད་ད་ལྟ་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་ཡ་གི་དེ་འདྲའི་ཚང་མ་གཏན་འབེབས་ཟིན་པ་རེད། ད་ལྟ་ལྔ་དང་50་གི་ན་གཞོན་དེ་དམིགས་བསལ་དགོས་ཀྱི་ཡོད་རེད་པས། དེ་བཙུགས་པའི་རྒྱུ་མཚན་གང་ཡིན་ན། ད་ལྔ་དང་50་དེ་སྤྱི་ཟླ་9་པ་10་པ་ནང་ཚོགས་ཡ་རེད་བ། དེ་འདྲ་ཞིག་དུས་ད་འདི་ཡང་དངུལ་རྩིས་བཀའ་འཁྲོལ་དེ་ཞུ་དགོས་པའི་རྒྱུ་མཚན་གང་ཡིན་ན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལྔ་དང་50འི་ཚོགས་འདུ་2017་ལ་གཅིག་ཚོགས་པ། 18་ལ་ཐེངས་མ་གཉིས་ཚོགས་པ། ད་ལྟ་སླར་ཡང་གཞོན་སྐྱེས་ལྔ་དང་50་བཞག་ཡ་འདི། གཞོན་སྐྱེས་འདི་མ་འོངས་བོད་ཀྱི་མདུན་ལམ་འཐབ་རྩོད་བྱེད་མཁན་གྱི་ས་བོན་གཙོ་བོ་ཡིན་པ་སོང་ཙང་། ལྷག་པར་དུ་ཡང་གཞོན་སྐྱེས་རྒྱལ་ཁབ་30་ལྷག་ནང་ཁ་འཐོར་ཡོད་པ་སོང་ཙང་། དེ་འདྲས་ཀྱི་རྐྱེན་བྱས་བྱས་འདི་གའི་ཚང་མ་ཚུར་སྤྱི་ཚོགས་ལ་རུབ་རུབ་བཟོ་ཡ་དང་། དེའི་གི་བསམ་ཚུལ་སྤེལ་ཡ་དེ་འདྲ་ལ་གཞོན་སྐྱེས་ཀྱི་ལྔ་དང་50་དེ་དམིགས་བསལ་བཞག་པ་རེད། ཡིན་པ་ཡིན་ན་ཡང་ད་གིན་དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་གཅིག་ནང་ལྔ་དང་50་ཡོད་པའི་སྐབས་སུ། དེ་སྔ་ཆབ་སྲིད་ཀྱི་ལྔ་དང་50། གཞོན་སྐྱེས་ཀྱི་ལྔ་དང་50། དེ་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་སྤྱི་ཚོགས་སྲ་བརྟན་ལྔ་དང་50་ཚོའི་སྙན་ཐོ་ཚང་མ་རུབ་རུབ་བཟོས་བྱས་ང་ཚོ་ཕུལ་བྱས་གྲོས་བསྡུར་བྱས་རེད། བྱས་ཙང་འདི་ཡིན་དུས་གཞོན་སྐྱེས་ཀྱི་འདི་བཞག་དགོས་ཡ་འདི་གནད་འགག་བརྩིས་བྱས། མ་འོངས་ཀྱི་མི་རབས་གསར་པ་འདི་གའི་འདི་རྩ་དོན་བྱེད་མཁན་གྱི་སོན་རྩ་ཡིན་པ་སོང་འདི་ལ་དམིགས་བྱས་བཞག་རྒྱུ་རེད་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཕྱི་འབྲེལ་གྱི་དམིགས་བསལ་གྱི་ཐོག་ལ་དོགས་འདྲི་བྱས་ནས་ཞུ་ཡ་ཡོད། ནས་རྩིས་འགོ་ད་ལྟ་དྲུག་པ་དེ་ལ་བོད་ཀྱི་གློག་བརྙན་གྱི་ལས་འཆར་ལབ་ཡ་ཅིག་འདུག་དེ་ལ་དེ་ལོ་སྔོན་མ་དེ་ལ་ཡ་དངུལ་འབོར་གང་ལ་གང་འཚམ་ཞིག་འདུག་དེ་ད་ལོ་ཡང་དངུལ་འབོར་གང་ལ་གང་འཚམ་ཞིག་འདུག་འདི་བྱེད་དུས་འདི་གློག་བརྙན་འདི་བརྗོད་གཞི་ག་རེ་སྒང་བཟོ་ཡ་རེད། དེ་ནས་གློག་བརྙན་འདི་ག་འདྲ་ཅིག་ད་དོན་ཡོད་འདྲ་བོ་འདི་ཚོ་ག་འདྲ་འདྲ་བཟོ་ཡ་རེད་ཟེར་ནས་འདི་བཀའ་འདྲི་ཞིག་ཞུ་ཡ་ཡིན། དེ་ནས་རྩིས་འགོ་ཨང་བདུན་པ་འདི་ལ་ད་ལྟ་བོད་ཀྱི་གློག་བརྙན་ཚན་པ་གི་ཆེད་དུ་ས་གནས་ལ་ད་གནས་ཚུལ་མཁོ་གཏོང་བ་ཅིག་གླ་ཡ་བྱེད་ཀྱི་ཡིན། འདི་གླ་ཡ་གི་འགྲོ་གྲོན་ཅིག་འདུག་འདི་བྱེད་དུས་འདི་གླ་ཡ་འདི་གི་འགྲོ་གྲོན་འདི་ན་ནིང་ལས་ད་ལོ་ཏོག་ཙམ་གོང་ཆུང་བ་འདྲ་བོ་ཅིག་དངུལ་འབོར་འདི་ནོར་བ་འདྲ་བོ་ཅིག་འདུག་འདི་ག་རེ་བྱས་ནས་ནོར་བ་ཆགས་ཡོད་རེད། དེ་ནས་འདི་ད་ལྟ་འདི་ད་ལྟ་ས་གནས་ནས་དེ་ནས་གནས་ཚུལ་མཁོ་གཏོང་བ་གི་དེ་གླ་ཡ་མི་ཅིག་ཡོད་ས་རེད། འདི་ད་ལྟ་ས་གནས་ག་བ་ལ་ཡོད་རེད། ཨ་ནི་འདི་ས་གནས་གཞན་པ་དེ་འདྲ་ལ་ག་བཙུགས་ཡ་གི་འཆར་གཞི་འདྲ་བོ་དང་འདི་འདྲ་གི་ཡོད་རེད་པས། འདི་ག་འདྲ་ལ་ཅིག་རེད། དེ་ནས་རྩིས་འགོ་བརྒྱད་པ་དེ་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་ལབ་ཡ་ཅིག་འདུག་འདི་ད་ན་ནིང་བྱས་པ་ཡིན་ན་ད་ལོ་དངུལ་འབོར་ཞེ་དྲག་གི་ནོར་ནོར་ཆགས་ཤག་འདི་བྱེད་དུས་དེ་ད་དངུལ་འབོར་མང་ཉུང་བལྟས་པ་ཡིན་ན་དབུ་མའི་ལམ་གོ་རྟོགས་དེ་ད་གང་གང་ས་ཅིག་ཕེབས་ཚར་ཡ་གི་བཟོ་ལྟ་འདྲ་བོ་ཅིག་ཚོར་སོང་ང་རང་། གང་ཡིན་ཟེར་དུས་ལོ་སྔོན་མ་དེ་ལ་དངུལ་འབོར་ཕོན་ཆེན་པོ་ཅིག་འདུག་དེ་གི་གོ་རྟོགས་སྤེལ་བྱས་ནས་ད་འདི་ད་ལོ་ཏོག་ཙམ་གོ་རྟོགས་འཕེལ་ནས་ཨ་ནི་དངུལ་འབོར་ཉུང་རུ་ཕྱིན་རེད་པས་དང་ཡང་ལས་འཆར་འདྲ་བོ་གཞན་པ་ཅིག་ཐོན་རེད་པས། འོ་འདི་ཅིག་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་རྩིས་འགོ་ཨང་དགུ་པ་དེ་གཞིས་ཆགས་ཁག་འདི་ཚོ་ནང་ལོགས་ལ་ཊི་ཝི་ཀེ་བལ་འདི་འདྲ་ཅིག་བཙུགས་ཡ་ཆགས་ཀྱི་ཡོད་ས་རེད། འདི་གཞིས་ཆགས་ག་བ་ག་བ་ལ་འདི་འདྲ་མཐུན་རྐྱེན་དེ་བསྐྲུན་ཡ་རེད། འོ་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།